ད་དེ་ནས་གཙོ་བོ་འདྲ་བོ་གཅིག་དེ་ད་རྗེ་བཙུན་མི་ལ་རས་པ་རེད། རྗེ་བཙུན་མི་ལ་རས་པ་དེ་ད་ད་ལྟའི་ཆ་ནས་བྱས་པ་ཡིན་ན་ད་བོད་བརྒྱུད་ནང་པའི་གི་གར་ཁྱབ་ཚང་མ་ལ་ཕལ་ཆེར་ཁྱབ་བསྡད་པ་འདྲ་བོ་རེད། འཛམ་གླིང་གི་ཤར་ལྷོ་ནུབ་བྱང་ག་འདྲ་ཡིན་ན་བོད་བརྒྱུད་ནང་པ་གི་ཚང་མ་ཁྱབ་ས་ལ་ད་ཚང་མ་ཁྱབ་སོང་བ་རེད། གང་ཡིན་ཟེར་ན་ད་རྗེ་བཙུན་མི་ལ་རས་པ་དེ་ད་བོད་བརྒྱུད་ནང་པ་ཕལ་མོ་ཆེ་གི་ད་ཚད་མའི་སྐྱེས་བུ་འདྲ་བོ་བརྩི་བསྡད་ཀྱི་རེད་བ། ད་བཀའ་བརྒྱུད་ནི་བཤད་མ་དགོས་པ་རེད། དེ་ནས་དགེ་ལུགས་པའི་ཕྱོགས་ལ་བྱས་ན་དཔེ་མི་སྲིད་པའི་གི་ད་ཚད་མཐོན་པོ་བརྩི་གི་རེད་བ། རྗེ་བཙུན་མི་ལ་རས་པ་དེ། དེ་ག་ནང་བཞིན་པའི་རྙིང་མའི་ནང་ལོགས་ལ་ཡིན་ན་ཡང་རྗེ་བཙུན་མི་ལ་རས་པ་དེ་ཡང་ཚད་མཐོན་པོ་བཞག་བསྡད་ཡ་དེ་འདྲ་རེད། དེ་ནས་དཔལ་ལྡན་ས་སྐྱ་པའི་ནང་ལོགས་ཡིན་ན་ཡང་གང་ལ་གང་འཚམ་འདྲ་བོ་དེ་འདྲས་ཆེ་མཐོང་འདྲ་བོ་གནང་བསྡད་ཡ། དེ་ནས་ཅིག་ད་ཇོ་ནང་ཡིན་ན་རེད། དེ་ཚོ་གི་ཡིན་ན་ཡང་རྗེ་བཙུན་མི་ལ་དེ་ད་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་ཡིན་པ་གྲགས་ཤིང་གྲུབ་བསྡད་པ་ད་རྩོད་པ་མེད་པ་ཅིག་རེད། དེ་འདྲས་ཅིག་རེད། དེ་ཡིན་དུས་ད་ཁོང་གི་ལོ་རྒྱུས་དེ་ཡང་ཡོངས་གྲགས་འདྲ་བོ་ཅིག་རེད། དེ་ད་ཁོང་གི་རྣམ་ཐར་དེ་ཚོ་མར་མཇལ་བ་ཡིན་ན་ད་འཁྲུངས་འདས་ཀྱི་ལོ་ཚིགས་མི་འདྲ་བ་དགུ་ཙམ་ཅིག་ཆགས་བསྡད་ཡོད། ད་དེའི་སྐོར་དེ་དེ་རིང་འདི་ནས་ཞུ་མི་དགོས་བྱས། ངས་རས་ཆུང་སྙན་བརྒྱུད་ཀྱི་ལོ་རྒྱུས་ཞུ་དུས་ཕལ་ཆེར་ཞུས་པ་ཡིན་བསམ་གྱི་ཡོད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དཔྱད་པ་འདྲ་བོ་ཞིག་བཏང་ཡོང་དུས་ད་གཙོ་བོ་འདྲ་བོ་དེ་ད་ལྟ་འགོས་ལོ་ཙཱ་བས་ཀྱི་གཏན་འབེབས་འདྲ་བོ་གནང་བཞག་པ། ལྕགས་འབྲུག་གི་ལོ་ལ་འཁྲུངས་བསྡད་པ་དེ་ཏག་ཏག་འདྲ་བོ་དེ་བསྡད་ཀྱི་ཡོད་རེད། ད་དེ་དེ་ལ་ཆ་བཞག་ན་ཕལ་ཆེར་མ་འགྲིག་འདུག་ཡ་གང་མ་རེད་བསམ་གྱི་འདུག་ཁོང་ལྕགས་འབྲུག་ལོ་དེ་སྤྱི་ལོ་བྱས་ན་སྤྱི་ལོ་ད་དེ་ར་བ་1840ཐམ་པའི་ལོ་རེད། དེ་ནས་དགུང་གྲངས་བྱས་ན་དགུང་གྲངས་ད་84བར་དུ་བཞུགས་པ་བྱས། དེ་དགོངས་པ་འདྲ་བོ་རྫོགས་འགྲོ་དུས་དེ་ར་བ་ད་སྤྱི་ལོ་1123གི་ལོ། ད་དེ་འདྲས་ཅིག་ལ་ཆགས་བསྡད་ཡོད་རེད་བ། དེ་རེད། ད་ཁོང་དགོངས་པ་རྫོགས་པའི་གི་དུས་ཚོད་འདྲ་བོ་དེ་ད་དེ་ཆགས་བསྡད་ཡོད་རེད། ད་ཁ་ཤས་ཀྱི་ནང་ལོགས་ལ་11པའི་གི་14། མང་ཆེ་ནང་ལོགས་ལ་12པའི་གི་14རེད། ཁ་ཤས་ཀྱི་ཡང་འགྲེལ་བ་འདྲ་བོ་རྒྱབ་སྟངས་འདྲ་བོ་བྱས་ནས་དེང་སང་དང་པོ་གི་14རེད་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་རེད་མ་གཏོགས་དེ་མིན་གྱི་ད་རྙོག་དྲ་འདྲ་བོ་ཟེར་ན་རེད། མི་མཐུན་པ་ཞེ་དྲག་མེད་པ་རེད། རྗེ་བཙུན་མི་ལ་གི་རྣམ་ཐར་འདྲ་བོ་དེའི་ནང་ལོགས་ལ་ང་ཚོས་དོ་སྣང་བྱེད་དགོས་ཡ་དེ་ག་འདྲས་ཅིག་འདུག་ཟེར་ན། ད་ལྟ་རྣམ་ཐར་མང་ཆེ་ཅིག་གི་ནང་ལོགས་ལ་ཅི་གསལ་བསྡད་ཀྱི་ཡོད་རེད། རས་པ་ཞི་བ་འོད་དང་རྗེ་བཙུན་གཉིས་མཇལ་ནས་རས་པ་ཞི་བ་འོད་ཀྱིས་ཨ་ནི་རྗེ་བཙུན་མི་ལ་གི་ལོ་རྒྱུས་འདྲ་བོ་དྲིས་ཡོང་དུས། དེ་ནས་ཁོང་གིས་ད་ལོ་རྒྱུས་འདྲ་བོ་བཤད་ཡོང་དུས། དེ་ནས་ཁོང་གིས་ད་བླ་མ་འདྲ་བོ་བསྟེན་ཡོང་དུས། དེ་ནས་བརྒྱད་སྟོང་དང་ང་མིག་རྣོ་དྲངས་པས་ཟེར་ནས་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཅན་གྱི་བླ་མ་ཁྱོད་ཙམ་བཞུགས་ཟེར་ཡ་ཅིག་ཡོད་རེད། ད་དེ་དོ་སྣང་འདྲ་བོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སྔ་མང་ཆེ་བ་ཅིག་གིས་རྣམ་ཐར་འདྲ་བོ་བཤད་ཡོང་དུས་དེ་ཆ་ཚང་འདྲ་བོ་དེ་གསུངས་མི་འདུག་དེ་ནས་ད་བླ་མ་མཐུ་ཚད་པ་སླེབས་དུས། དེ་ནས་ད་ལྟ་ང་ཚོ་གཙང་རོང་གི་ད་ལྟ་ལྷ་རྗེ་གནུབས་ཆུང་དང་། དེ་ནས་ཡར་ཀླུང་གི་གཡུང་སྟོན་ཁྲོ་རྒྱལ། འོ་ད་དེ་གཉིས་འདྲ་བོ་བྱས། དེ་ནས་བླ་མ་རོང་སྟོན་ལྷ་དགའ་གཏུགས། དེ་ནས་རྗེ་བཙུན་མར་པ་ལོ་ཙཱའི་སྐུ་མདུན་ལ་ཕེབས་སོང་པ། འོ་ད་དེ་འདྲས་འདྲ་བོ་ཅིག་གསུངས་བཞག་རེད་མ་གཏོགས་གཞན་བཅུ་འདྲ་བོ་ཡོད་པའི་དེ་སྐད་ཆ་འདྲ་བོ་དེ་ཡོང་གི་ཡོད་མ་རེད། འོ་དེ་རེད། ད་ཡིན་ན་ཡང་ང་ཚོ་ལོ་རྒྱུས། ད་ལྟ་རྗེ་བཙུན་གྱི་རྣམ་ཐར་ད་ངམ་རྫོང་རས་པ་ལ་སོགས་པའི་བུ་ཆེན་12ཀྱིས་བཀྲལ་བའི་མགུར་འབུམ་ཟབ་མོ་ཟེར་ཡ་དེའི་ནང་ལོགས་ལ་དེ་ཏག་ཏག་མཐོང་ཡོང་གི་ཡོད་རེད། དེ་ང་རང་མི་ལ་རས་པ་ཡིན། ལྟེ་བ་གུང་ཐང་སྨད་ནས་ཀྱི་སློབ་གཉེར་དབུས་གཙང་སྐྱེས་ལ་གྱི་ཕ་བརྒྱད་སྟོང་དང་ང་མིག་དབུ་འདྲེས་པའི་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཅན་གྱི་བླ་མ་ཁྱོད་ཙམ་ཡོད་ཟེར་བ། ད་དེ་ཚིག་དེ་ད་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ད་མཛོད་ནག་མའི་ནང་ལ་དགའ་མོ་དང་སྐྱིད་སྟོང་དབུ་མཛད་པའི་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཅན་བླ་མ་ཁྱོད་ཙམ་ཡོད་ཟེར་ཡ་ཅིག་ཡང་དེ་འགྱུར་བ་ཏོག་ཙམ་ཐེབས་ཏེ་ཡོད་རེད། དེ་ནས་ད་རྗེ་བཙུན་མི་ལའི་གི་མགུར་འབུམ་གནའ་ཉམས་འདྲ་བོ་འདོན་དེ་ཡིན། མཛོད་ནག་མའི་གི་རྗེས་སུ་ཡིན་ཟེར་ཁ་རང་ན་ཁ་གསལ་འཁོད་བསྡད་པ་ཞིག་ཡོད་རེད། ད་དེ་མགུར་འབུམ་གྱིས་སྤྲས་པ་བྱིན་རླབས་ཀྱི་ཆུ་རྒྱུན་ཟེར་དེའི་ནང་ལོགས་ཕ་བརྒྱད་སྟོང་དང་ང་མིག་དབུ་མཛད་པའི་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཅན་གྱི་བླ་མ་ཁྱོད་ཙམ་ཡོད་ཟེར། ད་དེ་རེད། དེ་འདྲ་ཅིག་འཁོད་དེ་ཡོད་རེད། ད་དེ་ནས་ང་ཚོས་ཕྱིས་སུ་གི་ལོ་རྒྱུས་ཡོངས་གྲགས་ཟེར་དགོས་རེད་བ། དེའི་ནང་ལོགས་འཁོད་ཡོང་དུས་ད་ལྟ་དེབ་ཐེར་སྔོན་པོ་གི་ནང་ལོགས་ལ་ཡང་ཕ་དར་སྟོང་དང་ང་མིག་དབུ་མཛད་པའི་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཅན་བླ་མ་ཁྱོད་ཙམ་ཡོད་ཟེར། འོ་ད་དེ་འདྲ་ཅིག་འཁོད་དེ་ཡོད་རེད། དེ་ནས་ད་ལྟ་འབྲུག་ཆོས་འབྱུང་གི་ནང་ལོགས་ལ་ཡང་བརྒྱད་སྟོང་དང་ང་མིག་དབུ་མཛད་པའི་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཅན་གྱི་བླ་མ་ཁྱོད་ཙམ་ཡོད་ཟེར། འོ་ད་དེ་འདྲ་ཅིག་འཁོད་དེ་འདུག་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་བཞག་པའི་མགུར་འབུམ་གྱི་ནང་ལོགས་ལ་ཡང་ཏོག་ཙམ་འགྱུར་བ་འདྲ་བོ་ཞིག་ཐེབས་ཏེ་ཡོད་རེད། དེ་ནས་ཕ་བརྒྱད་སྟོང་རྔོག་མིག་དབུ་མཛད་པའི་རོང་སྟོན་གྱི་བླ་མ་ཁྱོད་ཙམ་ཡོད་ཟེར་ནས་བརྒྱད་སྟོང་ཟེར་ནས་མར་པ་བྱས། ཨ་ནི་རྔོག་འོ་ད་དེ་འདྲའི་འདྲ་བོ་གོ་ཡ་ཡོད་པ་ཅིག་ཆགས་ཏེ་ཡོད་རེད། ད་དོན་དངོས་ཐོག་ལ་བླ་མ་10ཡོད་པ་དེ་ད་གསལ་པོ་རེད། དེ་དུས་ད་བླ་མ་10དེ་ག་འདྲས་རེད་ཟེར་ང་ཚོ་རྩད་གཅོད་འདྲ་བོ་ཅིག་བཏང་པ་ཡིན་ན། རྗེ་བཙུན་གྱི་རྣམ་ཐར་འདྲ་བོ་ཏོག་ཙམ་ཅིག་གསལ་ཞིབ་ཁ་གསལ་རུ་འགྲོ་ཡ་གི་རེ་བ་འདྲ་བོ་ཡོད་རེད། དེ་གལ་འགངས་ཆེན་པོ་རེད། ད་ནམ་རྒྱུན་དེ་གསལ་བོ་འདྲ་བོ་མི་གཏོང་ཡ་རྒྱུ་མཚན་ཅི་རེད་ཟེར་ན། ཁོང་གྲུབ་འབྲས་ཆེན་པོ་ཐོབ་ཡ་དེ་རྗེ་བཙུན་མར་པ་བཀའ་དྲིན་ལ་བརྟེན་ནས་བྱུང་སོང་དུས། དེ་ནས་གཙོ་བོ་མར་པ་དང་འབྲེལ་བའི་གི་ལོ་རྒྱུས་དེ་ཁ་གསལ་པོ་འདྲ་བོ་ཞིག་བཟོས། དེའི་གོང་གི་ལོ་རྒྱུས་དེ་དེ་ཙམ་གྱི་ཤུགས་ཆེན་པོ་འདྲ་བོ་ཅིག་ཡང་མངོན་གསལ་དོད་པོ་འདྲ་བོ་མ་བཟོས་པའི་རེད་བ། དེ་འདྲས་ངང་ནས་ཕར་ལྷོད་གཡེང་འདྲ་བོ་ཤོར་སོང་བ་ཅིག་རེད། ད་སོང་རེད་བསམ་གྱི་འདུག་དེ་ཡིན་དུས་ད་བླ་མ་10འདྲ་བོ་དེ་ག་འདྲས་བརྩི་དགོས་ཀྱི་ཡོད་ན་བསམ་བསམ་འདྲ་བོ་འདུག་དེ་དང་པོ་དེ་རྩེ་དགེ་བཤེས་གྲགས་བསོད་ཟེར་ཡ་དེ་ཆགས་བསྡད་ཡོད་པ་འདྲ། ཁོང་ད་ཡི་གེ་འདྲ་བོ་སླེབས་པ་དེ་ནས་དེ་རེད་འདུག་བ། མ་གི་ཕྱོགས་ནས་ཞང་པོ་འདྲ་བོ་ཆགས། འོ་དེ་འདྲས་ཆགས་བསྡད་ཡོད་པ་རེད། ད་དེ་ནས་གཉིས་པ་དེ་ལོ་རྒྱུས་ཁ་ཤས་ནང་ལ་གླན་ལོ་ཙཱ་བ་ཟེར་ཡོང་གི་རེད། ལོ་རྒྱུས་རྣམ་ཐར་ཁ་ཤས་ནང་ལ་སློབ་དཔོན་ཀླུ་རྒྱལ་པ་ཟེར་བ་རེད། དེ་ཆགས་བསྡད་འདུག་དེ་ནས་གླན་ལོ་ཙཱ་བ་སྔོན་ཐེངས་གཉིས་ཡོད་པའི་ནང་ལ་གླན་ལོ་ཙཱ་སྔ་མ་དེ་ཡིན་དགོས་ཡ་རེད་ཤག་གླན་དར་མ་བློ་གྲོས་ཟེར་ཡ་དེ། དེ་ནས་གླན་ལོ་ཙཱ་བ་ཆུང་ངུ་དེ་ལ་དེ་རེད་བ། དར་མ་ཚུལ་ཁྲིམས་རེད། དར་མ་ཚུལ་ཁྲིམས་དེ་རྗེ་བཙུན་རས་ཆུང་པ་གི་སྐབས་ཀྱི་དགེ་རྒྱུན་འདྲ་བོ་གནང་བསྡད་མཁན་དེ་རེད་བ། དེ་གི་དབྱེ་མཚམས་གཅིག་འདུག་དེ་དོ་སྣང་བྱེད་དགོས་ཡ་གཅིག་འདྲ་བོ་དེ་རེད་ཤག་དེ་ནས་ད་གསུམ་པ་འདྲ་བོ་དེ་ཡར་ཀླུང་གཉགས་ཀྱི་བླ་མ་གཡུང་སྟོན་ཁྲོ་རྒྱལ། ད་གཡུང་སྟོན་ཁྲོ་རྒྱལ་སྐུ་མདུན་ལ་དེ་ནས་ཁོང་གིས་ཡང་མཐུ་དང་དེ་འདྲའི་བསླབས་ནས་དེ་བྱས་པ་དེ་ལོ་རྒྱུས་ཡོངས་གྲགས་འདྲ་བོ་ནང་ལོགས་གསལ་བསྡད་ཡོད་རེད་བ། ད་ལྟ་གཡུང་སྟོན་ཁྲོ་རྒྱལ་དེ་ལོ་རྒྱུས་བཤད་ཡོང་དུས་ཡར་ཀླུང་སྐྱུར་བུ་གྲོང་ཟེར་ཤོད་ར། དེང་སང་འདྲ་བོ་བྱས་ན་ཡར་ཀླུང་གི་དེ་རེད་ད་བ། ཕོ་བྲང་ཤང་གི་ཡར་དུ་ཕྱིན་པས་ན་དེ་ཟེ་སྟོད་ཟེར་ཡ་གི་ས་ཆ་དེ་ནང་ལ་དེ་ཤུལ་དེ་འདྲ་བོ་དང་ད་ལྟ་འདྲ་བོ་དེ་མཇལ་ཡོད་བསྡད་པ། ད་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ད་བླ་མ་བཞི་པ་འདྲ་བོ་དེ་ག་གི་ཆགས་ཀྱི་ཡོད་རེད་ཟེར་ན། གཡས་རུ་ རྟ་ནག་གི་བོན་པོ་ཟེར་ཡོང་གི་ཡོད་རེད། ད་དེ་རྗེ་བཙུན་གྱི་བུ་ཆེན་12ཀྱི་འགྲེལ་བཤད་པའི་ནང་ལོགས་ལ་ཐུར་ལུ་དུས་འགྲོ་ས་དེ་གཅིག་རྟ་ནག་གི་བོན་པོ། ད་རྟ་ནག་དེ་དེང་སང་ཞེས་མཐོང་སྨོན་རྫོང་ཁོངས་གཏོགས་ཡོད་རེད་པ། འོ་དེ་རེད། དེ་ནས་མགུར་འབུམ་མཛོད་ནག་མའི་ནང་ལོགས་ལ་ངས་རྟ་ནག་བོན་པོ་རྟ་ནག་བྱ་བ་གཅིག་ལ་ནི་དེ་འདྲ་ཡིན་ཟེར་མ་ལོ་རྒྱུས་འདྲ་བོ་དེ་འདྲ་ཅིག་དྲངས་ཡོང་གི་འདུག་བ། དེ་བྱས་ད་དེ་ནས་ཁ་ཤས་ཀྱི་ནང་ལ་བོན་པོ་དེ་ལྷ་རྗེ་གནུབས་ཆུང་ཟེར་ཅིག་གི་བྲིས་ཡོང་གི་འདུག་དེ་རྗེ་རྟ་ནག་གི་བོན་པོ་ལྷ་རྗེ་གནུབས་ཆུང་ཟེར་དུས་ད་ལྟ་བསྡད་ཀྱི་མེད་འདུག་རྗེ་རྟ་ནག་དེ་ད་ལྟ་ཨེ་གི་དེ་རེད། ད་དེང་སང་ང་ཚོ་བཞད་མཐོང་སྨོན་རྫོང་བཞད་མཐོང་སྨོན་བཞད་ཟེར་ཡ་དེ་འགྲེལ་བཤད་རྒྱབ་མི་འདུག་ག་རེ་རེད་ཟེར་འགྲེལ་བཤད་རྒྱབ་ཀྱི་ཡོད་རེད་ཟེར་ན། ཨ་ནི་གུ་རུ་རིན་པོ་ཆེ་གི་ལུང་པ་དེ་གཟིགས་དུས་ཨ་ནི་ཁོང་བཞད་མོ་ཞེ་པོ་ཅིག་ཤོར་བ་བྱས་དེ་ནས་ལུང་པ་དེ་ལ་བཞད་ཟེར་ཐོགས་པ་རེད། དེ་འདྲའི་འགྲེལ་བཤད་རྒྱབ་ཀྱི་འདུག་ག་དོན་དངོས་ཐོག་ང་ཚོ་ལོ་རྒྱུས་རྙིང་པ་བརྟག་དཔྱད་ཡག་པོ་ཅིག་བྱས་ཡོང་པ་ཡིན་ན། དེའི་སྔོན་ལ་ལུང་པ་དེ་ལ་ཡང་མཇེད་ཟེར་གྱི་འདུག་བ། དེ་ནས་ཆུ་ཁོ་རེ་ལ་མཇེད་ཆུ་ཟེར། དེ་ནས་མཇེད་ཟེར་དེ་རེད། མཇེད་དེ་སྒྲ་རིམ་པས་རིམ་པས་ཀྱི་ཕར་འགྱུར་ནས་བཞད་དེ་ཆགས་སོང་རེད་འདུག་བ། ད་ལྟ་ཆུ་ཁོ་རེ་ལ་ད་ལྟ་ཡིན་ན་མཇེད་ཆུ་ཟེར་ད་ལྟ་རང་བསྡད་འདུག་བ། ད་དེ་རེད། དེ་གནུབས་ཆུང་དེ་ཡང་མཇེད་ལ་ཡོད་མ་རེད། ཁོང་མ་དེ་རེད་བ། རོང་ལ་རེད་པ། དེ་འདུག་དེ་བོན་པོ་དང་ཁོང་རྣམ་གཉིས་ཀྱི་ལོ་རྒྱུས་དེ་འཁྲུགས་སོང་རེད་ཤག་འདི་ནི་བོན་པོ་དེ་བསྟན་པའི་གི་ལོ་རྒྱུས་དེ་དེ་ཚོ་ནང་ལ་དུམ་བུ་ཅིག་གསལ་གྱི་ཡོད་རེད། དེང་སང་བོན་པོ་གི་ལོ་རྒྱུས་དེ་འདྲ་ནས་བལྟས་པ་ཡིན་ན་དེ་ཁྱུང་པོ་རྒོད་ཚང་རས་པ་གི་རྣམ་ཐར་ཟེར་འདུག་དེའི་ནང་ལོགས་ལ་བལྟས་ཡོང་དུས་ཡང་རྗེ་བཙུན་མི་ལ་རས་པ་དེ་བ་དེ་ནི་བོན་པོ་གི་སློབ་མ་རེད་ཟེར་ནས་དེ་དུས་མི་ལ་གྲུབ་ཟེར་གྱི་ཡོད་རེད། ཨ་ནི་དགུང་ལོ་30་ལ་དེ་ནས་གཞི་ནས་མ་བོད་ཀུན་འདུས་པ་ཕྱིན་པ་ཡིན་ཟེར་དེ་འདྲ་ཡང་ཡོང་གི་འདུག་དེ་གི་ད་བོན་པོ་གི་བླ་མ་དེ་ཚོ་དེ་བྱས་པ་ནང་བཞིན་ཡིན་ན་མིན་ན་དེ་ཁོ་དེ་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། བོན་གྱི་བླ་མ་ཅིག་བསྟེན་པ་དེ་ད་གསལ་བཤད་བྱེད་ཀྱི་ཡོད་རེད་བ། དེ་མ་གཏོགས་ཅིག་གི་མར་པ་ལོ་ཙཱས་གོང་གི་དེ་རྙིང་མའི་བླ་མ་བསྟེན་བཞག་པ་དེ་ཚོ་ཚང་མ་བོན་པོ་རེད་ཟེར་ལབ་ན་དེ་ཅིག་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བ། དབྱེ་མཚམས་འདྲ་བོ་དེ་དགོས་ཀྱི་རེད་བ། ད་དེ་འདྲ་ཅིག་གསལ་བཤད་བྱས་ཡོང་གི་འདུག་བཞི་པ་དེ། ད་ལྔ་པ་དེ་ག་གི་རེད་འདུག་ཟེར་ན། དེ་གཙང་ཁུ་ལུང་གི་གནུབས་ཀྱི་ལྷ་རྗེ་ཡེ་ཤེས་གཟུངས་ཟེར་དེ་རེད། ད་ལྷ་རྗེ་ཡེ་ཤེས་གཟུངས་ཟེར་དེ་ཆགས་བསྡད་ཀྱི་འདུག་ད་ང་ཚོའི་ལོ་རྒྱུས་ཁ་ཤས་ནང་ལོགས་ལ་དེ་བྲིས་བཞག་ཡོད་རེད། ད་ཁུ་ལུང་པ་ཡོན་ཏན་རྒྱ་མཚོ་ཟེར་དེ་འདྲ་བྲིས་བཞག་ཡོད་རེད། དེ་ཏོག་ཙམ་ནོར་སོང་རེད། དེ་ཁུ་ལུང་པ་ཡོན་ཏན་རྒྱ་མཚོ་དེ་གནུབས་དེ་སངས་རྒྱས་ཡེ་ཤེས་དང་ཐག་ཉེ་པོ་རེད་བ། དེ་གི་གནུབས་སངས་རྒྱས་ཡེ་ཤེས་ཀྱི་སྲས་དེ་ད་དེ་ཁུ་ལུང་པ་ཡོན་ཏན་རྒྱ་མཚོ་ཆགས། དེ་ནས་མ་ཡོན་ཏན་རྒྱ་མཚོ་གི་སྲས་པདྨ་སངས་རྒྱས་དང་ཡེ་ཤེས་དེ་ཚོ་ཟེར་ཡ་འདྲ་བོ། དེའི་དང་པོ་སྲས་འཇམ་དཔལ་ཟེར། དེའི་སྲས་ལྷ་རྗེ་ཡེ་ཤེས་གཟུངས་ཆགས་ཀྱི་འདུག་བ། དེ་རྗེ་མི་ལའི་བླ་མ་ཆགས་ཀྱི་འདུག་བ། འོ་དེ་རེད། དེ་ལྷ་རྗེ་ཡེ་ཤེས་གཟུངས་མ་གཏོགས་ཅིག་གི་གནུབས་ཁུ་ལུང་པ་ཡོན་ཏན་རྒྱ་མཚོ་ཟེར་ན་འགྲིག་གི་མི་འདུག་ད་ང་ཚོ་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཁུ་ལུང་པ་ཡོན་ཏན་རྒྱ་མཚོ་ཟེར་བྲིས་བཞག་པ་རེད། དེ་ཏོག་ཙམ་གོ་རིམ་འདྲ་བོ་འཁྲུག་པ་རེད། དེ་ད་ལྟ་ཁུ་ལུང་དེ་ཏག་ཏག་རིན་སྤུངས་ཀྱི་ས་ཁུལ་གྱི་ད་དམུ་ཤང་གི་ཁོངས་གཏོགས་རེད། དམུ་ཤང་གི་ཁོངས་གཏོགས་ལ་ཁུ་ལུང་ཟེར་གྲོང་ཚོ་དེ་ནང་ལོགས་ཕྱིན་པ་ཡིན་ན། ཏག་ཏག་ཁོ་རི་སྣ་གཅིག་ལ་དེ་ནས་ལག་དུས་གླགས་མི་རྙེད་པའི་ཅིག་གི་ད་ཐུག་ཁང་འདྲ་བོ་བརྩིགས་པ་ཡིན་ཟེར་རེད། ད་ལྟ་ཡིན་ན་ཡང་ཁོ་ཡ་ཕྱི་ཁའི་བྲག་ཕུག་ཡིན་གྱི་ཕྱི་ཁ་བརྩིགས་པ་ཡིན་པ་མང་ས་འོག་ལ་ཐིམ་བསྡད་པ་སྐས་གསུམ་ཙམ་མར་བབས་དགོས་ཡག་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བླ་མ་དྲུག་པ་དེ་ག་གི་ཆགས་ཀྱི་སོང་ན་ཉང་སྟོད་ཁོ་རི་གི་ཨ་ནི་ངང་མི་བྱང་ཆུབ་རྒྱལ་པོ་ཟེར་ཆགས་ཀྱི་འདུག་ད་དེ། ཨོ། དེ་ཡིན་དུས་དེ་བཀའ་བརྒྱུད་གསེར་ཕྲེང་གི་ཆེ་བ་ཅན་པ་ཡེ་ཤེས་དེ་གི་ནང་ལོགས་ལ་ག་རེ་གསུང་དགོས་རེད་ཟེར་ན། ད་ང་སྡིག་པ་སྦྱང་དགོས་ཀྱི་འདུག་དགོངས་ནས་ནི་དེ་ནས་ཉང་སྟོད་ཁོ་རི་བྱ་བ་ཞོག་ནས་ངང་མི་བྱང་ཆུབ་རྒྱལ་པོར་སྒྱུ་འཕྲུལ་མཁན་པོ་བྱས་དེར་སྒྱུ་འཕྲུལ་གསན་པ་ཡིན་ཟེར་ཡོང་དགོས་རེད། ད་དེ་དེ་ག་ནང་བཞིན་གཡུང་དྲུང་ཞི་བྱེད་རས་པའི་གི་མཛད་བཞག་པའི་ནང་ལོགས་ལ་ཡང་ངང་མི་བྱང་ཆུབ་རྒྱལ་པོ་དྲུང་དུ་སྒྱུ་འཕྲུལ་ཞུས་ཟེར་དེ་ཡོང་གི་འདུག་བ། ད་དེ་ཁོ་རི་ཟེར་ཡ་དེ་རེད་ཤག་ད་ཁོ་རི་དེ་དེང་སང་འདྲ་བོ་བྱས་ན་ས་ཆ་དེ་ག་བ་ཡིན་ན་ཉང་སྟོད་ཁུ་ལེ་ཟེར་ཡ་ཅིག་ཡོང་གི་འདུག་བ། ཁ་མོའི་ཁུ་ལེ་ཟེར་རེད། ཁུ་ལེ་དེ་དཔེ་ཆ་བཞག་ན་དེ་རེད། ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ད་བསྟན་པའི་སྲོལ་འབྱེད་ཆེན་པོ་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཕ་ཡུལ་རེད་བ། ཁ་མོའི་ཁུ་ལེ་འཁྲུངས་པ་རེད་བ་ཁོང་། དེ་ཡིན་དུས་དེའི་གཡས་གཡོན་ཅིག་གི་ས་མིང་འདྲ་ཅིག་ཡིན་པ་འདྲ་བསམ་བསམ་འགྲོ་དེ་ཡིན་ན་ད་ལྟ་ས་མིང་འདྲ་བོ་ད་ད་ག་རེད་ཟེར་ད་ལྟ་ངོས་ཟིན་ཡ་ཅིག་རྙེད་མ་སོང་། དེ་ནས་ད་བདུན་པ་དེ་དེ་རེད། ཉང་སྟོད་རྒྱང་མཁར་གྱི་རྒྱལ་ཐོང་དབང་ངེ་ཟེར་དེ། ཉང་སྟོད་རྒྱང་མཁར། ད་ཁ་ཤས་ནང་ལ་རྒྱལ་མཁར་ཟེར་བྲིས་ཡོད་རེད། ད་སྐུ་མདུན་ལ་ཁོང་གིས་ཡང་རྫོགས་པ་ཆེན་པོ་དེ་འདྲས་རྒྱལ་ཐོང་དབང་ངེ་ལ་རྫོགས་པ་ཆེན་པོ་གསན་པ་ཡིན་ཟེར། ད་ལྟ་ཡིད་བཞིན་མེ་ཏོག་ཟེར་ཡ་འདྲ་བོ་དང་། དེ་ནས་ད་ལྟ་ཞི་བྱེད་རས་པའི་གི་མཛད་བཞག་པ། གཉེར་པདྨ་དཀར་པོ་མཛད་བཞག་པ་དེ་ཚོ་ཚང་མའི་ནང་ལོགས་ལ་ཐོན་ཡོང་གི་ཡོད་རེད། དེ་རེད། དེ་ཡིན་དུས་དེའི་དེ་ཤུལ་དེ་དེང་སང་ཡིན་ན་ད་ཏག་ཏག་འདུག་ལུང་པ་དེའི་ནང་ལོགས་ཡར་ཕྱིན་པ་ཡིན་ན་ཡ་རྒྱང་མཁར་གྱི་ལུང་པའི་ནང་ལོགས་ཡར་ཕྱིན་པ་ཡིན་ན་དེ་ནས་ལྷ་ཁང་ཟེར་ཡ་ཞིག་ཨོ་དེ་ལྷ་ཁང་ཟེར་ཡ་གི་ལུང་པ་དེ་ཡ་དེ་སྔོན་མ་ཡིན་ན་དེ་ལྷ་ཁང་ཡིན་པ། དེ་ནས་སྒྱུ་འཕྲུལ་ལ་སོགས་པ་དེ་འདྲས་ཀྱི་ད་ཆོས་འཁོར་མང་པོ་བསྐོར་ས་ཡིན་པ། ད་ལྟ་ད་དེ་ད་ཁོ་སྤྱི་ཚོགས་འདྲ་པོ་འགྱུར་བ་ཐེབས་སོང་རེད། འགྱུར་བ་ཐེབས་སོང་དུས་དེ་ནས་གྲོང་ཚོ་དེ་དགོན་པ་དེ་ཕར་གྲོང་ཚོ་འགྱུར་སོང་བ་མང་པོ་རེད་བ། ཨོ་དེ་གྲོང་ཚོ་མིང་ལ་ལྷ་ཁང་ཆགས་ཏེ་ཨོ་དེ་ས་ཆ་ད་ག་རང་རྒྱང་མཁར་གྱི་ཨོ་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་བླ་མ་བརྒྱད་པ་དེ་ཡར་འབྲོག་གླང་པོ་ཐོག་གི་མར་པ་འབྱུང་གནས་ཟེར་དེ་ཆགས་བསྡད་ཡོད་རེད། ད་དེ་ཡིད་བཞིན་མེ་ཏོག་གི་ནང་ལོགས་ལ་དེ་ཟེར་གྱི་ཡོད་རེད། ཡར་འབྲོག་ཐོག་ནས་མར་པ་འབྱུང་གནས་བྱ་བ་མདོ་སེམས་ཀྱི་མཁན་པོ་བཞུགས་པ་ལ་དེ་ནས་མདོ་དང་སེམས་བྱུང་གསན་ནོ་ཟེར། ནས་དེ་ག་ནང་བཞིན་པའི་གི་ད་གཡུང་དྲུང་ཞི་བྱེད་རས་པ་ཡིན་ན་རེད། འབྲུག་ཆོས་འབྱུང་དེ་ཚོ་ནང་ལོགས་ལ་ད་ག་རང་གསལ་བསྡད་ཀྱི་འདུག་ད་ག་རང་གསལ་བསྡད་ཀྱི་ཡོད་རེད། དེ་གླང་པོ་ཐོག་དེ་ད་ལྟ་ཏག་ཏག་དེ་ཡར་འབྲོག་གི་བྱང་ངོས་ནས་ཚུར་ཡོང་ན་སྤྱི་ལེ་2ཀྱི་ས་ལ་ཏག་ཏག་དེ་ཡོད་རེད། དེ་གླང་པོ་གྲོང་ཚོ། གྲོང་ཚོ་ཁོ་རང་མིང་ལ་གླང་པོ་གྲོང་ཚོ་ཟེར་གི་རེད། གླང་པོ་གྲོང་ཚོ་ཤར་ངོས་དེ་ནས་ཏག་ཏག་དོ་ཡོད་རེད། དོ་གི་སྒང་ལ་དངོས་སུ་གི་ད་སྔོན་མ་བླ་མ་མར་པ་འབྱུང་གནས་ཀྱི་དགོན་པ་གི་ཤུལ་འདྲ་བོ་དེ་ཏག་ཏག་དེང་སང་དཔེ་གྱང་ཤུལ་རྙིང་པ་རྙིང་པ་ཅིག་དེ་ག་རང་བསྡད་བཞག་འདུག་དེ་ཡིན་དུས་དེ་ཡང་ཁོང་གི་རྣམ་ཐར་ནང་ལོགས་ད་ཡང་བྲལ་ཐབས་མེད་པའི་ཅིག་རེད། ད་ལོ་རྒྱུས་བཤད་སྟངས་ཅིག་ལས་ད་རྗེ་བཙུན་མར་པ་ཁོང་གི་ལུང་བསྟན་ནས་ཨ་ནི་ཕར་དེ་ནས་ཕར་ལྷོ་བྲག་ལ་ཕེབས་པ་ཡིན། ད་དེ་འདྲ་ཅིག་ཡོང་གི་རེད། ད་དེ་ནས་བླ་མ་དགུ་པ་དེ་ཡོང་གཡུ་སྦུག་གི་ བླ་མ་འདྲེ་མཐོང་བ་ངན་ཟེར་ཡ་དེ་ཆགས་ཀྱི་ཡུལ་ཕུག་གི་འདྲེ་མཐོང་བ་ངན་ཟེར་ཡ་དེ། ད་དེ་ཡིད་བཞིན་མེ་ཏོག་དང་དེ་ག་ནང་བཞིན་པའི་གི་གཡུང་དྲུང་ཞི་བྱེད་རས་པ་ཁོང་རྣམ་པ་ཚང་མས་གི་ཉང་སྟོད་ཁུ་ལེ་དང་རོང་གི་ཡུལ་ཕུག་དགོན་པ་གཉིས་སོང་བའི་བླ་མ་འདྲེ་མཐོང་ཧ་ག་ཨ་ནི་དེ་སྐུ་མདུན་ལ་ཕྱིན་པ་རེད་ཟེར། ད་དེ་འདྲས་ཅིག་ཡོང་། དེ་སྐུ་མདུན་ལ་དེ་ནས་ཕར་ཆོས་དེ་འདྲ་ཞུས་ནས་རྫོགས་པ་ཆེན་པོ་དེ་ཚོ་ཆོས་ཞུས་པ་སོང་། འདི་དང་ད་རོང་སྟོན་ལྷ་དགའ་གཉིས་དེ་ཕན་ཚུན་ཅིག་སྐབས་རེ་གཅིག་པ་ཡིན་པའི་བཟོ་འདྲ། ཡང་སྐབས་རེ་ཁ་ཁ་ཡིན་པའི་བཟོ་འདྲ་ཅིག་རྙོག་དྲ་ཅིག་འདུག་དེ། ད་དོ་སྣང་བྱེད་དགོས་ཡ་གཅིག་རེད་ཤག་དེ་ནས་ད་དེ་བླ་མ་འདི་གི་བཞུགས་ས་དེ་རྗེ་བཙུན་མི་ལའི་གི་མགུར་འབུམ་ཁ་ཤས་ནང་ལོགས་དེ་རོང་གི་གཡུ་ཕུག་དགོན་པ་ཟེར་དེ་མཐོང་གི་འདུག་ག་དེ་ནས་གཡུ་ཕུག་དགོན་པ་དེ་རྩད་གཅོད་འདྲ་བ་བཏང་ཡོང་དུས་ཏག་ཏག་རེད་ཤག་རིན་སྤུངས་རྫོང་གི་བདེ་སྐྱིད་གླིང་གྲོང་རྡལ་གྱི་ནང་ལོགས་ལ་དེ་ནས་གཡུང་བུ་ཟེར་ཡ་ཅིག་ཡོད་རེད། གཡུང་བུ་རྫ་རུད་འགྲོ་ས་དེ་ནས་གཡུང་བུ་རྫ་རུད་ཀྱི་མཚོ་དེ་གི་འགྲོ་ས་ཡར་ལ་ཁ་ལུང་གྲོང་ཚོ། ཁ་ལུང་གྲོང་ཚོ་གི་ཡར་ངོས་དེ་རི་ལྡེབས་དེ་ན་ཕྱིན་ན་དེ་ནས་དེ་གཡུ་ཕུག་དགོན་པ་དེ་ཏག་ཏག་འདུག་གཡུང་བུ་འདྲ་བོ་རེད་བ། དེ་གཡུང་བུ་དེ་བྲག་འདྲ་བོ་པ་ཆགས་སོང་རེད་འདུག་བ། དེ་ནང་ལ་རྗེ་བཙུན་མི་ལ་རས་པ་དེ་ན་དཀའ་ལས་བརྒྱབ་པ། དེ་ནས་བླ་མ་འདྲེ་གདོང་ཧ་ཀ་གི་བཞུགས་ས་ཡིན་པ། ད་ལྟ་ཤོད་རྒྱུན་མ་ཉམས་པ་གྱང་རོ། ད་འདི་ཡར་ཕྱོགས་དེ་ན་བྲག་ཕུག་མ་ཎི་རྡོ་འབུམ་བཅས་པའི་ཆ་ཚང་གཅིག་འདུག་ད་དེ་ནས་བླ་མ་བཅུ་པ་དེ་ག་བ་རེད་ཟེར་ན་གཙང་རོང་གི་དེ་རེད། ད་རོང་སྟོན་ལྷ་དགའ་འོ་དེ་ཆགས་བསྡད་འདུག་ད་དེ་ཁོང་གཉིས་སྐབས་རེ་གཅིག་ཡིན་པའི་བཟོ་འདྲ། སྐབས་རེ་ཐ་དད་ཡིན་པའི་བཟོ་འདྲ་འདུག་དེ་ད་དོ་སྣང་བྱེད་དགོས་ཡ་གཅིག་རེད་ཤག་ལོ་རྒྱུས་མང་པོ་ཅིག་ད་ཕལ་ཆེར་འཁྲུག་འགྲོ་གི་ཡོད་རེད་བ། འོ་ད་དེ་རེད། རོང་སྟོན་ལྷ་དགའ་དེ་གཅིག་བྱས་ན་གཅིག་པ་ཡིན་ན་ཆོག་རེད། གཅིག་བྱས་ན་ཁོ་གཉིས་ཐ་དད་ཡིན་ན་ཆོག་རེད། དེ་དེ་འདྲ་ཅིག་ཆགས་བཞག་འདུག་རོང་སྟོན་ལྷ་དགའ་དེ་བཞུགས་ས་དེ་ག་འདྲས་རེད་ཟེར་ན། ང་ཚོ་གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པའི་རྣམ་ཐར་ནང་ཡོད་རེད་བ། བླ་མའི་ལུང་བསྟན་པ་དང་གཙང་རོང་གི་སྣར་དུ་ཡོང་ནས་རྩད་བཅད་པས་ཟེར་དུས་ནི། ད་ལྟ་གཙང་གི་རིན་སྤུངས་ཀྱི་ནང་ཡར་ཕྱིན་པ་ཡིན་ན། བདེ་སྐྱིད་གླིང་ཤང་ལ་ཡར་ཕྱིན་པ་སྣར་ཟེར་ཡག་ལུང་པ་ཅིག་ཡོད་རེད། ལུང་པ་དེའི་ནང་ལོགས་སྐུ་ཡར་ཕྱིན་ན་ད་ལྟ་དེ་ནས་རོང་སྟོན་ལྷ་དགའ་གི་བཞུགས་ས་དེ་ལ་ད་ལྟ་ཨ་ནི་དེ་ཟེར་གི་རེད་བ། ཁོ་ཚོ་གི་ལུང་པ་ཁོ་རའི་གི་མི་ཡ་དེ་བྱང་ངོས་དེ་འདེབས་དེར་ཡར་ཟུར་གྱིས་ཟེར་གི་རེད། ད་ལྟ་ཡིན་ན་པའི་ཁང་པ་བྱས་གྱང་རོ་བྱས་དེ་ལྷ་ཁང་སོགས་ལ་ཆུང་ཆུང་བྱས་མང་ཚོགས་ཀྱིས་བཞེངས་བཞག་འདུག་ད་དེ་ཡོད་དེ་ནས་བླ་མ་གི་ཞིག་དེ་བྱིན་གྱིས་བརླབས་ནས་བཞུགས་ཁྲི་འདྲ་བོ་ཡོད་པ་དང་། དེ་ནས་རྗེ་བཙུན་མི་ལ་གཡོག་པོ་ཡིན་པ་དང་དེ་ཏག་ཏག་འདྲ་བོ་ཡོད་རེད། དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་གསུངས་པ་དེ་རྣམ་ཐར་ནང་གསུངས་པ་ནང་བཞིན་གྱི་འདི་མ་དགོངས་རེད་ཟེར། བླ་མ་ད་ལྟ་འདི་ནས་མི་བཞུགས་པ་ཉང་སྟོད་རི་ནང་ལ་བྱ་བའི་བུ་གོང་ལ་བཞུགས་ཡོད་རེད་ཟེར་ཅིག་ཡོང་གི་འདུག་བ། དེ་རྣམ་ཐར་དེ་ཏག་ཏག་བསྡད་བཞག་དེ་ལུང་པའི་ཕུ་ནས་ཕར་བརྒྱབ་སོང་ན་ཉང་སྟོད་རི་ནང་ལ་སླེབས་དུས་ཡོད་རེད། ཉང་སྟོད་རི་ནང་ལ་སླེབས་དུས་རི་ནང་གི་ག་བ་སླེབས་སོང་རེད་ཟེར་དུས། དེ་ནས་ད་ལྟ་ཉང་ཆུང་ཆུང་ནང་ལོགས་དེ་ཁ་གསལ་པོ་ཞེ་པོ་སོང་བ་རེད། དེའི་འོག་ཙམ་ན་ལུང་པའི་གི་ཕུ་ལ་ཡང་ན་རི་འདེབས་ལ་གནས་པའི་དར་རང་བྱུང་ཡོད་རེད། ལུང་པ་དར་འདྲ་བའི་ནང་ལ་མི་དེ་འདྲ་བ་ཡོད་ཟེར་ལབ་པ་རེད། དེ་ཡིན་དུས་དེ་ནས་མི་ལ་དང་རོང་སྟོན་ལྷ་དགའ་མཇལ་ས་གི་དེ་འདྲ་ཆེས་མང་བ་ཡོད་དོ་ཟེར་གི་བྱས་པ་རེད། དེ་ནས་མཆིམས་ཕུའི་ནང་ལོགས་ནུ་མ་ཆུ་ཀླུང་ན་མི་ལའི་སྒྲུབ་ཕུག་ཡོད་གསུངས་པ་རེད། ད་དེ་ཆུ་ཀླུང་གཉིས་ཡོད་རེད། ཆུ་ཀླུང་གཉིས་ཀྱི་ནང་ལོགས་ལ་ཆུ་ཀླུང་གཅིག་དེ་གླིང་རས་པའི་སྒྲུབ་ཕུག་རེད། ད་འདི་ནུ་མ་ཆུ་ཀླུང་རེད། རི་ནང་གི་ནུ་མ་ཆུ་ཀླུང་ཡར་སོང་པ་ཡིན་ན་ལུང་པའི་ནང་ལོགས་ལ་དེ་ནས་དེ་དགོན་པའི་ཤུལ་ཏག་ཏག་ཡོད་རེད། འདི་ཁོ་མདུན་ལ་པའི་ཞིང་ཁ་ཞིག་གཡས་གཡོན་ཚང་མ་ཞིང་ཁ་ཕུ་ལ་འབྲོག་ས་ཡོད་པ། དེ་ལུང་པའི་ཕུ་ལ་ཕར་ཁ་ཐུག་ཕྱིན་པ་ན་ཏག་ཏག་རོང་སྟོན་ལྷ་དགའ་གི་དགོན་པ་ཨ་ནི་ད་ལྟ་ཟུར་གྱི་ཡོད་ས་དེ་ཏག་ཏག་སླེབས་པ་རེད་བ། ཟུར་གྱི་ནས་མར་ལུང་པའི་མདོ་ཐང་ཡོང་ན་རིན་སྤུངས་རྫོང་ཐུག་དེ་རེད། དེ་ཡིན་དུས་ད་ལྟ་དེ་བླ་མ་བཅུ་དེ་གི་ལོ་རྒྱུས་དེ་ད་ངས་དེ་འདྲ་རྩད་གཅོད་འདྲ་བོ་བཏང་དུས་དེ་འདྲའི་ཅིག་འདུག་ད་ད་དུང་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དེ་མི་ཤེས། གང་ལྟར་འདི་ཁ་གསལ་པོ་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྗེ་བཙུན་མི་ལའི་རྣམ་ཐར་ཆ་ཚང་པོ་འདྲ་བོ་དེ་རྟོགས་དགོས་ན། དེ་ནས་བླ་མ་འདི་ཚོ་དེ་ཧ་གོ་དགོས་པ། དེ་ནས་བླ་མ་འདི་ཚོ་དེ་འདྲ་བའི་གདམས་པ་དེ་ཚོ་ཧ་གོ་དགོས། རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལོགས་ལ་འདི་ནས་བླ་མ་འདི་ཚོ་མཇལ་ནས་རྗེ་བཙུན་མར་པའི་སྐུ་མདུན་ལ་ཕེབས་ཡ་རེད། གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པ་དེ་འདྲའི་ནང་གཞིར་བཞག་པ་ཡིན་ན་ནི་རོང་སྟོན་ལྷ་དགའ་གིས་ལུང་བསྟན་བྱས་ནས་མར་པའི་སྐུ་མདུན་ལ་ཕེབས་པ་རེད་ཟེར་ཡོད་རེད། ད་གིན་ངས་འདི་གོང་དུ་ཞུས་པའི་ནང་བཞིན་ཡིག་ཆ་ཁ་ཤས་ནང་ལོགས་ལ་ཡར་འབྲོག་གི་ད་མར་པ་འབྱུང་གནས་ཀྱིས་ལུང་བསྟན་ནས་ཨ་ནི་མར་པའི་སྐུ་མདུན་ལ་ཕེབས་པ་ཡིན་ཟེར། ད་དེ་ཡོད་རེད་བ། ད་དེ་རྗེས་དེ་འདྲས་ཅིག་མ་གཏོགས་པའི་གཅིག་གྱུར་འདྲ་བོ་འགྲོ་གི་རེད། ད་གཙོ་བོ་དེ་བྱ་རྒྱུད་མར་པའི་སྐུ་མདུན་ལ་ཕེབས་ཡ་དེ་ལ་གཅིག་གྱུར་ཡོད་མ་རེད། ཨ་ནི་དགུང་ལོ་28ལ་ཕེབས་པ་ཡིན་ཟེར་ཡ་གཅིག་དེ་ནས་དགུང་ལོ་30ལ་ཕེབས་པ་ཡིན་ཟེར་ཁག་ཁ་ཤས། འབྲུག་ཆེན་པདྨ་དཀར་པོ་ལ་སོགས་པས་དགུང་ལོ་33ལ་ཕེབས་པ་རེད་ཟེར་ཡ་འདྲ་བོ། དེ་ནས་ཁག་ཅིག་གིས་དགུང་ལོ་ད་37ལ་ཨ་ནི་མར་པའི་སྐུ་མདུན་ལ་ཕེབས་པ་རེད་ཟེར། དེ་འདྲས་ཅིག་མར་པའི་སྐུ་མདུན་ཕེབས་ཡ་དེ་ལ་དུས་ཚོད་མི་འདྲ་བ་དེ་འདྲས་ཅིག་ཡོང་གི་འདུག་ད་མར་པའི་སྐུ་མདུན་ལ་བཞུགས་ཡ་དེ་ལ་ལོ་19བཞུགས་པ་ཡིན་ཟེར་ཡ་ཅིག་ལོ་9བཞུགས་པ་ཡིན་ཟེར་ཡ་ཅིག་རྗེ་བཙུན་གྱི་མགུར་ནང་ལོགས་ལ་བལྟས་པ་ཡིན་ན་ལོ་དྲུག་ཟླ་སྟོང་བརྒྱད་དུ་བསྡད། ད་དེ་འདྲས་ཅིག་ད་དེ་འདྲས་ཀྱི་ཧེ་བག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་དུས་ད་ཡང་སྙིང་ག་འདྲས་ཅིག་ལ་ཆ་བཞག་དགོས་ཀྱི་ཡོད་རེད། ད་དེ་ནས་ཡང་རི་ཁྲོད་ལ་ཕེབས་ནས་རི་ཁྲོད་ཐོག་མ་འདྲ་བོ་དེ་ད་ཕ་ཡུལ་ལ་ཡར་ཕེབས་ནས་དེ་རྩ་ཕུ་བྲག་ནག་དང་རྩ་ཕུ་བྲག་དམར་དང་དེ་འདྲས་ལ་བཞུགས། དེ་ནས་རྗེས་སུ་ད་རྩེ་རྐང་ཚུགས་ཕུག་ལ་བཞུགས་པ་དེ་རེད་ཤག་ལོ་རྒྱུས་དངོས་སུ་བྱས་ན་ད་ལྟ་ང་ཚོ་མགུར་འབུམ་ནང་ལོགས་བྱས་ན་ཐོག་མ་རྐང་ཚུགས་ཕུག་ཡིན་པའི་བཟོ་འདྲ་ཞིག་འདུག་དེ་རེད་མི་འདུག་དེ་ཡང་ཧེ་བག་འདྲ་བོ་ཁ་ཤས་ཅིག་འདུག་ད་དེ་ནས་མར་རིམ་པས་རིམ་པས་ཕེབས་ནས་ད་ལྟ་ད་བྲག་དཀར་རྟ་སོ་ལ་ཕེབས་རེད། བྲག་དཀར་རྟ་སོ་ལ་ད་བཞུགས་པའི་དུས་ཚོད་དེ་ལ་ཐོག་མར་ཕེབས་ཡ་དུས་ཚོད་དེ་ལ་ཧེ་བག་ཅིག་ཡོང་གི་རེད་བ། མར་པའི་སྐུ་མདུན་བཞུགས་ཡ་དུས་ཚོད་གཅིག་གྱུར་ཡོད་མ་རེད། དེ་ནས་བྲག་དཀར་རྟ་སོ་ལ་ལོ་12སྒྲུབ་པ་བརྒྱབ་པ་རེད་ཟེར་ཡ་ཅིག་དེ་ནས་ལོ་9སྒྲུབ་པ་བརྒྱབ་པ་རེད་ཟེར་ཡ་ཅིག་དེ་འདྲས་ཀྱི་ཧེ་བག་ཅིག་འདུག་ད་དེ་ཚོ་ཁ་གསལ་པོ་འདྲ་བོ་དེ་ད་ང་བཟོ་ཡོད་མ་རེད། སྔོན་མ་བླ་མ་རྣམ་པས་ད་ག་རང་གཡུག་བཞག་འདུག་བ། ཁོ་མགུར་དེ་དཔེ་རྩ་ཆེན་པོ་ཞིག་མགུར་རང་དེ་ཁ་ཐུག་ཁ་ཐུག་ཉམས་ལེན་བྱས་ཡོད་མ་གཏོགས་མགུར་དེ་འབྲི་བའི་གི་རྗེ་བཙུན་མི་ལ་གི་ད་མཛད་པ་འཕྲིན་ལས་འདྲ། དེ་ནས་ཅིག་ལོ་དུས་དང་དེ་ཚོ་ཁ་གསལ་རྩ་བ་ནས་ཡོད་མ་རེད་ད། དེ་འདྲ་གི་གནས་སྟངས་ཅིག་ལྷག་ཚར་འདུག་ད་དེ་ནས་རྗེ་བཙུན་མི་ལ་རིན་པོ་ཆེ་དེ་ཡང་གངས་རིན་པོ་ཆེ་ལ་ཕེབས་པ་དེ་ང་ཚོ་བཀའ་བརྒྱུད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ཁ་གསལ་ཡོད་མ་རེད། ཁ་གསལ་འདྲ་བོ་ཡོང་གི་མི་འདུག་ད་ཡིན་ན་ཡང་མངའ་རིས་ཀྱི་ལོ་རྒྱུས་ནང་ལོགས་ལ་བལྟས་ཡོང་དུས་དེ་འདུག་ད་མངའ་རིས་ཀྱི་ལོ་རྒྱུས་ནང་ལོགས་ལ་ཆུ་བྱ་ལོ་ལ་ཡ་རྗེ་བཙུན་རིན་པོ་ཆེ་མངའ་རིས་ལ་ཡ་ཕེབས་པ་རེད་ཟེར་འདུག་ཆུ་བྱ་ལོ་དེ་སྤྱི་ལོ་བྱས་ན་སྤྱི་ལོ་1893་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེང་སང་བསྟན་རྩིས་ཁ་ཤས་ནང་ལོགས་ཆུ་བྱ་ལོ་ཟེར་བྲིས་ཡོད་རེད། ད་དེ་ཁུངས་འདྲ་བོ་དེ་ཡོང་དུས་མངའ་རིས་ཀྱི་ད་བཙན་པོ་གི་དུས་རབས་ཟེར་ན་རེད། དེ་འདྲ་གི་ཡིག་ཆའི་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་འདི་མངའ་རིས་ལ་ཡ་ཕེབས་ཡ་དེ་སང་གཡུང་སྟོན་ཞི་བྱེད་རས་པ་ཁོང་རྣམ་པ་གིས་མཛད་བཞག་པའི་གི་སྟེང་ལ་བྱས་པ་ཡིན་ན། ཨ་ནི་མངའ་བདག་ཙན་དན་གྱིས་གདན་འདྲེན་ཞུས་པ་རེད་ཟེར་ཏེ་ཡོང་། ཕལ་ཆེར་དེ་འདྲ་ཡིན་སྲིད་པ་རེད་བ། ཡིན་ན་ཡང་ད་རྗེ་བཙུན་གྱི་རྣམ་ཐར་ག་འདྲ་བལྟས་པ་ཡིན་ན་ཡང་མངའ་རིས་ལ་ཡར་ཕེབས་ཚར་དུས་མངའ་བདག་ཙན་དན་སྣེ་ལེན་བྱས་པའི་བཟོ་འདྲ་དེ་འདྲའི་སྐད་ཆ་ནི་རྩ་བ་ནས་ཡོང་། ད་དེ་ནས་རྗེ་བཙུན་རིན་པོ་ཆེ་འདི་ད་གང་ལྟར་གངས་རིན་པོ་ཆེ་ལ་ཕེབས་པ་རེད། དེ་ནས་ད་གངས་རིན་པོ་ཆེ་ནས་ད་ལྟ་གངས་རི་གི་ཉེ་འཁོར་ཆ་ཚང་ལ་ཕེབས་པ་རེད། དེ་ནས་མར་ཧི་མ་ལ་ཡའི་རི་གསེང་ཡར་མར་ཚང་མ་ཧི་མ་ལ་ཡའི་རི་གསེང་ཕེབས་འདུག་ཨ་ནི་ཅིག་ད་ཡི་གེ་ནས་སྤུ་རང་རེད། འོམ་ལོ་རེད། ལི་མི་རེད། དོལ་པོ་རེད། དེ་ནས་ད་ལྟ་གློ་བོ་ཡུལ། དེ་ནས་མར་གློ་བོ་ཡུལ་ནས་བྱས་ནས་རིམ་པས་ཀྱི་ད་ལྟ་ཉི་ཤང་རེད་བ། ད་ཉི་ཤང་དང་ད་དེ་ཚོ་ཡོལ་མོ་དང་དེ་ཚོ་ག་ས་ག་ལ་ཕེབས་ནས་གང་ལྟར་གྱི་ཅིག་ཧི་མ་ལ་ཡའི་རི་གསེང་ནས་ཅིག་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས། དེ་ནས་ཅིག་ད་གཙང་ལ་སྟོད་བྱང་གི་དེ་འདྲ་གི་སྒྲུབ་གནས། ད་དེ་འདྲ་འདྲ་བོ་ཅིག་བསྡུར་ཡོང་ན་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་དེ་ཧ་ཅང་གི་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེང་སང་ལོ་རྒྱུས་ཚང་མ་རུག་རུག་བྱས་ཡོང་དུས་ད་ནམ་རྒྱུན་ང་ཚོ་མང་ཆེ་བ་ཅིག་གི་གཙང་སྨྱོན་ཧེ་རུ་ཀ་གི་བཀའ་དྲིན་ལ་བརྟེན་ནས་མགུར་འབུམ་དེ་ཡོངས་གྲགས་འདྲ་བོ་ཅིག་རེད། དེ་ཡིན་དུས་མགུར་འབུམ་གྱི་ནང་ལོགས་ལ་གསུངས་བཞག་པའི་གི་སྒྲུབ་གནས་ཡོངས་གྲགས་ཅིག་གསུངས་ཡོད་རེད་བ། ཁོང་གིས། དེ་མང་ཆེ་ཅིག་གིས་དེ་ག་རང་ལ་གཞིར་བཞག་བསྡད་ཀྱི་རེད། དེ་ང་ཚོ་གྲགས་པའི་རྫོང་འགྲོ་དེ་མ་གྲགས་པའི་རྫོང་འགྲོ་ཕྱིའི་རྫོང་འགྲོ་ཟེར་ཡ་འདྲ་བོ་དེ། ཨ་ནི་ཅིག་གྲགས་པའི་ཕུག་ཆེན་བཞི་མ་གྲགས་པའི་ཕུག་ཆེན་ཟེར་ཡ་འདྲ་བོ་དེ་གི་རྣམ་གཞག་དེ་རང་མ་གཏོགས་བརྩི་གི་མི་འདུག་བ། དོན་ངོ་ཐོག་དེ་ཁོང་གིས་དེ་ན་གསུངས་ཡོད་རེད། གསལ་པོ་ཨ་ནི་མང་པོ་ཅིག་ཡོད་རེད། དེ་ན་ད་གཙོ་བོ་གཙོ་བོ་འདྲ་བོ་དེ་ཡིན། དེ་གསུངས་འདུག་བ། དེ་ནས་གཡུང་སྟོན་ཞི་བྱེད་རས་པ་གིས་མཛད་བཞག་པའི་གི་རྣམ་ཐར་ནང་ལ་བལྟས་པ་ཡིན་ན་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་དངོས་སུ་གི་མཚན་འཁོད་བསྡད་པ་དེ་116་ལྷག་ཙམ་ཞིག་འདུག་དེ་ནས་ད་ཟུར་གྱི་འདྲ་བོ་གསལ་བསྡད་པ་ཡང་དེ་འདྲའི་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་ནས་ད་དུང་ཅིག་ལ་སྟོད་བྱང་གི་ཁོངས་གཏོགས་ལ་ད་འབྲུག་པ་གི་ཆོས་བརྒྱུད་ཡིན་པ། ད་རྒྱལ་ཐང་པ་བདེ་ཆེན་རྡོ་རྗེས་མཛད་བཞག་པའི་གི་རྗེ་བཙུན་གྱི་རྣམ་ཐར་ནང་ལ་བལྟས་པ་ཡིན་ན་དེ་ནས་ལ་སྟོད་ཀྱི་ཅུང་སྟོད་རྒྱལ་ཐང་དཀར་པོ་ནས་རྒྱལ་ཐང་བརྒྱད་ཅུ་གྲྭ་དང་རྒྱལ་ཐང་ཤེལ་ཆག་ནས་བྱས། དེ་ནས་མར་རྒྱལ་ཐང་གི་ཤར་ཕྱོགས་ཀྱི་ད་ལྟ་ཨ་ནི་ཀླུ་རྒྱལ་གླིང་པོ་གཉིས་བྱས། དེ་ནས་དེ་མར་གཅུང་པ་མཚོ་ཁ་སླེབས་དུས་མཚོ་ཁ་གི་བྲག་བྱས། དེ་ནང་གི་གཅུང་པ་གི་སྒྲུབ་གནས་རྣམས་གསུངས་པ་ར། དེ་ནས་སྒྲུབ་གནས་མང་པོ་ཅིག་ཡོད་པའི་སྐད་ཆ། ཨ་ནི་རྣམ་ཐར་གཞན་དུ་མ་གྲགས་པ་དེ་འདྲ་ཡོང་གི་འདུག་བ། དེ་ག་ནང་བཞིན་པའི་གི་ད་མར་ཅུང་གི་སྨད་འདྲ་བོ་བྱས་ནས་མར་ཅིག་ཡོང་ཚར་དུས་ད་ལྟ་མང་སྒར་ནང་ལོགས་ལ་མང་སྒར་ཨོ་རྒྱན་སྒྲུབ་ཕུག་གི་ནང་ལོགས་ལ་དེ་ནས་དེ་ཡོད་རེད་བ། བེ་ལུང་དེ་ལ། དེ་ནས་རྗེ་བཙུན་མི་ལ་ཡབ་སྲས་ཀྱི་ཡང་སྒྲུབ་ཕུག་ཡོད་རེད། དེ་ནས་སྤ་གྲོ་གི་གནམ་ཐང་ཟེར་ཡ་ཅིག་ད་ལྟ་ཧ་གོ་གི་མི་འདུག་དེ་ན་ཡང་སྒྲུབ་ཕུག་ཡོད་པའི་སྐད་ཆ་ཡོད་རེད། དེ་ནས་ད་ལྟ་རྩད་གཅོད་འདྲ་བོ་བཏང་ཡོང་དུས་ད་རྗེ་བཙུན་གྱི་རྣམ་ཐར་དང་ད་ཐུག་འདྲ་བོ་ཐུག་ཡོང་གི་རེད། ཁོང་ཨ་ནི་ལྕེམ་ལུང་ལ་ཕེབས་དུས་ནི་ངན་རྫོང་ཕྱུག་པོ་གི་ཞིང་རྨོ་དུས་ས་ལ་དེ་ནས་ཁོང་རྣམ་གཉིས་བཀའ་འདྲི་འདྲ་བོ་ཕར་ཚུར་གནང་བཞིན་དུ་ངན་རྫོང་ཕྱུག་པོ་གིས་ད་ཁྱེད་རང་བག་ཆགས་དེ་ལ་འགྲེལ་པ་རྒྱོབ་ཤོག་གསུངས་ནས་དེ་ནས་ཁོང་གིས་བག་ཆགས་ལ་འགྲེལ་པ་བརྒྱབ་ནས་མགུར་གསུངས་པ་རེད་བ། དེ་ཡིན་དུས་དེ་ནས་ངན་རྫོང་ཕྱུག་པོ་དེ་རྦད་དེ་དད་པ་འདྲ་བོ་སྐྱེས་ནས་རྗེ་བཙུན་གྱི་སློབ་མ་གྱུར་སོང་བ། དེ་ཡིན་དུས་ད་ལྟ་ལྕེམ་ལུང་རང་ལ་རྗེ་བཙུན་མི་ལའི་སྒྲུབ་ཕུག་ཡོད་རེད། ལྕེམ་ལུང་དེ་དེང་སང་འདྲ་བོ་བྱས་ན་གཏིང་སྐྱེས་རྫོང་ཁོངས་གཏོགས་མདོ་གྲྭ་ཤང་གི་ཁོངས་གཏོགས་ཆགས་རེད། དེ་ནས་མདོ་གྲྭ་དེ་ད་རྗེ་བཙུན་གྱི་སློབ་མ་དེ་རེད་བ། མདོ་གྲྭའི་སེ་བན་རས་པ་གི་ཕ་ཡུལ་རེད་བ། དེ་ཡིན་དུས་སློབ་མ་རེ་རེ་གི་ཕ་ཡུལ་དང་འབྲེལ་ནས་ཅིག་བཤད་ཡོང་ན་རྗེ་བཙུན་གྱི་སྒྲུབ་གནས་དེ་ད་ལྟ་ང་ཚོས་ཅིག་གྲངས་ཀ་འདྲ་བོ་བརྒྱབ་པ་ཡིན་ན་ཕལ་ཆེར་ཨ་ནི་100་དང་ཆགས་ཡོང་གི་འདུག་རྗེ་བཙུན་མི་ལ་གི་སྒྲུབ་གནས། འོ་ད་དེ་ཚོ་རྗེ་བཙུན་དངོས་སུ་ཕེབས་པ་དེ་ད་ལོ་རྒྱུས་ཀྱི་བདེན་དཔང་འདྲ་བོ་ཅིག་ཐུབ་བསྡད་ཀྱི་ཡོད་རེད་དེ། ད་ད་ལྟའི་ཆ་ནས་བྱས་ན་ད་རྗེ་བཙུན་མི་ལ་དེ་སྐབས་དེ་དུས་ལོ་ཟླ་བ་འདྲ་བོ་དེ་ག་དུས་ག་དུས་ག་དུས་ཀྱི་ཕུག་པ་དེ་འདྲ་ལ་ཕེབས་པ་རེད་ཟེར་ལབ་ན་ད་ལབ་ཡག་ལ་དེ་དཀའ་ངལ་འཕྲད་ཡོང་གི། དེ་དཀའ་ངལ་འཕྲད་ཡག་དེ་རྒྱུ་མཚན་གང་རེད་ཟེར་ན་ད་སྔོན་མ་ནས་ཁོ་མགུར་འབུམ་དེ་ད་ག་རང་བཞག་བཞག་པ་རེད་མ་གཏོགས་གཅིག་གིས་དེ་ནས་དེ་ཚོ་ཅིག་ལོ་ཚིགས་འདྲ་བོ་དེ་འདྲ་མར་རིམ་པས་རིམ་པས་ཀྱི་མར་ཁ་གསལ་བཟོ་ཡག་འདྲ་བོ། དེང་དུས་ཀྱི་ཅིག་ད་ལོ་རྒྱུས་ཀྱི་ལྟ་བ་འདྲ་བོ་དེ་ཡོད་མ་རེད་བ། དེ་མེད་དུས་ཅིག་ལོ་ཚིགས་ཁ་གསལ་བཟོ་ཡ་དེ་ལ་རྩ་བ་ནས་དགོངས་པ་བཞེས་མཁན་མ་བྱུང་དུས་ད་ད་ལྟ་འདྲ་བོ་ཡིན་ན་དེ་ས་ཆ་དེ་ཚོ་ག་དུས་ག་དུས་ཕེབས་པ་རེད་ཟེར་ལབ་དགོས་ན་མགུར་འབུམ་ནང་ད་དེ་ཚོ་ཕར་ཚུར་བསྒྲིགས་པ་ཡིན་ན་ཡང་ད་དུང་སྒྲིག་ཡ་ལ་ད་དུང་དཀའ་ངལ་ཏོག་ཙམ་ཅིག་འཕྲད་རྒྱུ་དེ་གཏན་འཁེལ་འདྲ་བོ་རེད་ཤག་ད་དེ་ཚོ་དངོས་གནས་རྗེ་བཙུན་ཕེབས་པ་དེ་100%་རེད། ཁོ་རྣམ་ཐར་ཚང་མའི་ནང་གསལ་ཡོང་དགོས་རེད་བ། དེ་ཚུལ་ཚོད་འདྲ་བོ་དང་ཨ་ནི་རྗེ་བཙུན་གྱི་རྗེས་སུ་སློབ་མ་དེ་འདྲ་ཡོང་བ་ཞིག་ད་ཕལ་ཆེར་འདི་ངའི་བླ་མའི་སྒྲུབ་གནས་འདྲ་ཟེར་དེ་འདྲ་ཁོང་ལ་ཅིག་མདང་དགོང་རྨི་ལམ་ནང་བཏང་བྱུང་ཟེར་འདྲ་བོ། མཁའ་འགྲོས་ལུང་བསྟན་བརྒྱབ་བྱུང་ཟེར་དེ་འདྲའི་ངོས་འཛིན་བྱས་བཞག་པ་རྩ་བ་ནས་ཡོད་མ་རེད་བ། དེ་ཡིན་དུས་ད་རྗེ་བཙུན་རིན་པོ་ཆེ་འདི་འདི་ར་དེ་རླབས་ཆེན་གྱི་མི་སྣ་ཅིག་ཆགས་བསྡད་པ་དེ་ད་གྲགས་ཤིང་གྲུབ་པའི་རྩོད་མེད་འདྲ་བོ་ཅིག་རེད། དེ་ཡིན་དུས་འགོས་ལོ་ཙཱ་བས་གསུངས་པ་རེད། ད་བོད་གངས་ཅན་ལྗོངས་ལ་ད་དཔེ་ཨ་ནི་རྫུ་འཕྲུལ་རེད། གང་ཅིའི་ཐད་ལ་ད་དེ་འདྲ་འདྲ་བོ་ཅིག་རྩ་བ་ནས་བྱུང་མ་མྱོང་བ་རེད། ད་དེ་རྗེ་བཙུན་མི་ལ་དང་མཉམ་པ་ཅིག་རྩ་བ་ནས་བྱུང་མ་མྱོང་བ་རེད་ཟེར་ད་དེ་འདྲ་གསུངས་པ་རེད། དེ་ནས་ ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གིས་གསུངས་པ་རེད། ད་དེ་ལ་ཅིག་འདུལ་བའི་གི་ལས་ཆོག་འདྲ་པོ་ཞིག་ཡོད་ན་དཔེ་མི་སྲིད་པའི་ད་དགེ་སློང་མཚན་ལྡན་རེད་ཤག་ཟེར། དེ་ནི་དཔེ་ཉི་མ་རེ་རེ་བསོད་སྙོམས་ཉི་མ་རེ་རེ་བཞེས་མ་གཏོགས་ཁོང་ལ་གསོག་འཇོག་ལ་སོགས་པ་དེ་འདྲའི་རྩ་བ་ནས་ཡོད་མ་རེད་བ། དཔེ་དེ་ད་དགེ་སློང་མཚན་ལྡན་ཆགས་ཤག་གསུང་ཡ་འདྲ་པོ། ད་དེ་འདྲའི་གི་གདེང་འཇོག་འདྲ་པོ་ཐོབ་བསྡད་པ། ད་དེ་འདྲ་ཞིག་རེད། དེ་རེད་དེ། ད་དེང་སང་ང་ཚོ་ཡང་དེ་གསལ་བཤད་འདྲ་པོ་གཅིག་དེ་འདྲ་ཞུ་དགོས་ཡ་གཅིག་འདུག་ཨ་ནི་འགའ་ཤས་ཀྱིས་དེ་འདྲ་ལབ་ཀྱི་འདུག་བ། ད་དེང་སང་གཅིག་གི་དྲ་རྒྱའི་ནང་ལོགས་རེད། དེ་འདྲ་ཅིག་ལོ་རྒྱུས་ཀྱི་མཁྱེན་པ་ཆེ་མདོག་ཁ་པོ་འདྲ་པོ་དེ་འདྲ་ཞིག་བཤད་བསྡད་མཁན་ཁ་ཤས་ཅིག་གིས་ཨ་ནི་རྗེ་བཙུན་མི་ལ་དང་གཙང་སྨྱོན་ཧེ་རུ་ཀའི་བར་དུ་ལ་དཔེ་དེ་ལོ་བརྒྱ་ཕྲག་མང་པོ་གི་ཧེ་བག་ཤོར་བསྡད་ཡོད་རེད། ཨ་ནི་གཙང་སྨྱོན་ཧེ་རུ་ཀ་གིས་ད་རྗེ་བཙུན་མི་ལ་གི་མགུར་འབུམ་དེ་བརྩམས་པ་རེད། ཨ་ནི་ཁོས་རྗེ་བཙུན་མི་ལ་ཟེར་ཡ་དེ་རྟོག་བཟོ་བྱས་བཞག་པ་རེད། ཨ་ནི་རྗེ་བཙུན་མི་ལ་གི་ད་རྣམ་ཐར་དེ་འདྲའི་འདྲ་པོ་ཅིག་ཡིན་ཁུངས་ཡོད་མ་རེད། ཁོ་དེ་རྟོག་བཏགས་འདྲ་པོ་བྱེད་ས་དེ་མི་ལ་དེ་དང་གཙང་སྨྱོན་ཧེ་རུ་ཀའི་བར་དུ་ལ་དཔེ་དེ་དུས་ཚོད་ཞེ་པོ་ཅིག་འགྱངས་བསྡད་འདུག་དེ་འདྲའི་ལབ་བསྡད་མཁན་དེ་འདྲ་འདུག་བ། ད་དེ་ཁོ་རང་ཚོ་ཁག་ཡོད་མ་རེད། དེ་གཙང་སྨྱོན་ཧེ་རུ་ཀ་གིས་ད་མགུར་འབུམ་ཐར་པ་ཐམས་ཅད་མཁྱེན་པའི་ལམ་སྟོན་དེ་བསྒྲིགས། ཨ་ནི་ཁོང་གིས་དེ་པར་སྐྲུན་གནང་། པར་སྐྲུན་གནང་པ་ཙམ་མ་ཚད་པའི་གི་དེ་པར་འགྱིག་བརྒྱབ་བྱས་པའི་བོད་ཀྱི་ས་ཆ་སྟོད་སྟོད་སྨད་སྨད་ག་ས་ག་ལ་ཕར་བཀྲམ་འདུག་བ། ཨ་ནི་དཔེ་མ་བརྒྱབ་པ་ཞིག་མེད་པ། དེ་མ་བཟོས་ན་ད་རྗེ་བཙུན་མི་ལའི་རྣམ་ཐར་ཚོ་ཉམས་འགྲོ་གི་འདུག་གསུངས་ནས་ཁོང་གིས་ཨ་ནི་དཔེ་པར་འགྱིག་བརྒྱབ་བྱས་པའི་དཀའ་ལས་ཆེན་པོ་ཞེ་པོ་བརྒྱབ་པ་རེད་བ། ཨ་ནི་པར་འགྱིག་བརྒྱབ་པ་ལ་བརྟེན་ནས་དེ་ནས་ད་ག་ས་ག་ལ་ཁྱབ་ནས། ཨ་ནི་ཕྱིས་སུ་གི་ད་རྗེ་བཙུན་མི་ལ་གི་ད་རྣམ་ཐར་པར་མ་ཚང་མ་དེ་པར་གཞི་འདྲ་བོ་དེ་དེར་གཞིར་བཟུང་གི་ཐོག་ནས་པར་སྐྲུན་གནང་བཞག་པ་རྐྱང་རེད། དེ་འདི་ཡིན་དུས་ད་ད་ག་རང་རེད་མ་གཏོགས་མེད་པ་རེད་བསམ་པ་རེད་བ། དོན་དངོས་ཐོག་ལ་བཀའ་བརྒྱུད་གསར་རྙིང་ཚང་མའི་ནང་ལོགས་ལ་རྗེ་བཙུན་མི་ལའི་གི་རྣམ་ཐར་རེ་ཡོད་ཡོད་པ་རེད། དེ་ག་ནང་བཞིན་པའི་གི་ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་བཞག་པ་དེ་གི་ཅིག་ཁུངས་འདྲ་བོ་ཟེར་ན་རེད། རྒྱབ་ལྗོངས་འདྲ་བོ་ཟེར་ན་རེད། གཞི་ཟིན་ས་འདྲ་བོ་དེ་ད་ལྟ་དེ་གོང་གི་ཡིག་ཆ་དེ་ཚོ་ཚང་མ་ཆགས་སོང་རེད། རྩ་བའི་གི་སྐུ་ཚེའི་སྟོད་ཀྱི་ལོ་རྒྱུས་ཀྱི་རྣམ་ཐར་གྱི་འགྲོ་སྟངས་དེ་ད་ལྟ་ཞྭ་དམར་མཁའ་སྤྱོད་དབང་པོས་མཛད་བཞག་པའི་རྗེ་བཙུན་མི་ལའི་གི་རྣམ་ཐར་ཡོད་རེད་བ། འོ་དེ་རྩ་བའི་ཆ་ནས་འདྲ་བོ་འདྲ་བོ་ཅིག་དེ་གཞིར་བཞག་བྱས་པ་འདྲ་བསམ་བསམ་ཅིག་ཡོང་གི་འདུག་དེ་ནས་ཅིག་གི་ད་མགུར་འབུམ་གྱི་སྐོར་དེ་ནས་ཉམས་ཚང་སྟོན་པ་དང་རས་པ་12ཀྱིས་བསྒྲིགས་བཞག་པའི་གི་རྣམ་མགུར་ཟབ་མོ་དང་། དེ་ག་ནང་བཞིན་གྱི་ཕྱིས་སུ་ད་ཀརྨ་པ་རང་བྱུང་རྡོ་རྗེ་གིས་ཞུ་དག་འདྲ་བོ་གནང་བཞག་པའི་མཛོད་ནག་མ་དེ་ཚོ་གཞིར་བཞག་པའི་ཐོག་ནས་བསྡད་ཡོད་རེད་བ། ཅིག་ཚིག་སྣ་དེ་འདྲ་བལྟས་བལྟས་དེ་མ་འདྲ་བ་མ་གཏོགས། དེའི་རྗེས་སུ་བྱུང་བསྡད་པའི་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་ཐར་མགུར་ཚོགས་ཀྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ཚོ་དེ་ད་དེ་ཚོ་ཚང་མ་པོ་ཏི་པོ་ཏི་ཡོད་རེད་བ། དེ་ཚོ་ཚང་མ་ཡང་གཙང་སྨྱོན་ཧེ་རུ་ཀའི་གི་སྔོན་ལ་ཡོད་རེད་བ། དེ་ག་ནང་བཞིན་རྗེ་བཙུན་མི་ལའི་མགུར་སྒྲུབ་དང་འབྲེལ་བའི་གི་ཡང་མགུར་མང་པོ་འདུག་བ། དེ་ཚོ་ཚང་མ་གཙང་སྨྱོན་ཧེ་རུ་ཀ་གི་སྔོན་ལ་ཡོད་རེད། དེ་ག་ནང་བཞིན་པའི་གི་ཞྭ་དམར་མཁའ་སྤྱོད་དབང་པོ་གི་གོང་ལ་ཡང་རྣམ་ཐར་ཡོད་མ་རེད་པས་ཟེར་ན། དེ་གོང་ལ་ཡང་རྣམ་ཐར་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་བླ་མ་ཞང་གི་རྣམ་ཐར་གི་ཁོང་གིས་བསྒྲིགས་བཞག་པའི་ནང་ལོགས་རྗེ་བཙུན་མི་ལའི་རྣམ་ཐར་ཡོད་རེད། དྭགས་པོ་ལྷ་རྗེ་གི་གསུང་འབུམ་དབུ་ལ་ཡང་རྣམ་ཐར་ཡོད་རེད། དེ་ག་ནང་བཞིན་པའི་ད་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་བླ་མ་བརྒྱུད་པའི་གི་རྣམ་ཐར་རྙིང་པ་གི་ནང་ལོགས་ལ་ཡང་མར་པ་ལོ་ཙཱ། དེ་ནས་རྗེ་བཙུན་མི་ལ། རྗེ་བཙུན་རས་ཆུང་པའི་རྣམ་ཐར་རྙིང་པ་དཔེ་མི་སྲིད་པའི་དཔེ་ཡག་པོ་དེ་འདྲས་འཁོད་བསྡད་ཀྱི་ཡོད་རེད་བ། དཔེ་དེ་ཡིད་དབང་འཕྲོག་དགོས་ཡ་དེ་འདྲས་ལྷད་འདྲ་བོ་ཞེ་དྲག་མེད་པའི་ཚིག་སྣ་ཐུང་ཐུང་ཡིན་པ། དོན་དག་གསལ་པོ་ཡིན་པ། འོ་ད་དེ་ཚོ་དཔེ་ལོ་900འི་གོང་གི་ད་རེད་ཤག་བསམ་པའི་དེ་འདྲས་ངེས་པ་འབྱིན་ཐུབ་མཁན་དེ་འདྲས་བཞུགས་བསྡད་འདུག་དེ་ག་ནང་བཞིན་པའི་གི་ད་ཕྱིས་སུ་རྗེ་བཙུན་གྱི་རྣམ་ཐར་ལོག་ལོག་འདྲ་བོ་བསྒྲིགས་དེ་ཉིད་ད་གཡུང་སྟོན་ཞི་བྱེད་རས་པ་རེད། ཁོང་གིས་གཅིག་པུ་གི་རྗེ་བཙུན་མི་ལའི་གི་རྣམ་ཐར་མི་འདྲ་བ་120ལྷག་ཙམ་མཇལ་སོང་། དེ་ཡིན་དུས་ད་ཁོང་གིས་དེ་སྙིང་པོ་འདྲ་བོ་དེ་འདྲ་བསྡུས་བཞག་པ་ཡིན་ཟེར་ནས། དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ་རེད་བ། ཉི་ཟླའི་འོད་ཟེར་སྒྲོན་མེ་ཟེར་ཡོད་རེད་བ། དེ་བརྩམས་ཡོད་རེད། དེ་ནས་ཁོང་གིས་དེ་འདྲ་མང་པོ་ཞིག་མཇལ་འདུག་བ། ད་དེ་མཇལ་ཡོང་དུས་དེ་ནས་མི་འདྲ་བ་དེ་འདྲ་འདུག་ཟེར་དུས་དེ་ཚང་མ་ནང་འགལ་དང་ཁུངས་མི་ཐུབ་པ་དེ་འདྲའི་རྩ་བ་ནས་བཤད་ཀྱི་ཡོད་མ་རེད། ཨ་ནི་གཅིག་གི་ནང་ལ་ཡོད་པ་གཅིག་ནང་ལ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནས་ད་རྣམ་ཐར་བསྒྲིགས་ཡོང་མཁན་དེ་ཚོ་ཡང་ཁོ་དགོས་པ་སྐབས་ཐོག་རེ་རེ་ནས་བྱས། དེ་ནས་སོ་སོ་གི་མཁྱེན་པའི་ཆ་ནས་བྱས་ཡོང་དུས་ཁོ་ཕྱོགས་མ་འདྲ་མ་འདྲ་ནས་བྲིས་ཡོང་དུས། དེ་ནས་ཁོ་རྣམ་ཐར་མ་འདྲ་མ་འདྲ་ཡོད་པ་དེ་ཡང་ཆོས་ཉིད་རེད་བ། ཨོ་དེ་ཆོས་ཉིད་ཅིག་རེད། དེ་ཡིན་དུས་ཨ་ནི་རྗེ་བཙུན་མི་ལ་གི་དེ་རྣམ་ཐར་གཙང་པ་ཧེ་རུ་ཀ་གིས་རྟོག་བཟོ་བྱས་བཞག་པ་རེད་ཟེར་ཡ་འདྲ་བོ་དེ་གི་སྐད་ཆ་དེ་ཁུངས་དག་གི་མ་རེད། དེ་ནས་དེང་སང་ཡང་དྲ་རྒྱའི་ཐོག་ལབ་འདུག་ག་ཨ་ནི་མི་ལ་རས་པ་དེ་མི་ཁུངས་མེད་རེད་ཟེར། ད་ཁོ་ཨ་ནི་ཆུང་དུས་རྦད་དེ་ཁྲམ་པ་བྱས་ནས་ཨ་ནི་དཔེ་མེ་མདའ་མང་པོ་ཅིག་བསད་ཡོད་རེད་ཟེར་ནས། ཡང་རྒན་དུས་རེད་དུས་ཁོ་རྦད་དེ་འདུག་ཟེར་རི་ལ་བསྡད་བྱས་ཁོ་རི་ལ་ཡང་འཇབ་བསྡད་ཡ་མ་གཏོགས་ཅིག་གི་ཨ་ནི་གང་ཡོད་མ་རེད་ཟེར་ཡ་འདྲ་བོ་དེང་སང་དྲ་རྒྱའི་ཐོག་ལ་དེ་འདྲས་ལབ་བསྡད་ཀྱི་འདུག་དོན་དངོས་ཐོག་འདི་ཚོ་ཁུངས་ལུང་ཁྱོན་ནས་མེད་པ་དང་སྨྱོ་ལབ་ཟ་ལབ་འདྲ་བོ་དངོས་གནས་རེད། ད་དེ་ང་ཚོས་སྨྱོ་ལབ་ཟ་ལབ་ཟེར་གི་རེད་བ། རྗེ་བཙུན་མི་ལ་རས་པ་དེ་ག་འདྲས་རེད་ཟེར་ན། ཁོ་རང་གི་དཔག་པའི་གི་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་བ། མི་ཚེ་སྐྱེལ་སྟངས་དེ་ག་འདྲས་སྐྱེལ་བ་རེད་ཟེར་ན། ཚེ་སྟོད་ལ་འཇིག་རྟེན་མི་གཅིག་གི་ཐོག་ནས་འཇིག་རྟེན་མི་གི་མཚན་ཉིད་ཚང་པའི་ཐོག་ནས་ཕ་ཤུལ་བུ་འཛིན་བྱེད་ཡག་གི་དེ་ལས་དབང་འདྲ་བོ་མ་བྱུང་བ་རེད། དེ་ནི་དེ་ལ་ཕ་ཤུལ་བུ་འཛིན་བྱེད་ཡག་གི་ལས་དབང་དེ་ལ་བར་ཆད་བཏང་མཁན་དེ་ཚོ་ལ་ཁོ་ཡང་ན་མང་ན་དམག་དྲོངས་ཤོག་ཉུང་ན་མཐུ་བཏང་ཤོག་ཟེར་བ་ནང་བཞིན་གྱི་སྐབས་དེ་དུས་ད་ཡང་བོད་ཁོ་རེ་ལ་ཅིག་མཐུ་ངན་སྔགས་འདྲ་བོ་དེ་གི་ནུས་པ་འདྲ་བོ་ཆེན་པོ་མཐོང་བསྡད་པའི་སྐབས་ཅིག་ཡིན་དུས། ཨ་ནི་མཐུ་དེ་འདྲས་ལ་བརྟེན་ནས་དགྲ་བོ་དེ་ཚོ་རྦད་དེ་ཕར་ཚར་བཅད་པ་རེད་བ། ཨ་ནི་ཚར་བཅད་པ་དེ་འདྲས་ཀྱི་ཁོ་ཕོ་ཁྱོ་ག་གི་ལས་ཀ་ཅིག་བྱས་བཞག་པ་རེད་བ། ཁོ་ཕོ་ཁྱོ་ག་གི་ལས་ཀ་ཁོ་དགྲ་ལ་དགྲ་ལན་འདྲ་བོ་དེ་ཏག་ཏག་འཇལ་བཞག་པ་རེད་བ། ཡང་དེ་འདྲས་ཀྱི་སྐབས་ལ་ཁོ་ཆོས་ཐམས་ཅད་རྐྱེན་ལས་རེད། འགྱུར་བ་གི་རང་བཞིན་རེད། བླ་མ་དེ་ཚོ་གི་ཡང་ད་སྡིག་པ་ཆེན་པོ་ཞེ་པོ་བསགས་པ་རེད། ཆོས་བྱས་ན་དགའ་གི་རེད། དེ་འདྲས་གསུངས་ཡོང་དུས་ཡང་ཁོང་ཆོས་ཀྱི་ལམ་ལ་ཞུགས་ནས་འགྱུར་བ་འདྲ་བོ་སྐྱེས། ཆོས་ལམ་ལ་ཞུགས་ནས་དེ་འདྲས་ཆོས་འདྲ་བོ་བྱས་ཡོང་། བླ་མ་བཅུ་དེ་མ་ཚད་པའི་དེ་འདྲས་སྒྲ་སྒྱུར་མར་པ་ལོ་ཙཱ་དེ་ཚོ་བསྟེན་ནས་ཚེ་གཅིག་ལུས་གཅིག་གི་སངས་རྒྱས་ཡག་གི་གསང་སྔགས་ཆོས་དེ་ཚོ་ཞུས་ནས། དེ་ཞུས་པ་ཙམ་དེ་ད་ག་ཙམ་ཅིག་བཞག་མ་བཞག་པ། དེ་ནས་ཁོང་གི་དངོས་གནས་ཀྱི་རི་ཁྲོད་ལ་ཡང་སྒྲུབ་པ་འདྲ་བོ་བརྒྱབ་ནས། དེ་ཉམས་ལེན་འདྲ་བོ་བྱས་སོང་དུས་དེ་ནས་ཕར་ཚེ་གཅིག་གི་གྲུབ་པ་ཐོབ་པ་རེད། ཚང་མས་གདེང་ཚོད་ཐོབ་སྟེ་ཡང་དེ་འདྲ་ཅིག་ཆགས་པ་རེད་བ། དེ་འདྲ་ཅིག་བྱས་སོང་དུས་ཆོས་བྱེད་པའི་སྐབས་སུ་ཡིན་ནའི་ཆོས་དེ་ཕར་ཡང་དག་པ་བྱས་བཞག་པ། དེ་འདྲས་ཆགས་པ་རེད། དེ་ཁོ་ང་ཚོས་རྗེ་བཙུན་མི་ལ་དེ་ལ་ག་འདྲས་འདྲ་བོ་དཀའ་སྤྱད་སྙིང་རུས་ཀྱི་མིག་དཔེ་ཅིག་ཆགས་བསྡད་ཡོད་རེད་པ། སོ་སོ་གི་དམིགས་ཡུལ་ཕུགས་བསམ་དེ་འགྲུབ་ཡ་ལ་མིག་དཔེ་ཅིག་ཆགས་བསྡད་ཡོད་རེད། དེ་གི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས་ཅིག་ད་ག་སེ་ཅིག་རྙེད་བཀུར་བྱས་པ་འདྲ་བོ་དེ་འདྲས་འདི་བྱས་བཞག་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་རྗེ་བཙུན་མི་ལས་ཆོས་བྱེད་རོགས་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ཡ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ཁོ་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྒྱབ་ལྗོངས་འདྲ་བོ་བྱས་ན་མཐུ་བརྒྱབ་ནས་ཅིག་མཐུ་གི་ནུས་པ་ཐོན་ཡག་གི་རེ་བ་བྱས་བསྡད་ཡ་དེ་སྐབས་དེ་དུས་ནས་ཡོད་རེད། ཡོད་མ་ཚད་པའི་གི་དེ་གི་ཤུགས་རྐྱེན་འདྲ་བོ་རིམ་པས་རིམ་པས་སླེབས་ནས་ད་ལྟ་བར་དུ་ང་ཚོ་གི་དགོན་པ་ཁག་ནས་མཐུ་གཏོར་རྐྱང་འདྲ་བོ་དེ་བསྡད་བསྡད་ཀྱི་རེད་བ། ཁོ་དེ་འདྲ་ཅིག་ལ་རེ་བ་བྱས་ནས་འདུག་ཐུབ་ཀྱི་ཡོད་རུང་མེད་རུང་ཅིག་མགོ་ཐོག་ས་ཅིག་རྒྱབ་ཀྱི་ཡོད་ཟེར། བསྟན་དགྲ་བསྟན་ནོར་ཐམས་ཅད་བསྒྲལ་གྱི་ཡོད་ཟེར། ཨ་ནི་ཁུག་ཁྱེར་ཟེར་ད་དེ་ལབ་ནས་དེ་བྱས་བསྡད་པའི་ཤུགས་རྐྱེན་དེ་ད་ལྟ་བར་དུ་གནས་འདུག་བ། སྐབས་དེ་དུས་ཡོད་ད་ཡོད། དེ་ནས་རྗེ་བཙུན་མི་ལ་རས་པ་དེ་ཆོས་བྱེད་པའི་སྐབས་སུ་ཡིན་ན་ཡང་ཁོ་རང་རང་གི་འཚོ་བ་བྱ་ཚུལ་བྱེད་ཚུལ་འདྲ་བོ་དེ་འདྲ་ཅིག་བསྟན་ནས་ཆོས་བྱས་དེར་མ་གཏོགས། དེ་སྐབས་དེ་དུས་ཡང་ཁོང་གིས་གསང་སྔགས་ཁྲོམ་བསྒྲགས་བྱེད་ཡ་འདྲ་བོ་དང་། དེ་ནས་ཅིག་ཨ་ནི་མངོན་ཤེས་དང་བཟོ་འཁྲབ་ཡ་དང་། དེ་རིང་ཁ་སང་ཡོད་པ་ང་ཚོ་དེ་ཅིག་མ་རིག་པ་རིག་བྱུང་མ་མཐོང་པ་མཐོང་བྱུང་། ཨ་ནི་དཔེ་དམྱལ་བར་བརྒྱབ་བཞག་ངན་སོང་ལ་སྐྱེས་བཞག་ཞིང་ཁམས་ལ་འདྲེན་གྱི་ཡོད་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ནས་ཅིག་བཟོ་གསོབ་དེ་འདྲའི་སྒྲུབ་ཚུལ་འདྲ་བོ་དེ་རྩ་བ་ནས་བྱས་ཡོད་མ་རེད་བ། དཔེ་ཆོས་ཚད་ལྡན་ཅིག་བྱས་ནས་འཚོ་བ་བྱ་ཚུལ་བྱེད་ཚུལ་བསྟན་བསྡད་ཀྱི་རེད་མ་གཏོགས། ཡང་ཅིག་ཡང་ཁོང་གིས་དེ་འདྲ་ཅིག་མི་སེར་དབང་བསྒྱུར། དེ་ནས་ཁོ་རང་དཔེ་དེ་རྫིག་པོ་འདྲ་བོ་ཞེ་པོ་དེ་འདྲ་བྱས་བསྡད་པ་དེ་འདྲ་རྩ་བ་ནས་མ་རེད་པ། དངོས་གནས་ཀྱི་དམའ་ས་ཟིན་བསྡད་མཁན་གྱི་ཆོས་པ་གི་བྱེད་སྟངས་ད་ག་རང་མང་ཚོགས་ལ་ཡ་ཁྲལ་དང་འུ་ལག་འདྲ་བོ་དེ་འདྲ་བསྐུར་མྱོང་ཡོད་མ་རེད། མང་ཚོགས་ཀྱི་གཉའ་གནོན་བཏང་མྱོང་ཡོད་མ་རེད། ཨ་ནི་མང་ཚོགས་ལ་ཁུར་པོ་གང་ཡང་བཟོ་མྱོང་ཡོད་མ་རེད། ད་དེ་འདྲ་ཅིག་ལ་ཡ་ཆོས་པར་བཞག་དགོས་ཀྱི་རེད་བ། དེ་མ་གཏོགས་ཅིག་གི་མང་ཚོགས་ལ་དབང་བསྒྱུར་བསྡད་མཁན། མང་ཚོགས་ལ་ཁྲལ་འུ་བསྐུར་བསྡད་མཁན། ཨ་ནི་ཆོས་ལ་བརྟེན་ནས་མང་ཚོགས་ལ་དབང་བསྒྱུར་བསྡད་པ། ད་དེ་འདྲས་བྱས་ནས་རྗེ་བཙུན་མི་ལས་ཁོ་རང་སྒེར་གྱི་ཁེ་ཕན་མང་པོ་ཞིག་བསྒྲུབས་བཞག་ན། ཨ་ནི་ཁོས་ཆོས་བེད་སྤྱོད་བཏང་ནས་ད་ཅིག་བྱས་བཞག་ཟེར་བ་འདྲ་བོ་དེ་འདྲ་ལབ་ན་ཡང་ཁོ་གནས་ལུགས་ཏོག་ཙམ་ཡོད་རེད་བ། ད་དེ་འདྲ་རྩ་བ་ནས་ཡོད་མ་རེད་བ། རྗེ་བཙུན་མི་ལ་ཟེར་ཡ་དེ་དངོས་གནས་ཆོས་བརྒྱད་རླུང་ལ་བསྐུར་བསྡད་མཁན་ཡིན། ཁོ་རང་གིས་གསུངས་བཞག་རེད་ལབ་ནས་སྐུ་ཚེ་ཁོ་རང་དེ་ཅིག་བྱས་ཡོད་མ་རེད་བ། དེ་ཁོང་གིས་གསུངས་བཞག་རེད་བ། དང་སྲས་མོ་པད་ཟླ་མ་ལ། ཏོག་ཡ་ཏོག་གསེར་གྱི་མགལ་མཚེར་ར་དེ་འཛིན་ད་ཅིག་མ་གཏོགས་རྒྱལ་མོ་དར་གྱི་ཤམ་བུ་འཛིན་ད་ཅིག་དེ་རེད་བ། བར་གྱི་རྨ་བྱའི་གདུགས་ཚེབ་འཛིན་ཏེ། དེ་ཚོ་ཙམ་འཁྱམས་ན་ཨ་ཆོས་ཤོམ་ཙམ་དང་ཆོས་བརྒྱད་དུ་འདུག་པས་ཨ་ཆོས་སྤངས་པ་ཡིན་གསུངས། འོ་དེ་ད་ག་རང་རེད། ཁོང་གི་བྱ་བཞག་དེ་ཚོ་ཚང་མ་སྤངས་བཞག་རེད་བ། དེ་རང་གི་ཐོག་ནས་མི་ཁོ་རང་ཆོས་པ་མཚན་ལྡན་ཅིག་ཡིན་པ། སྤྱི་ཚོགས་ལ་ཅིག་མགོ་བཏང་མཁན་ཅིག་ཆ་སྦྱོར་རྔམ་རྔམ་རྫིག་རྫིག་བྱ་བོ་དེ་འདྲས་བྱེད་མཁན་ཅིག་མིན་པ་དེ་གསལ་པོ་འདུག་བ། དེ་ཡིན་དུས་ང་ཚོ་དེང་སང་ཁག་ཅིག་གིས་དཔེ་ཅིག་གང་བྱུང་མང་བྱུང་འདྲ་བོ་ལོ་རྒྱུས་ལ་དཔྱད་པ་གང་ཡང་མེད་པ་དེ་འདྲས་ཅིག་ལབ་ནས་སྤྱི་ཚོགས་ནང་ལ་དཀྲོག་གཏམ་འདྲ་བོ་བརྒྱབ་བསྡད་མཁན་དེ་ཚོ་དཔེ་མི་སྲིད་པའི་གི་ད་སྡུག་ཅག་འདྲ་བོ་རེད། དེ་ཚོ་ཡག་པོ་ཁྱོན་ནས་མ་རེད། དེ་ང་ཚོ་ཡོད་རེད་དེ། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་ཤོད་པའི་དབང་ཆ་མེད་ཟེར་ཡ་ཅིག་དེ་ད་ལྟ་ཁོ་ལེགས་བཤད་འདྲ་བོ་ཚད་མ་ཆགས་སོང་རེད་པ། དེ་འདྲ་བོ་རེད། ལོ་རྒྱུས་ལ་བརྟག་དཔྱད་ཞིབ་འཇུག་བྱས་ནས་སྐད་ཆ་བཤད་ན་འགྲིག་གི་རེད། དེ་མ་གཏོགས་རྗེ་བཙུན་མི་ལས་དེ་སྤྱི་ཚོགས་ལ་དབང་སྒྱུར་འདྲ་བོ་བྱས། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདྲ་བོ་ཅིག་བཙུགས། ཨ་ནི་མང་ཚོགས་ལ་ཁྲལ་འུ་ལག་དེ་འདྲ་ཞེ་པོ་ཅིག་བསྐུར། ཆོས་བེད་སྤྱོད་བཏང་བྱས་བཤད་ན་ད་དེ་ཚེ་མི་ལ་རས་པའི་བྱེད་སྟངས་དེ་འགྲིག་བཞག་མི་འདུག་ཟེར་བ། དེ་དུས་སྐབས་དེ་ནས་སྤྱི་ཚོགས་ལ་ཁོས་ལས་ཀ་ཡག་པོ་བྱས་མི་འདུག་མང་ཚོགས་ལ་མགོ་སྐོར་བཏང་བཞག་ཟེར། ཁོས་ཨ་ནི་མང་ཚོགས་གཡོག་པོ་བསྐུལ་བཞག་ཟེར། སངས་རྒྱས་ཆོས་ལུགས་བེད་སྤྱོད་བཏང་ནས་ཟེར་དེ་འདྲ་ལབ་ན་ཡང་མི་འགྲིག་དེ་བ་གལ་མ་རེད་བ། དེ་དུས་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ངོས་ནས་ཁོ་རྗེ་བཙུན་མི་ལ་ལ་དད་པ་རྐྱང་པའི་དབང་དུ་མ་སོང་པ་བྱས་ནས་གང་ཡིན་པ་དེ་ཡིན་པ་ད་ག་ད་ག་རང་ནས་མ་ལབ་དགོས་ཡ་དེ་ད་ག་རེད་བ། དེ་གི་གནད་འགག་འདྲ་བོ་དེ་མ་ཤེས་དུས་དེ་འདྲའི་སྐུར་བ་བཏབ་བསྡད་མཁན་དེ་ཚོ་དཔེ་ཐབས་སྐྱོ་བོ་རེད། ད་དེ་ནས་ད་དུང་གནད་དོན་གཅིག་ཡོད་རེད་དེ། ད་ང་ཚོ་ལོ་རྒྱུས་དབྱེ་ཞིབ་དང་སྦྲགས་ནས་མ་སྐད་ཆ་བཤད་ཡ་ཡིན་དུས། རྗེ་བཙུན་མར་པའི་རྣམ་ཐར་སྐབས་སུ་ཞུས་པ་རེད་དེ། ས་ཆེན་གྲགས་པ་རྒྱལ་མཚན་གྱིས་རྣལ་འབྱོར་བྱང་སེམས་ཀྱི་དྲིས་ལན་ནང་ལོགས་ལ་ཡང་ད་མར་པ་ལོ་ཙཱ་གིས་རྗེ་བཙུན་ནཱ་རོ་པ་མཇལ་ཡོད་མ་རེད་ཟེར་ཡ་དང་གཅིག་དེ་ནས་གཉིས་པ་དེ་མར་པ་གི་མགུར་ཟེར་ཡ་འདྲ་བོ་དང་། མི་ལ་རས་པའི་མགུར་ཟེར་ཡ་དེ་ཚོ་རྩ་བ་ནས་ཡོད་མ་རེད། ཕྱིས་སུ་ཨ་ནི་པའི་ངན་པའི་རྣལ་འབྱོར་པ་ཅིག་གིས་བརྩམས་ནས་ད་དེ་འདྲས་བྱུང་སོང་རེད་མ་གཏོགས་དེ་འདྲས་ཡོད་མ་རེད། ཨ་ནི་དེ་ཚོ་ཚང་མ་རྫུན་མ་འདྲ་བོ་རེད་མདོག་མདོག་འདྲ་འདྲ་གསུངས་ཡོད་རེད་ཁོང་གིས། དེ་བླ་མ་རྔོག་སོགས་ལ་ཡང་མར་པའི་མགུར་ཟེར་ཡ་འདྲ་བོ་སྐད་ཆ་རྩ་བ་ནས་མི་འདུག་འོ་ད་དེ་འདྲས་གསུངས་པ་རེད། ད་གཅིག་བྱེད་དུས་དཔྱད་པ་འདྲ་བོ་ཅིག་རེད། དོགས་སློང་འདྲ་བོ་རེད། གཉིས་ནི་ཁོ་དེ་ཡང་ཚོད་དཔག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཚོད་དཔག་འདྲ་བོ་ཆགས་པ་རེད། ག་འདྲས་ཞུས་པ་ཡིན་ན། ད་ལྟ་བླ་མ་རྔོག་ཆོས་སྐུ་རྡོ་རྗེས་མཛད་པའི་མར་པའི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་མར་པའི་མགུར་མང་པོ་ཅིག་གི་དུམ་བུ་དུམ་བུར་མར་དྲངས་ཡོད་རེད། སོགས་ཅིག་ཅིག་གསུངས་པ་རེད་སོགས་ཟེར་དེ་འདྲས་མང་པོ་ཅིག་གསུངས་བཞག་འདུག་ག་དེ་མར་པའི་མགུར་ལེན་གྱི་ཡོད་པ་དེ་གསལ་པོ་ཆགས་སོང་རེད་བ། དེ་ནས་ད་དེ་ངམ་མཚོན་སྟོན་པ་གིས་ཡི་གེ་བསྐུར་ཡ་དེ་མར་པ་གིས་དེ་གསུང་མགུར་དེ་འདྲ་ཡི་གེ་བསྐུར་ཡོད་རེད་པས་ཟེར་ན་ཡི་གེ་བསྐུར་ཡོད་རེད། དེ་ག་ནས་བསྐུར་ཡོད་པ་རེད་ཟེར་ན། མར་པ་མགོ་ལེགས་ཀྱིས་མར་གསུངས་བྱས་ནས་ནི་ཁོང་གིས་ཡིག་ཐོག་ལ་ཕབ་པ་རེད། མར་པ་མགོ་ལེགས་དེ་མར་པ་ལོ་ཙཱ་གི་ཞབས་ཕྱི་ཏིག་ཏིག་ཅིག་རེད་བ། ཁོང་མར་པ་རྒྱ་གར་ལ་ད་བྱོན་ཐེངས་གཉིས་པ་ནས་འགོ་བཙུགས་ནས་སློབ་མ་འདྲ་བོ་གྱུར་སོང་བ་རེད་བ། དེ་ཡིན་དུས་ཁོང་གིས་དེ་མར་པ་གི་གསུང་དེ་ཚོ་ཁོང་གིས་ད་ཐོག་ལ་ངེས་བསྡད་རེད། ངེས་བསྡད་དུས་དེ་ནས་ངམ་མཚོན་སྟོན་པས་དེ་མར་ཡིག་ཐོག་བཀོད་བྱས། ད་ངམ་མཚོན་སྟོན་པ་དེ་ཁོང་མཁས་པ་ཆེན་པོ་འདྲ་བོ་རེད་བ། དེ་ནས་ཁོང་གིས་ཡིག་ཐོག་དེ་འདྲ་བཀོད། དེ་ནས་ཟིན་བྲིས་འདྲ་བོ་དེ་འདྲ་ཡོད་སྲིད་པ་རེད། ད་དེ་འདྲ་གི་ཐོག་ནས་མར་ཡོང་བསྡད་པ་གཅིག་རེད། དེ་ནས་ད་རྗེ་བཙུན་མི་ལའི་གི་མགུར་དེ་ཚོ་ཡིན་ན་ཡང་ངམ་མཚོན་གྱིས་གཙོ་བོ་ཟིན་བྲིས་འདྲ་བོ་གནང་བསྡད་རེད། དེ་ཡིན་དུས་ད་ལྟ་མགུར་འབུམ་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་བཞག་པ་དེའི་ནང་ལོགས་ལ་བལྟས་པ་ཡིན་ན་ཡང་ངམ་མཚོན་སྟོན་པ་བྱང་ཕྱོགས་སྐྱེས་བུ་མི་བརྗེད་པའི་གཟུངས་སུ་ཡི་གེར་བཀོད་པའོ་ཟེར་ནས་མི་ཚེ་རིང་མོའི་སྐོར་གསུམ་ཡིན་ན་རེད། ས་ལེ་མའི་སྐོར་ཡིན་ན་རེད། དེ་འདྲའི་ཁག་ཅིག་ལ་ཁོང་གིས་ཟིན་བྲིས་བཀོད་པ་ཡིན་ཟེར་ཁོ་གསལ་པོ་འཁོད་འདུག་བ། དེ་ནས་ཁོང་གིས་ཟིན་བྲིས་འདྲ་བོ་གནང་བསྡད་པ་དེ་གཅིག་རེད། དེ་ནས་ལྷག་པར་དུ་རྗེ་བཙུན་མི་ལ་གི་སློབ་མ་ད་ཆེ་ཆུང་མང་པོ་ཅིག་བྱུང་བ་རེད། ད་ལྟར་དེ་ཐུགས་སྲས་རས་པ་བརྒྱད་ཟེར་ཡ་འདྲ་བོ་དང་། དེ་ནས་གྲུབ་ཐོབ་25ཟེར་ཡ། གྲུབ་ཐོབ་ཕོ་མོ་25ཟེར་ཡ་འདྲ་བོ། མང་པོ་བྱུང་བ་རེད། དེ་ནས་ཕྱིས་སུ་འབྲོག་སྟོང་ཐོག་ནས་སྐད་གྲགས་ཆེ་ཡ་འདྲ་བོ་རྗེ་བཙུན་གསང་བདག་རས་ཆུང་པ་རེད། དེ་ནས་མཉམ་མེད་སྒམ་པོ་པ་རེད། རེད་དེ། གསང་བདག་རས་ཆུང་པ་ཡིན་ན་ཡང་རྗེ་བཙུན་མི་ལའི་སྐུ་ཚེ་དེ་སྐུ་དྲུང་ལ་དེ་འདྲ་དུས་ཚོད་རིང་པོ་ཞེ་པོ་དེ་འདྲ་བཞུགས་བསྡད་པའི་གི་ལོ་རྒྱུས་ཡོད་མ་རེད། རྗེ་སྒམ་པོ་པ་ཡིན་ན་ཡང་དུས་ཚོད་ལོ་1་དང་ལྷག་ཙམ་ཅིག་མ་གཏོགས་བཞུགས་ཡོད་མ་རེད། མི་བཞུགས་ཡ་རྒྱུ་མཚན་དེ་ད་རྗེས་ལ་མར་ཡོང་ཞུ་ཆོག་གི་རེད། ད་དེ་འདྲ་ཅིག་རེད། ད་ངན་སོང་སྟོན་པ་ཁོང་རྗེ་བཙུན་རིན་པོ་ཆེ་མཇལ་ནས་མི་ལོ་27་ཏག་ཏག་རྗེ་བཙུན་རིན་པོ་ཆེ་ཞབས་ཕྱི་འདྲ་བོ་བྱས་ནས་ཧ་ཕེབས་ན་དེ་བཞུགས་བསྡད་རེད། ཨ་ནི་སྐབས་དེ་དང་དེ་དང་རྗེ་བཙུན་རིན་པོ་ཆེ་མགུར་གསུངས་པ་དེ་ཁོང་གིས་ངེས་ཐུབ་ཀྱི་རེད། དེ་ནས་ཡིག་ཐོག་ཕབ་ཀྱི་རེད། གཞན་སློབ་མ་དེ་འདྲས་ལ་ཡ་གཅིག་ཕན་ཚུན་མཉམ་དུ་མང་པོ་ཅིག་བཤད་དུས་དེ་ནས་ང་ལ་ཡང་བླ་མ་རིན་པོ་ཆེ་གིས་དེ་འདྲས་དེ་འདྲས་གསུངས་བྱུང་། ང་ལ་རྗེ་བཙུན་རིན་པོ་ཆེ་གིས་དེ་འདྲས་དེ་འདྲས་གསུངས་བྱུང་ཟེར་དུས་ཨ་ནི་ཁྱེད་རང་དྲན་གྱི་འདུག་གས་ཟེར། དྲན་པ་ཡིན་ན་ག་རེ་ག་རེ་དྲན་གྱི་འདུག་ཟེར་དུས་མར་ཡིག་ཐོག་བཀོད་ཡ། ཡང་རྗེ་བཙུན་རིན་པོ་ཆེ་སྐུ་མདུན་ཕེབས་ནས་ཨ་ནི་ཁྱེད་རང་གིས་དེ་འདྲས་གསུངས་ཡག་འདུག་ག་འདྲས་གསུངས་པ་ཡིན་ཟེར་ཡ་འདྲ་བོ་དེ་གི་གོ་སྐབས་དེ་ད་ཁོང་ལ་ཡོད་དེ་རེད། ཨ་ནི་དེ་འདྲས་ཡོད་དེ་དུས་ནི་ཁོང་གིས་ཁོ་རང་གིས་དེ་ནས་རྗེ་བཙུན་ཞལ་བཞུགས་ཐོག་ནས་ད་ག་ནང་བཞིན་མར་དེ་ཟིན་བྲིས་འདྲ་བོ་གནང་དེ་ཡ། དེ་ནས་ཨ་ནི་རྗེ་བཙུན་གྱི་སློབ་མ་ཁག་ལ་ཡང་བཅར་འདྲི་འདྲ་བོ་ཞུས་ཡོད། ད་དེ་འདྲས་ཀྱི་གོ་སྐབས་འདྲ་བོ་དེ་ཁོང་ནས་བྱུང་ནས་དེ་ནས་ཁོང་གིས་བཀའ་བསྡུར་འདྲ་བོ་གནང་བ་དེ་ང་ཚོས་གསལ་པོ་མཚོན་ཐུབ་ཀྱི་རེད་བ། དེ་ངེས་པར་དུ་ཅིག་ང་ཚོས་དབྱེ་ཞིབ་འདྲ་བོ་བྱེད་དགོས་ཡ་ཞིག་དེ་མ་གཏོགས་ཅིག་གིས་དེ་འདྲས་ལབ་ཀྱི་ཡོད་རེད། ད་ང་ཚོས་ཅིག་རིག་པ་འདྲ་བོ་བཏང་བསྡད་ན་མང་པོ་བཏང་ཡ་ཡོད་རེད། ཚད་མའི་རིག་པ་འདྲ་བོ་སྦྱངས་བསྡད་ན་མང་པོ་རིག་པ་བཏང་བསྡད་ཡོད་རེད་བ། དེ་ཡིན་དུས་ལྔ་པ་ཆེན་མོ་ལབ་ཡོད་རེད། རྗེ་བཙུན་མི་ལ་ཨ་ནི་རི་ཁྲོད་ནང་ལ་བཞུགས་དུས་རྩམ་པ་ཁོ་རེ་ཟ་ཡ་ཡོད་མ་རེད། ཨ་ནི་ཤོག་གུ་སྣག་ཚ་བྱས་ནས་མགུར་བྲིས་བསྡད་པ་ག་བ་ཡོད་རེད་ཟེར། དེ་འདྲ་ལབ་ཤག་རེད། རྗེ་བཙུན་མི་རིན་པོ་ཆེ་གིས་ངས་དེ་བྲིས་ཟེར་རྩ་བ་ནས་ཡོད་མ་རེད་བ། ཨ་ནི་དེ་རི་ཁྲོད་དེ་ནས་མི་ལ་རས་པས་བྲིས་ཟེར་ཡོད་མ་རེད་བ། ཨ་ནི་མི་ལ་རས་པས་མགུར་དེ་བླངས་ཟེར་ཡོད་རེད་མ་གཏོགས་ཅིག་གིས་མི་ལ་རས་པས་བྲིས་ཟེར་ཡོད་མ་རེད་བ། དེ་ནས་བླངས་བཞག་པ་དེ་ཁོ་རང་རང་གི་ཡང་བསྐྱར་ཐུགས་ལ་ངེས་ཀྱི་རེད་བ། མི་མང་ཆེ་ཅིག་ག་དུས་ག་དུས་སྐད་ཆ་འདྲ་བ་དྲིས་ན་ངས་དེ་འདྲ་དེ་འདྲ་དེ་འདྲ་ལབ་པ་ཡིན་ཟེར་ཏེ་ལབ་ཡ་ཡོད་རེད་བ། ཨ་ནི་རྗེ་བཙུན་རིན་པོ་ཆེ་དེ་མ་ཚད་ཆུང་དུས་ནས་དཔེ་བློ་ཁ་ལ་མཁས་པ་ཆེན་པོ་ཅིག་ཡིན་པ་རེད་དོ། ཁོང་གི་རྣམ་ཐར་དེ་འདྲ་དང་བཅས་པ་རྩིས་རྒྱབ་ཡོང་ན་དཔེ་དེ་བློ་ལ་མཁས་པ་ཡོད་པ། དེ་ནས་ཁོང་གི་གླུ་དེ་ཚོ་འདྲེན་པ་བདེ་པོ་ཡོད་ཚར་དུས་དེ་ནས་ཨ་ནི་མང་ཚོགས་ཚང་མས་གི་ད་དེ་དཔེ་དེ་སྤུ་གུ་དེ་གི་གླུ་དེ་དཔེ་ཐོས་ཡོང་དུས་དགའ་པོ་འདུག་ཟེར་ནས་ཐོས་པ་དགའ་སེ་ཐོབ་པ་ཡིན་ཟེར་དེ་འདྲ་ཡོང་གི་འདུག་བ། མ་གཞི་ནས་འདྲེན་པ་བདེ་པོ་ཡིན་པ་རེད། དེ་ནས་ཉམས་ལེན་འདྲ་བོ་དེ་བྱས་པ་ན་ང་ཚོས་ད་གསང་སྔགས་ཐོག་ནས་བྱས་ན་འདྲེན་པ་གི་རྩ་ཁ་བྱེད་ཡ་ཡོད་གསུངས་པ་རེད་བ། དེ་ནས་མགུར་ཐོགས་པ་མེད་པ་ཆགས་འགྲོ་ཡ་ཡོད་དེ་འདྲ་ཅིག་རེད། དེ་ནས་ང་ཚོས་ཆོས་ཀྱི་ཉམས་ལེན་འདྲ་བོ་བྱས་དུས་མི་བརྗེད་པའི་དྲན་པ་རྙེད་ཡ་ཡོད་གསུངས་པ་རེད། ཁོང་དཔེ་དེ་ཏིང་ངེ་འཛིན་རྐྱང་ལ་དེ་འདྲ་བཞུགས་བསྡད་དུས་ཨ་ནི་མི་བརྗེད་པའི་གཟུངས་འདྲ་བོ་དེ་ཡ་ཡོད་སྲིད་པ་རེད་བ། ཨ་ནི་དེ་འདྲ་གི་ཐོག་ནས་ཡང་བསྐྱར་གསུང་ཡ་ཡོང་གི་རེད། ང་ཚོས་ནམ་རྒྱུན་སྟོན་པ་གི་ཆོས་གསུང་དུས་འདས་ནས་གསུངས་པ་ཡིན། ཡང་བསྐྱར་གསུངས་པ་ཡིན། དེ་ཡོང་གི་འདུག་བ། དེ་འདྲའི་ངོས་ནས་ཡང་བསམ་བློ་བཏང་དགོས་ཡ་གཅིག་རེད། དེ་ནས་བསམ་བློ་གཞན་ཞིག་ཏུ་བཏང་པས་ན་ང་ཚོ་བདག་ཅག་གི་སྟོན་པ་གི་ཆོས་དེ་ཚོ་ཨ་ནི་སངས་རྒྱས་རང་གི་ཡིག་ཐོག་བཀོད་བཞག་པ་རྩ་བ་ནས་ཡོད་མ་རེད་བ། ཨ་ནི་བྲིས་བཞག་པ་རྩ་བ་ནས་ཡོད་མ་རེད། དེ་ནས་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་ད་ལྟ་ང་ཚོས་མཇལ་ཡོད་པ་དེ་ག་ནས་བྱུང་བ་རེད་ཟེར་དུས་དེ་ནས་ད་བཀའ་བསྡུ་མཛད་ནས་བྱུང་བ་རེད་ཟེར། ད་ལོ་རྒྱུས་དེ་རེད། ཨ་ནི་བཀའ་བསྡུ་ག་ཚོད་བྱས་པ་རེད་ཟེར་ན་བཀའ་བསྡུ་རིམ་པ་བཞི། ང་ཚོ་ཐེག་ཆེན་ལ་ཡོངས་གྲགས་ཁ་སང་ཞུས་པ་ཡིན་པ། ཨ་ནི་ཐེག་དམན་ཁོ་རང་ལ་ཕར་ཐེག་དམན་ཟེར་ན་རེད། ཉན་ཐོས་ལ་བཀའ་བསྡུ་རིམ་པ་མང་པོ་བྱུང་བ་རེད། དེ་ནས་བཀའ་བསྡུ་དེ་ཚོ་མཉམ་དུ་རོགས་བྱས་ནས་ཨ་ནི་ང་ལ་དེ་འདྲས་དེ་འདྲས་དེ་འདྲས་གསུངས་བྱུང་། ད་དེ་འོད་སྲུང་ཆེན་པོ་གི་འགན་འཁྱེར་ནས་དེ་ནས་བཀའ་བསྡུ་རིམ་པས་རིམ་པས་གནང་བ་རེད་བ། དེ་ནས་ཚང་མ་གིས་འོ་ད་དེ་ང་ལ་ད་ག་གསུངས་བྱུང་། ཁྱེད་རང་ལ་གསུངས་བཞག་པ་གཅིག་པ་དེ་བཞག་ཟེར་ལབ་ནས་དེ་ནས་གཅིག་གྱུར་འདྲ་བོ་བྱས་ནས་དེ་ནས་བཀའ་བསྡུ་འདྲ་བོ་ཐག་བཅད་འགྲོ་གི་འདུག་བ། ཨ་ནི་ཐག་བཅད་ནས་རྗེས་སུ་དེ་ནས་ད་ཚང་མ་ཡིག་ཐོག་ལ་ཕབ་བཞག་རེད་བ། ཡིག་ཐོག་ལ་ཕབ་པ་དེ་ནས་ད་ལྟ་ང་ཚོ་མཇལ་ཡོད་པའི་གི་ནང་པ་སངས་རྒྱས་ཀྱི་ཆོས་གཞུང་ད་མདོ་ཡིན་ན་རེད། འདུལ་བ་ཡིན་ན་རེད། མངོན་པ་ཡིན་ན་གང་ཡིན་ན་ད་ལྟ་སྟོན་པ་གི་གསུང་རེད་ཟེར་ཡ་དེ་དེ་འདྲའི་ཐོག་ནས་བྱུང་དེར་མ་གཏོགས་ཅིག་ཁོ་རང་རང་གི་སྟོན་པ་ཤཱཀྱ་ཐུབ་པ་གི་དེ་ནས་ཅིག་ཨ་ནི་ཅིག་ཝཱ་ར་ཎ་སི་ཡིན་ན་རེད། བྱ་རྒོད་ཕུང་པོ་རི་ཡིན་ན་རེད། མཉན་ཡོད་ཡིན་ན་རེད། དེ་ནས་ཁོང་གིས་ཤོག་གུ་ཅིག་བཟུང་སྣག་ཚ་ཅིག་བྱས་ནས་ཨ་ནི་རྩོམ་རྒྱབ་བསྡད་པ་དེ་འདྲའི་སྐད་ཆ་ཡོད་མ་རེད་བ། དེ་འདྲ་བྱས་པ་ཡིན་ན་ང་ཚོ་གཅིག་པ་འདྲ་བོ་ཆགས་ཡོང་གི་འདུག་བ། དེ་སྟོན་པའི་གི་གསུང་དེ་ཚོ་ཡང་སློབ་མ་གི་ཚུར་ཕྱིར་དྲན་འདྲ་བོ་བྱས་ནས་ང་ལ་དེ་འདྲ་དེ་འདྲ་དེ་འདྲ་གསུངས་བྱུང་འདྲ་བོ། དེ་ལ་བརྟེན་ནས་རྗེས་སུ་ཚང་མས་འོ་ད་ང་ལ་དེ་ག་གསུངས་ཏེ་གཅིག་པ་དེ་བཞག་ཟེར་ལབ་ནས་དེ་ནས་གཏན་འཁེལ་ནས་བཀའ་བསྡུ་བྱས་ཡི་གེ་ཕབ་པ་རེད། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་མགུར་དེ་ཚོ་ཡང་ད་ག་རང་བཞིན་གྱིས་ངན་སོང་སྟོན་པ་བྱང་ཆུབ་རྒྱལ་པོ་གིས་སློབ་མ་ཁག་ལ་བྲིས་ཀྱི་རེད། ཁོ་རང་ལོ་27་ཏག་ཏག་རྗེ་བཙུན་གྱི་མཉམ་དུ་ཕེབས་བསྡད་རེད། དེ་འདྲའི་གི་ཐོག་ནས་ཁོ་མི་བརྗེད་པའི་གཟུངས་སུ་ཡི་གེ་བཀོད་བཞག་ཡིན་ཟེར། དེ་འདྲ་ད་ལྟ་ཡིན་ན་ཡང་ལྷག་བསྡད་ཡོད་རེད། འོ་དེ་འདྲའི་གི་ཐོག་ནས་དེ་བྱུང་བསྡད་པ་ཅིག་བཤད་མ་དགོས་པ་རེད། དེ་ཡིན་དུས་ད་ལྟ་མགུར་འབུམ་སྔ་ཤོས་འདྲ་བོ་དེ་རེད། ངན་སོང་སྟོན་པ་སོགས་ཨ་ནི་བུ་ཆེན་12་ཀྱིས་དེ་བསྡུས་པ་ཡིན་ཟེར་ཡོད་རེད་པ། ཨ་ནི་ཁོང་རྣམ་པ་གྲོས་བསྡུར་འདྲ་བོ་བྱས་ནས་རུག་རུག་བྱས་བཞག་པ་ཡིན་ཟེར་ཡོད་རེད། ད་དེ་རྩ་བའི་གི་གཞི་དེ་རེད། རྩ་བའི་གཞི་གི་དེ་གི་རྨང་གཞིའི་ཐོག་ནས་ཕྱིས་སུ་ཅིག་ཨ་ནི་ཁ་གསབ་རྒྱབ་ཡ་རེད། སྣོན་འཕྲི་བྱེད་ཡ་རེད། ད་དེ་རིམ་པས་རིམ་པས་ཡོང་སྲིད་བསྡད་པ་དེ་རེད། ང་ཚོ་ནང་པ་གི་བཀའ་འགྱུར་དེ་ག་ཡིན་ན་ད་ག་ནང་བཞིན་གྱི་སྣོན་འཕྲི་འདྲ་བོ་བྱས་ནས་མར་ཡོང་བསྡད་པའི་ལོ་རྒྱུས་འདུག་ག་རྗེ་བཙུན་གྱི་གསུང་དེ་ད་ག་ནང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པས་ཀྱང་ཁོ་ཅིག་ཡོད་རེད་ཟེར་བཤད་ཡག་གི་ཁོ་སྐད་ཆའི་གདེང་ཚོད་འདྲ་བོ་དེ་ད་ལྟ་མཛོད་ནག་མ་ལ་བལྟས་པ་ཡིན་ན་མཛོད་ནག་མ་དང་ནི་བུ་ཆེན་12་ཀྱིས་བསྒྲིགས་བཞག་པ་དེ་རྩ་བའི་གི་མགོ་གི་མཆོད་བརྗོད་ནས་གཞུག་གི་བསྔོ་བ་བར་དུ་གཅིག་པ་གཅིག་རྐྱང་དེ་ཡོད་རེད། བར་མཚམས་དེ་ནས་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་ཚོ་ཕྱིས་སུ་རིམ་པས་རིམ་པས་ཀྱི་ཁ་གསབ་བརྒྱབ་བྱས་ནས་ཤོད་སྟངས་འདྲ་བོ་འདི་འདྲ་གཉིས་འདུག་ཟེར། དེ་འདྲ་ཁག་གཉིས་གཉིས་ཁུར་བསྡད་འདུག་ཨ་ནི་དེ་འདྲ་བྱུང་བཞག་འདུག་ཟེར། དེ་མ་འདྲ་བ་ཡང་འདི་འདྲ་ཅིག་འདུག་ཟེར་དེ་འདྲ་གསུངས་འདུག་དེ་ཡིན་དུས་ཁོ་རིམ་པས་རིམ་པས་ཡ་དེ་འདྲ་གཉིས་ཡོང་དུས་ཁ་གསབ་འདྲ་བོ་བརྒྱབ་བཞག་པ་ཡིན་པ། དེ་འདྲ་རེད། དེ་ནས་མགུར་གྱི་ཚིག་དེ་ཚོ་ལ་ཡང་ཁོ་དུས་ཚོད་དུས་ཚོད་ལ་ཞུ་དག་འདྲ་བོ་བཏང་ཡ་དང་ཚིག་ཟུར་དེ་མ་དེ་ལ་དེ་འདྲ་བཅོས་ཡ་དེ་ནི་ཡོང་བསྡད་པ་ཅིག་རེད། དེ་ཡོང་སྲིད་པ་ཅིག་རེད། དེ་འདྲ་ཡང་ཡོད་བསྡད་པ་ཅིག་རེད་པ། ད་གིན་ངས་ཞུས་པ་ཡིན་པ། པ་དེ་ནི་ཁོ་དུས་ཚོད་དུས་ཚོད་ལ་ཁོ་དེ་ཡང་ཅིག་གོ་བདེ་རུ་འདྲ་བོ་བཏང་ཡ་དེ་འདྲའི་རིགས་ཡོད་བསྡད་པ་རེད། དེ་ཡིན་དུས་དེ་རྩ་བ་ནས་ཡོད་མ་རེད་ཟེར་ཡ་འདྲ་བོ་དང་གསུང་མྱོང་ཡོད་མ་རེད་ཟེར་ན་དེ་རྩ་བ་ནས་ཏག་ཏག་མི་བསྡད་མཁན་ཅིག་ཆགས་ཀྱི་འདུག་ལོ་རྒྱུས་འདྲ་བོ་བྱས་ན་ལོ་རྒྱུས་དངོས་གཙོ་སྨྲ་བའི་ཤོད་སྲོལ་དང་མཐུན་གྱི་ཡོད་མ་རེད་ཟེར་ཡ་དེ་རེད། དེ་ཡིན་དུས་ངས་དེ་འགྲེལ་བཤད་དེ་འདྲ་རྒྱབ་ཡ་དེ་ཡང་ཚང་མས་ད་ལྟ་ང་ཚོ་དེ་ལོ་རྒྱུས་ལ་དོ་སྣང་བྱས་ལོ་རྒྱུས་ཀྱི་མར་དཔྱད་པ་འདྲ་བོ་བྱས་དེ་བྱས་སོང་བ་རེད་པ། དེ་ཡིན་དུས་དཔེ་ཆ་བཞག་ན་ད་ལྟ་རྗེ་བཙུན་མི་ལའི་གི་མགུར་དྲུག་ཟེར་ཡ་ཅིག་ཡོད་རེད། མགུར་དྲུག་རང་དེ་འཁྲུལ་མེད་རེད། མགུར་དྲུག་གི་རྗེས་སུ་འབྲེལ་བའི་མགུར་འབུམ་པོ་ཏི་གཅིག་ཡོད་རེད། ད་མགུར་འབུམ་པོ་ཏི་གཅིག་དེ་གི་མར་ཅིག་མཇལ་ཡོང་པ་ཡིན་ན། དེ་ནས་ད་དེའི་ཚིག་སྦྱོར་དེ་རྗེ་བཙུན་མི་ལའི་མགུར་རྙིང་པ་དེ་རྩ་བ་ནས་འདྲ་གི་ཡོད་མ་རེད། མཁས་པ་གཅིག་གིས་བརྩམས་བཞག་པའི་ཚིག་ཉམས་ཏག་ཏག་བསྡད་ཀྱི་ཡོད། ད་ལྟ་ང་ཚོ་དབུ་མ་དང་དེ་འདྲའི་གི་ཚིག་བརྩམས་སྟངས་ཅིག་ཡོད་རེད་བ། ད་ག་རང་གི་ཐོག་ནས་འགྲོ་བསྡད་ཡ་ཅིག་ཡོད་རེད། ད་དེ་ཚོ་དོགས་པ་སྐྱེ་ཡ་འདྲ་བོ་ཅིག་ཡོད་རེད། ཚིག་སྦྱོར་རང་གི་ཐོག་ནས་རྗེ་བཙུན་གྱི་མགུར་རྙིང་པ་གི་ཉམས་འགྱུར་འདྲ་བོ་དེ་རྩ་བ་ནས་མེད་པ། ད་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་རྗེ་བཙུན་གྱི་གསུང་དུ་བརྫུས་ནས་ད་དེ་འདྲ་ཡང་བརྩམས་སྲིད་པ་རེད་བ། བརྩམས་སྲིད་པ་ཅིག་རེད། དེ་བརྩམས་སྲིད་པ་དེ་ངས་བརྩམས་སྲིད་པ་རེད་ཟེར་དེ་ལབ་ཙམ་མ་རེད། དེ་སྔ་མོ་ནས་ད་ལྟ་ཀརྨ་མི་བསྐྱོད་རྡོ་རྗེ་ཁོང་གིས་ཡང་དོགས་པ་འདྲ་བོ་གནང་བཞག་ཡོད་རེད། དེང་སང་དེ་སྒྱུ་ལུས་ཀྱི་སྐོར་དེ་འདྲ་ཞིག་ལབ་བཞག་འདུག་ནང་དོན་ཟ་ཟིའི་སྒྱུ་ལུས་དང་ཁ་ས་སྒྱུ་ལུས་དེ་འདྲའི་སྐོར་དེ་ཚོ་ཚང་མ་ཕལ་ཆེར་ཕྱིས་ཀྱི་དེ་རེད་བཞག་ཟེར། དགེ་ལུགས་པའི་གི་ད་ལྟ་གསང་འདུས་ཀྱི་ཤོད་སྟངས་དེ་འདྲ་རེད་བཞག་ཟེར། ཕལ་ཆེར་དགེ་ལུགས་དགེ་བཤེས་གཅིག་གིས་རྗེ་བཙུན་མི་ལའི་གསུང་དུ་བརྫུས་ནས་ཕལ་ཆེར་བརྩམས་བཞག་པ་ཡིན་པ་འདྲ་ཟེར། ཁོང་གིས་ཡང་དོགས་པ་འདྲ་བོ་དེ་འདྲ་སྐྱེས་འདུག་ག་དེ་འདྲ་ད་དེ་གི་ཚིག་སྦྱོར་རེ་གང་ཅིའི་ཐད་ལ་བལྟས་ན་ང་ཚོ་དངོས་གནས་དོགས་པ་སྐྱེ་དགོས་ཡ་འདྲ་བོ། ད་འདི་ཚོ་ཕལ་ཆེར་ཕྱིས་སུ་རྗེ་བཙུན་གྱི་གསུང་དུ་བརྫུས་ནས་བཟོས་བཞག་པ་ཡིན་པ་འདྲ། དེ་བསམ་ཡ་འདྲ་བོ་ཅིག་རེད། དེ་རྗེ་བཙུན་མི་ལའི་གི་རྡོ་རྗེ་མགུར་དྲུག་ཟེར་ཡ་ཅིག་ཡོད་རེད། དེའི་གི་གཤམ་ལ་མར་ད་དོན་དངོས་བྱས་ན་པོ་ཏི་གཅིག་འདྲ་བོ་ཆགས་བསྡད་འདུག་སྔོན་མ་དིང་རི་པར་མ་གཅིག་བྱུང་མྱོང་འདུག་དེ་ནས་ཕྱིས་སུ་ནས་བླ་བྲང་བཀྲ་ཤིས་འཁྱིལ་གྱི་པར་མ་གཅིག་ཡོད་རེད། ད་དེ་ཚོ་ཡང་དོགས་གནས་སྐྱེ་དགོས་ཡ་ཅིག་ཡོད་རེད་མ་གཏོགས་རྩ་བའི་གི་རྗེ་བཙུན་གྱི་མགུར་རྙིང་པ་དེ་ཚོ་ལ་དོགས་གནས་སྐྱེ་དགོས་ཡ་དེ་འདྲ་གང་ཡང་མཐོང་གི་མི་འདུག་ཡིན་ན་ཡང་ད་མི་ཚང་མ་གིས་ཅིག་དབྱེ་ཞིབ་འདྲ་བོ་གནང་ན་འགྲིག་གི་རེད། ང་ཚོ་ཚང་མ་དབྱེ་ཞིབ་བྱེད་ཡ་གི་ཐོབ་ཐང་ཡོད་རེད། ནུས་པ་ཡོད་རེད། ང་ཚོ་བོད་ཀྱི་རིག་གཞུང་དེ་སྤུས་གཙང་འདྲ་བོ་ཅིག་ཡག་པོ་ཅིག་མར་བཟོ་དགོས་ཡ། སྔོན་ཆད་མ་བཟོ་བ་ཡིན་ན་ད་ལྟ་བཟོ་དགོས་ཡ། ཨ་ནི་དེ་འདྲས་བཟོས་བཞག་ན་མི་རབས་མི་རབས་མར་གནས་ཐུབ་ཡ་དང་དེ་འདྲས་དང་ལེན་བྱེད་ཐུབ་ཡ་ལ་ཕན་གི་རེད་བ། དེ་མ་གཏོགས་ཅིག་གིས་མི་རེ་རེ་རེ་བཤད་བཞག་པ་དེ་ནས་གཅིག་གྱུར་འདྲ་བོ་མེད་བསྡད་པ། ཤེས་འདྲ་བོ་ཟིན་ས་མེད་བསྡད་པ་ཡིན་ན་མི་རབས་རྗེས་མ་དེ་ཚོ་གཡུག་བཞག་གི་རེད་བ། ད་ལྟ་མ་གཞི་ནས་ཁོ་སྤྱི་ཚོགས་འཕེལ་རྒྱས་ཕྱིན་དུས་སྲོལ་རྒྱུན་གྱི་ཟ་སྟངས་འཐུང་སྟངས་སྡོད་སྟངས་གོན་སྟངས་ནས་ཆ་ལུགས་དང་ཡོ་བྱད་ནས་བཅས་པ་ཚང་མ་འགྱུར་བ་འགྲོ་བསྡད་ཀྱི་རེད་བ། ཚང་མ་དེང་རབས་ཅན་རྐྱང་མ་གཏོགས་རྙིང་པ་དེ་ཚོ་རིམ་པས་རིམ་པས་ཕར་གཡུག་བཞག་གི་འདུག་དེ་ནང་བཞིན་ནི་ཡིག་ཆ་ཡིན་ན་རེད། དེ་ཚོ་ཡང་དེ་འདྲ་གཡུག་དགོས་ཀྱི་ཉེན་ཁ་འདྲ་བོ་དེ་འཕྲད་བསྡད་ཀྱི་རེད་བ། ད་དེ་ནས་རེད། རྗེ་བཙུན་གྱི་ད་རྩ་བའི་གི་ལྟ་དགོངས་འདྲ་བོ་དེ་ཚོ་ཚང་མ་མགུར་འབུམ་ནང་ལོགས་གསལ་བསྡད་ཀྱི་ཡོད་རེད། དེ་ནས་ཕྱིས་སུ་ཡོངས་སུ་གྲགས་པའི་རྗེ་བཙུན་གྱིས་མཛད་བཞག་པའི་གི་སྲིད་པ་སྐོར་གསུམ་ཟེར་ཡ་ཅིག་ད་བསྟན་བཅོས་ཅིག་ཡོད་རེད། བསྟན་བཅོས་གསུམ་དེ་ད་དེ་རྗེ་བཙུན་མི་ལའི་གི་ད་གསུང་རྩོམ་རང་ཡིན་ན་མིན་ན་ད་རྗེ་བཙུན་གྱི་སློབ་མ་གིས་བསྒྲིགས་བཞག་པ་ཅིག་ཡིན་པ་བརྒྱ་ཆ་100་རེད། ད་དེ་ཡང་རྗེ་བཙུན་གྱི་ལྟ་དགོངས་ཟེར་ཡ་ལ། ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ཟེར་ད་དེ་འདྲས་ཡོང་གི་འདུག་དེ་ད་ལྟ་བཤད་པ་ཡིན་ན་ད་ལྟ་ང་ཚོའི་གདམས་ངག་མཛོད་ཀྱི་ནང་ལོགས་ལ་ཀོང་སྤྲུལ་རིན་པོ་ཆེ་གིས་བསྒྲིགས་བཞག་ཡོད་རེད། དེ་གལ་འགངས་ཆེན་པོ་རེད། རྗེ་བཙུན་གྱི་ལྟ་དགོངས་འདྲ་བོ་རྟོགས་པར་བྱེད་པ་ལ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་མིན་ད་རྗེ་བཙུན་གྱི་གསུང་མགུར་འབུམ་རང་གཙོ་བོར་གྱུར་བསྡད་པ་ཅིག་རེད། ད་དེ་ད་མགུར་འབུམ་དེ་ལ་ཕྱིས་སུ་ཡང་རིམ་པས་རིམ་པས་ཀྱི་ཁ་གསབ་འདྲ་བོ་སྣོན་འཕྲི་འདྲ་བོ་དེ་འདྲས་ཏོག་ཏོག་ཙེ་འདྲ་བོ་དེ་འདྲས་ཡོད་སྲིད་པ་རེད་ཤག་ད་གིན་གོང་དུ་ཞུས་པ་ཡིན་པ་ད་རྩ་བའི་གི་དེ་འདྲས་ཅིག་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་ད་སྐུ་ཚེ་གི་མཛད་པ་དེ་ད་ཚེ་གཅིག་རི་ཁྲོད་ལ་བཞུགས་ཏེ་དེ་རེད། རི་ཁྲོད་ལ་བཞུགས་བསྡད་པ་དེ་ཨ་ནི་ད་ང་ཚོ་བོད་གངས་ཅན་ལྗོངས་ལ་ད་རྗེ་བཙུན་ཐོག་མ་འདྲ་བོ་ཞིག་ཆགས་པ་རེད། རྗེ་བཙུན་དེ་འདྲས་ཆགས་ཡ་དེ་ཅི་རེད་ཟེར་ན་རྗེ་བཙུན་མར་པ་གི་བླ་སློབ་ཚང་མ་སྔགས་འཆང་རེད། རིག་མ་དང་བཅས་པ་ཁྱིམ་དང་བཅས་པ་དེ་འདྲས་རེད། ད་རྗེ་བཙུན་མི་ལ་རིན་པོ་ཆེ་འདི་ཡར་ཕ་ཡུལ་ལ་ཕེབས་དུས་ཨ་ནི་ཁོང་གི་ད་ཆུང་དུས་ནས་ཕར་ཆང་ས་རྒྱབ་ཡ་འདྲ་བོ་ཁ་ཆད་འདྲ་བོ་བྱས་བཞག་པ་འཛིན་སྲིད་ད་དེ་ཚོ་བཞུགས་བསྡད་ཡོད་རེད་དེ། ད་རྗེ་བཙུན་གྱིས་ད་དེ་དང་ལེན་གནང་ཡོད་མ་རེད། ཁ་ཤས་ཀྱིས་ད་ཁྱེད་རང་བླ་མ་ཡིན་ན་དེ་འདྲས་རེད། ཁྱེད་རང་ཡིན་ན་དེ་མཛད་པ་བསྐྱང་དགོས་རེད་ཟེར་དུས་ད་དེ་ངས་ཁྱོན་ནས་ཡོང་གི་མ་རེད་གསུངས་ནས་ཁོང་དེ་ནས་དེ་རྗེ་བཙུན་མར་པ་གིས་ད་ཁྱོད་ཨ་ནི་པའི་རི་ཁྲོད་ལ་སྒྲུབ་པ་རྒྱོབ་གསུང་ཡ་ཅིག་ཡོད་རེད་བ། དེ་ཚིག་དེ་གཅིག་པུ་ལས་ཁོང་གིས་བལྟས་ནས་དེ་ད་བླ་མའི་གསུང་ཚིག་གཅིག་གི་སྟེང་ལ་དེ་བལྟས་ནས་ཉམས་ལེན་བྱས་སོང་དུས་ཁོང་དཔེ་དེ་རི་ཁྲོད་པ་ཆགས་པ་རེད་བ། དེ་ཡིན་དུས་ང་ཚོ་བཀའ་བརྒྱུད་ཀྱི་ཕྱག་བཞེས་ལ་བླ་མའི་གདམས་ངག་ཚིག་གཅིག་གི་སྟེང་ལ་བསྐུར་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་རྩ་དོན་འདྲ་བོ་བཟུང་སོང་དུས་དེ་ནས་ཁོང་རི་ཁྲོད་རྐྱང་ལ་དེ་འདྲས་ཅིག་ད་བཞུགས་བསྡད་ཡ། འོ་དེ་གི་རྣམ་ཐར་འདྲ་བོ་དེ་བསྐྱངས་སོང་བ་རེད། དེ་ལ་བརྟེན་ནས་ད་བོད་ལ་རི་ཁྲོད་ཀྱི་བཞུགས་ཡག་གི་ཐོག་མ་འདྲ་བོ་ཆགས་པ་རེད། དེ་ཁ་ཤས་ཀྱིས་ཟེར་གི་རེད། རྒྱ་གར་ལ་རི་ཁྲོད་པའི་ལམ་ལུགས་ཡོད་རེད་ཟེར་ཡ། རྒྱ་གར་ལ་ནགས་ཁྲོད་པའི་ལམ་ལུགས་དེ་ཡོད་རེད། སྟོན་པ་བཀའ་དྲིན་ཅན་ཁོང་རྣམ་པ་ཡིན་ན་ཡང་ནཱ་ལེནྡྲ་ན་ཡིན་ན་རེད། དེ་ནས་བྱང་ཆུབ་ཤིང་དྲུང་ཡིན་ན་རེད། ནགས་ཁྲོད་ལ་བཞུགས་བསྡད་པ་རེད། རི་ཁྲོད་ཟེར་ཡ་སྐད་ཆ་དེ་སྤྱིར་བཏང་ཡོད། ཕྱིས་སུ་ད་ས་ར་ཧ་གི་མགུར་ནང་ལོགས་ལ་ཨ་ནི་ཤ་བ་རི་ཟེར་ཡ་དེ་རི་ཁྲོད་གོ་དོན་རེད། དེ་འདྲའི་རི་ཁྲོད་དག་གི་རྟོགས་པ་འཇུག་ཟེར་འདྲ་བོ་རི་ཁྲོད་ཀྱི་ཐ་སྙད་དེ་ཡོང་བསྡད་ཀྱི་འདུག་ཡོང་བསྡད་ཀྱི་རེད་མ་གཏོགས་ཅིག་གི་ད་གྲུབ་ཐོབ་དེ་ཚོ་ནགས་ཁྲོད་ལ་བཞུགས་ན་དེ་རི་ཁྲོད་ཐ་སྙད་ཡོད་རེད་མ་གཏོགས་གཞན་ཡོད་མ་རེད། འདུལ་བའི་སྐབས་སུ་ཡིན་ན་ཅིག་ནགས་ཁྲོད་ལ་བཞུགས་ཟེར་ཡ་དེ་ཡོད་རེད། མང་དུ་ཐོས་པ་ནགས་ཀྱི་ནང་གནས་པ། ལང་ཚོ་ཡོལ་བ་རྣམས་ཀྱིས་གནས་པ་སྟེ་ཟེར་ཡ་འདྲ་བོ། མ་གཞི་ནས་རྒྱ་གར་ལ་རི་ཞེ་དྲག་ཡོད་མ་རེད། དེ་ནས་རི་ཁྲོད་ཀྱི་ཐ་སྙད་ཡོད་མ་རེད། དེ་ནས་ཐེག་པ་ཆེན་པོ་གི་ གི་ནང་ལོགས་ལ་རི་ཁྲོད་ཀྱི་སྐོར་ཡོད་རེད། དེ་འདྲ་གསུང་གི་ཡོད་རེད་དེ། གཞུང་གི་ནང་བཤད་ཡོད་མ་གཏོགས་ཐེག་ཆེན་ཉམས་ལེན་བྱེད་མཁན་རི་ཁྲོད་འགྲིམས་སོང་པ་གི་ལོ་རྒྱུས་དཔང་པོ་རྩ་བ་ནས་འགྲིག་གི་མ་རེད། མ་ཚད་པའི་གི་ཐེག་ཆེན་གྱི་གཞུང་ནང་ལོགས་རི་ཁྲོད་ལ་དགག་བྱ་བྱས་བཞག་པ་མང་པོ་ཡོད་རེད་བ། ང་ཚོས་མདོ་སྡུད་པའི་ནང་ལོགས་ལ་ཨ་ནི་རྦད་དེ་ཁ་ཅིག་རྦད་དེ་ལོ་མང་པོ་རྦད་དེ་ནགས་ཁྲོད་དེ་འདྲ་ལ་བཞུགས་ནས་དུག་སྦྲུལ་ལ་སོགས་པ་དེ་འདྲ་བཞུགས་བསྡད་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་གི་དེ་སྡོམ་པ་ཆགས་ཀྱི་མེད་ཟེར་ཡོད་རེད་བ། ད་ངས་ཚིགས་བཅད་དེ་དྲན་མ་སོང་། དེ་གསུངས་ཡོད་པ། དེ་རེད། ད་གང་ལྟར་བོད་གངས་ཅན་ལྗོངས་ལ་ཁོང་ནས་འགོ་བཙུགས་ཏེ་རི་ཁྲོད་པ་དེ་བྱུང་བ་རེད། དེ་ནས་ཕྱིས་སུ་ད་ང་ཚོའི་བོད་ལ་དགོན་པ་མང་པོ་རི་ལ་ཡར་ཡོང་ཡ་དེ་ཡང་ད་ག་རང་བྱུང་སོང་རེད། སྔོན་མ་བླ་མ་གི་སྒྲུབ་ཁང་འདྲ་པོ་བྱས། ཕྱིས་སུ་དེ་ལ་ཡང་རྒྱ་སྐྱེད་འདྲ་པོ་བཏང་། རྒྱ་སྐྱེད་དེ་བཏང་སོང་དུས་དེ་ནས་རིམ་པས་རིམ་པས་ཀྱི་ད་དེ་ལ་ལྷ་ཁང་འདྲ་པོ་དང་འདུ་ཁང་འདྲ་པོ་དེ་འདྲ་བཞེངས། དེ་གི་ཐོག་ནས་ཡང་ད་འགྱུར་བ་འདྲ་པོ་ཐེབས་སོང་རེད་བ། དེ་རེད་མ་གཏོགས་གཅིག་གིས་བསྟན་པ་སྔ་དར་སྐབས་ཀྱི་བཞེངས་བཞག་པའི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཚང་མ་ཐང་རེད། གཞུང་རེད། དེའི་ཕྱིས་སུ་བྱུང་བའི་གི་ཇོ་བོ་བཀའ་གདམས་པའི་གི་ད་བླ་མ་བརྒྱུད་པ་དེ་ཚོ་བཞུགས་བསྡད་ས་གི་མཚན་ཉིད་ཀྱི་གྲྭ་ཚང་ཡིན་ན་རེད། གདན་ས་དེ་ཚོ་ཚང་མ་ཐང་མཚམས་འདྲ་བོ་དང་འདྲ་ད་ཐང་དེ་འདྲ་རྐྱང་རེད་མ་གཏོགས་རི་སྒང་ལ་སྤྱིར་བཏང་འདྲ་བོ་དེ་ད་མེད་པ་རེད། དེ་མ་ཚད་པའི་སྔ་མ་རྙིང་མ་གི་སོ་སོར་གནུབས་གསུམ་ལ་སོགས་པའི་ཁོང་རྣམ་པ་གི་གདན་ས་ཚང་མ་ཡིན་ན་ཡང་གྲོང་གི་དཀྱིལ་རེད། ཨ་ནི་དཔལ་ལྡན་ས་སྐྱ་པ་ཡིན་ན་ཡང་རི་མ་འདབས་འདྲ་བོ་རེད། ད་ལྟ་རི་འདབས་རང་རེད་བ། ད་དེ་འདྲ་གི་བསམ་བློ་བཏང་ཡོང་ན་ད་རྗེ་བཙུན་རིན་པོ་ཆེ་རི་ལ་བཞུགས་བསྡད་མཁན་དེ་རྗེ་བཙུན་བླ་སློབ་ཚང་མ་རི་ལ་བཞུགས་པ་རེད། དེ་ནས་དེ་ལ་དད་ལྡན་གྱི་ཐོག་ནས་རི་ལ་བཞུགས་ཡག་གི་རྒྱུན་དེ་རྗེ་བཙུན་རས་ཆུང་པ་ཡབ་སྲས་རེད། ངམ་རྫོང་པ་ཡབ་སྲས་རེད། ཁོང་རྣམ་པ་གི་ད་ག་ནང་བཞིན་གནང་བསྡད་ཀྱི་ཡོད་རེད། དེ་ནས་རབ་བྱུང་གི་ཕྱོགས་ལ་རྗེ་དྭགས་པོ་ལྷ་རྗེ་ཡབ་སྲས་ཚང་མ་ནས་རི་ཁྲོད་དེ་ལ་བཞུགས་ཡག་དེ་རྦད་དེ་རྩ་སྟོང་འདྲ་བོ་ཟིན་ཐུབ་དུས། ཨོ་དེ་ནས་འདྲ་བོ་བྱས་ནས་ཕར་འགོ་ཚུགས་སོང་པ་དེ་ཡོངས་གྲགས་རེད། ད་རྗེ་བཙུན་སློབ་བརྒྱུད་ནང་ལོགས་ལ་ད་རྗེ་བཙུན་རས་ཆུང་པ་དེ་དཔེ་མི་སྲིད་པའི་གི་ད་འཕྲིན་ལས་ཆེན་པོ་ཆགས་པ་རེད། དེ་རྗེ་བཙུན་མི་ལ་རིན་པོ་ཆེ་ཁོང་ཡབ་སྲས་ཚང་མ་དེ་ད་བདེ་མཆོག་སྙན་བརྒྱུད་ཉམས་ལེན་གནང་མཁན་རེད་པ། དེ་འདྲ་ཡིན་སོང་དུས་འགོས་ལོ་ཙཱ་བས་ཀྱིས་ད་ལྟ་དེབ་ཐེར་སྔོན་པོའི་ནང་ལོགས་ལ་བདེ་མཆོག་སྙན་བརྒྱུད་དང་རས་ཆུང་སྙན་བརྒྱུད་ཀྱི་སྐབས་ཟེར་བ་ད་ལེ་ཚན་ལོགས་ལོགས་ཕྱེ་བཞག་ཡོད་རེད། དེ་ཡིན་དུས་རྗེ་བཙུན་མི་ལ་རིན་པོ་ཆེ་གི་ཉམས་ལེན་དེ་བདེ་མཆོག་སྙན་བརྒྱུད་དེ་རེད། བདེ་མཆོག་སྙན་བརྒྱུད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བདེ་མཆོག་གསང་བ་རིན་པོ་ཆེ་ཟེར་གི་ཨོ་ད་འདི་གི་གཞུང་དེ་གཞིར་བཞག་པའི་ཐོག་ནས་འགྲོ་བསྡད་ཡ་དེ་རེད། གསང་བ་རིན་པོ་ཆེ་ཡིད་བཞིན་ནོར་བུ་ཟེར་གི་ཨོ་ད་དེ་གདམས་པ་དེ་བདེ་མཆོག་གི་སྒྲུབ་སྐོར་དེ་གི་གཙོ་བོ་འདྲ་བོ་ཅིག་ཐོག་ནས་མར་ཡོང་། དེ་ལ་ཕྱིས་སུ་མར་ཆ་ཚང་པོ་བྲིས་ཏེ་སྙན་བརྒྱུད་ནོར་བུ་སྐོར་གསུམ་འདྲ་བོ་ཟེར་བསྡད་ཀྱི་རེད་བ། དེ་གི་བརྒྱུད་རིམ་དེ་ལ་བརྟེན་ནས་བརྒྱུད་རིམ་དེ་ལ་དེ་ནས་ཅིག་བདེ་མཆོག་སྙན་བརྒྱུད་པ་ཟེར་འདྲ་བོ་ད་དེ་བྱུང་སོང་རེད། རྗེ་བཙུན་རིན་པོ་ཆེ་ཁོང་ལ་ད་མར་པ་གི་གདམས་པ་ཚང་མ་འདྲ་བོ་ཡོད་རེད། དེའི་གོང་གི་བླ་མ་དེ་ཚོ་གི་གདམས་ངག་ཚང་མ་ཡོད་རེད་དེ། རྗེ་བཙུན་ཁོང་རང་གི་ད་གཙོ་བོ་བདེ་མཆོག་རང་དེ་ལ་བདེ་མཆོག་སྙན་བརྒྱུད་ཀྱི་ད་ཡབ་བཀའ་ཡུམ་བཀའ་གི་ཉམས་ལེན་འདྲ་བོ་དེ་གི་རྫོགས་རིམ་རེད་བ། ད་ག་རང་གི་ཐོག་ནས་ཕར་འགྲོ་བསྡད་པ་རེད་མ་གཏོགས་ཅིག་གིས་ད་དམ་འདྲེན་མང་པོ་ཅིག་ཉམས་ལེན་གནང་མི་འདུག་བ། ཁོང་ཚེ་གཅིག་སངས་རྒྱས་སྒྲུབ་མཁན་ཡིན་དུས་མང་པོ་ཅིག་དགོས་ཡ་འདྲ་བོ་ཡོད་མ་རེད་བསམ་ནས་ད་དེ་འདྲའི་དགོངས་པ་བཞེས་ནས་བྱས་སོང་རེད། དེ་ནས་རྗེ་བཙུན་རས་ཆུང་པ་དེ་ལ་ཡང་གདམས་པ་རྣམ་པ་མང་པོ་ཡོད་རེད། ཁོང་རྒྱ་གར་དང་བལ་ཡུལ་ལ་ཕེབས་མྱོང་རེད་བ། དེ་འདྲ་གདམས་པ་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་དུས་རས་ཆུང་སྙན་བརྒྱུད་ཟེར་ཡ་ལུགས་དེ་ལ་བདེ་མཆོག་སྙན་བརྒྱུད་ཙམ་མ་ཚད་པའི་གདམས་པ་མང་པོ་ཅིག་གི་མཛོད་དུ་གྱུར་སོང་རེད། དེ་དུས་རྗེ་བཙུན་རས་ཆུང་གི་གདམས་པ་དེ་ཡང་མང་པོ་ཅིག་ལ་ཕར་ཁྱབ་སོང་རེད་བ། དེ་འདྲ་གི་ཁྱབ་གདལ་ཆེན་པོ་འདྲ་བོ་བྱུང་། དེ་ནས་སྙན་བརྒྱུད་རང་དེ་ཕར་རང་རྐང་ཚུགས་པའི་ཐོག་ནས་ཡང་བརྒྱུད་པ་མང་པོ་ཅིག་ཐོག་ལ་མར་གྱེས། ད་དེ་འདྲ་མང་པོ་ཅིག་བྱུང་བསྡད་རེད། དེའི་སྐོར་དེ་ད་ཟླ་ཉིན་བཀའ་བརྒྱུད་གླིང་ནང་ལོགས་ལ་ངས་སྤྱིར་བཏང་གང་ལ་གང་འཚམ་འདྲ་བོ་ཅིག་ཞུས་པ་རེད། ཕྱིས་སུ་ཡིན་ན་ཡང་ད་གཙང་སྨྱོན་ཧེ་རུ་ཀའི་བཀའ་དྲིན་ལ་བརྟེན་ནས་ཡང་བསྐྱར་འདྲ་བོ་བདེ་མཆོག་སྙན་བརྒྱུད་བསྟན་པ་དེ་བསྐྱར་དར་འདྲ་བོ་ཅིག་བྱུང་ནས་ཡང་ད་ལྟའི་བར་དུ་ཁོ་རྒྱུན་འདྲ་བོ་མ་ཆད་པ། དེ་འདྲ་ཅིག་ཕར་འཕེལ་རྒྱས་འདྲ་བོ་ཆེན་པོ་ཅིག་ཕྱིན་བསྡད་པ་ཅིག་རེད། ད་ལྟའི་ཆ་ནས་ཉག་ཕྲ་བོ་འདྲ་བོ་རེད། དེ་ཡིན་ན་ད་ལོ་རྒྱུས་ཐོག་ལ་ཁོང་གིས་བྱས་རྗེས་ཆེན་པོ་འདྲ་བོ་ཅིག་བཞག་བཞག་རེད། ད་ལྟ་ཡིན་ན་སྒྲུབ་གནས་ཚང་མ་ད་སྟོང་པ་འདྲ་བོ་ཟེར་ན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་ནས་ད་རྗེ་བཙུན་རིན་པོ་ཆེ་ནས་མར་བརྒྱུད་བསྡད་པ་གཅིག་དེ་ད་ངམ་རྫོང་སྙན་བརྒྱུད་རེད། ངམ་རྫོང་སྙན་བརྒྱུད་ཟེར་དུས་ད་ཅིག་ངམ་རྫོང་རས་པ་ནས་མར་བརྒྱུད་བསྡད་པ། དེ་ཐོག་མར་དེ་བདེ་མཆོག་སྙན་བརྒྱུད་དེ་རྗེ་བཙུན་རིན་པོ་ཆེ་གིས་མར་གསུངས་བཞག་པ་དེ་ཡིག་ཐོག་འདྲ་བོ་ཐོག་མར་བཀོད་མཁན་དེ་ངམ་རྫོང་སྟོན་པ་དེ་ཁོང་ཆགས་བསྡད་ཀྱི་འདུག་ཁོང་གིས་ཡིག་ཐོག་ལ་ཕབ། ཡིག་ཐོག་ལ་ཕབ་ཚར་དུས་དེ་ནས་མར་སྔོན་ལ་ངམ་རྫོང་དེ་སྐད་གྲགས་ཆེ་འདྲ་བོ་བྱུང་། རྗེ་བཙུན་རས་ཆུང་པའི་གི་བརྒྱུད་པ་དེ་ཕྱིས་སུ་ཡང་སྐད་གྲགས་འདྲ་བོ་ཆེ་རུ་བྱུང་བ་དེ་འདྲས་ཅིག་འཕེལ་རིམ་འདྲ་བོ་དེ་དེ་འདྲས་ཅིག་རེད། དེ་ད་ག་འདྲས་རེད་ཟེར་དུས་འདི་དབྱེ་མཚམས་གལ་ཆེན་པོ་དེ་རེད། རྗེ་བཙུན་མར་པ་ལོ་ཙཱ་གིས་མར་གསུངས་ཡོང་པའི་གི་ད་ཆོས་དེ་པཎ་ཆེན་ནཱ་རོ་པ་ནས་བརྒྱུད་བསྡད་པ་རེད། ནཱ་རོ་པར་བརྒྱུད་བསྡད་པ་རེད་དེ། ད་དེ་ནཱ་རོ་ཆོས་དྲུག་འདྲ་བོ་དེ་ཚོ་ཕར་ཉམས་ལེན་འདྲ་བོ་མར་དབྱེ་བ་བྱས་པ་ཡིན་ན་རྒྱུད་ལས་བྱུང་བའི་ཐབས་ལམ་དང་། ཨ་ནི་བྱིན་རླབས་བྱུང་བའི་སྙན་བརྒྱུད་ཟེར་གཉིས་ཟེར་ད་དེ་གི་དབྱེ་བ་འདྲ་བོ་ཅིག་ཆོད་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཐབས་ལམ་ནཱ་རོ་ཆོས་དྲུག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་བཀའ་བརྒྱུད་སྤྱི་ལ་ཡོངས་གྲགས་འདྲ་བོ་དེ་ད་རྒྱུད་ལས་བྱུང་བའི་རྒྱུད་ཀྱི་དགོངས་པ་ནང་བཞིན་གྱི་དེ་ཡིན། ད་རྗེ་བཙུན་མི་ལ་རིན་པོ་ཆེ་ནས་ད་རས་ཆུང་དང་ངམ་རྫོང་ལ་མར་བརྒྱུད་བཞག་པ་དེ་ཨ་ནི་བྱིན་རླབས་དང་འབྲེལ་བའི་གི་སྙན་བརྒྱུད་ཟེར་ཡ་དེ་ཡིན། འོ་ད་དེ་འདྲ་གི་དབྱེ་མཚམས་གཅིག་ཡོང་གི་འདུག་དེའི་དབྱེ་མཚམས་དེ་ཤེས་པ་ཡིན་ན་ང་ཚོ་ནཱ་རོ་ཆོས་དྲུག་གི་གཞུང་ཡ་ཁུངས་གཏུགས་ས་དེ་ཚོ་ཡིན་ན་ཡང་ཏོག་ཙམ་མི་འདྲ་བ་ཅིག་ཡོད་བསྡད་པ། ནཱ་རོ་པའི་གདམས་པ་ཡིན་པ་གང་ཞིག་ལ། དེ་ནས་ཡང་ཏོག་ཙམ་མི་འདྲ་བ་ཡོད་པ་ཅིག་གི་བར་རྣམ་གཞག་ཞིབ་ཕྲ་གཅིག་གཉིས་ཡོད་རེད། དེ་ནས་ད་དུང་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་ལ་ནཱ་རོ་ཆོས་དྲུག་ཟེར་ཡ་དེ་ལ་ད་ལྟ་ཡང་གོ་བ་ལེན་སྟངས་ཁག་ཅིག་ཡོད་རེད། ཁག་ཅིག་གིས་ད་ལྟ་རྫོགས་རིམ་ཡོངས་གྲགས་འདྲ་བོ་གཅིག་ད་གཏུམ་མོ་འོད་གསལ་སྒྱུ་ལུས་རྨི་ལམ་འཕོ་བ་བར་དོ་ད་དེ་ནས་ལས་རྒྱ་དང་བཅས་པ་དེ་ལ་གོ་འགྲོ་གི་རེད་བ། རེད་དེ་ཡང་དེ་ནཱ་རོ་ཆོས་དྲུག་གཅིག་དེ་ནཱ་རོ་པ་རང་གི་དམིགས་བསལ་གྱི་ད་གདམས་པ་ཅིག་རེད། གདམས་པ་སྐོར་དེ་ག་གི་རེད་ཟེར་ན་བདེ་མཆོག་རྐྱང་དང་སྦྲགས་ནས་ཕར་གསུང་ཡག་གི་གདམས་པ་ཆོས་དྲུག་ཅིག་ཡོད་རེད། ཡང་དེ་གི་དབྱེ་མཚམས་དེ་ཡོད་རེད། ཡང་ནཱ་རོ་ཆོས་དྲུག་ཟེར་ན་དེ་གསང་སྔགས་ཐུན་མོང་གི་རྫོགས་རིམ་གྱི་ཆོས་དྲུག་དེ་མ་རེད། དེ་དབྱེ་མཚམས་དེ་ལོགས་ལོགས་ཅིག་ ད་དེ་རིམ་པས་ནི་མར་ཞུ་མ་དགོས་བྱས་དེ་འདྲའི་རྣམ་གཞག་ཅིག་ཡོད་རེད། ད་ངམ་རྫོང་སྙན་བརྒྱུད་དེ་ངམ་རྫོང་སྟོན་པ་ནས་མར་རིམ་པས་རིམ་པས་ཀྱི་མར་ཅིག་བརྒྱུད་ཡོང་། བརྒྱུད་ཡོང་ནས་རྒྱ་ཕ་བ་ལུང་པ་ལ་སོགས་པ་ནས་གང་ལ་གང་འཚམ་འདྲ་བོ་ཅིག་མར་བསྐྱངས་པ་འདྲ་བོ་ཅིག་དར། དེ་ནས་ཡང་རྒྱ་ཕ་བ་ལུང་པའི་སྐབས་ནས་བྱས་དེ་ཕྱིས་སུ་ཡིན་ན་ཡང་རས་ཆུང་སྙན་བརྒྱུད་ཀྱི་ད་བླ་མ་ད་ལྟ་གཟི་བརྗིད་རྒྱལ་མཚན་ཡོད་རེད་པ། ཁོང་རྣམ་པའི་སྐབས་ལ་ཡང་ཟུང་འབྲེལ་འདྲ་བོ་གཅིག་ཕར་གཅིག་ཆགས་ནས་རས་ཆུང་སྙན་བརྒྱུད་དང་ཆུ་བོ་གཅིག་འདྲེས་འདྲ་བོ་གཅིག་ཆགས་ཤག་དེ་འདྲས་གཅིག་རེད་ཤག་དེ་ནས་ལྷག་པར་དུ་ད་དུང་ང་ཚོ་ཧ་གོ་དགོས་ཡ་གཅིག་ལ་ད་ལྟ་དཔལ་འབར་ཁོངས་གཏོགས་ལ་ཡོད་པའི་གི་རྒྱ་མཐོང་ཟེར་ཡ་ཡོད་རེད་པ། རྒྱ་མཐོང་གི་ཁོངས་གཏོགས་ལ་ངམ་རྫོང་སྙན་བརྒྱུད་དེ་དར་ཤག་ངམ་རྫོང་སྙན་བརྒྱུད་གང་ལ་གང་འཚམ་དར་ཤག་དེའི་སྐོར་དེ་ཟླ་ཉིན་བཀའ་བརྒྱུད་གླིང་ནང་ལོགས་ལ་རས་ཆུང་སྙན་བརྒྱུད་གླེང་བའི་སྐབས་སུ་ངས་རོབ་ཙམ་ཅིག་ཞུས་པ་རེད། ད་ད་དུང་དེ་མི་ཚད་པ་གཅིག་དེ་ད་ལྟ་དེ་རེད། ད་ཞལ་སྔ་བཀའ་བརྒྱུད་དང་སྦྲགས་ནས་ངམ་རྫོང་སྙན་བརྒྱུད་ཀྱི་བསྟན་པ་དར་སྟངས་དེ་རེད་ཤག་དེ་ཞལ་སྔ་སྙན་བརྒྱུད་དེ་ག་ནས་བྱུང་བ་རེད་ཟེར་ན། ད་ཀོང་པོ་ད་ལྟ་རྒྱ་ནང་ཟེར་ཡོད་རེད་པ། འོ་ད་དེ་གི་ནང་ལོགས་ལ་དེ་ནས་ད་མི་གི་ལྷོ་རོང་ཀུ་ཅོར་ནས་ཡར་འཕོས་ཡོང་པའི་གི་སྡེ་ཁག་ཅིག་དེ་ན་ཆགས་དུས་ད་ལྟ་ཡིན་ན་ལུང་པ་ཁོ་རང་ལ་ཀུ་ཅོར་ཟེར་གི་རེད། དེ་ནས་ཀུ་ཅོར་གི་ལུང་པ་དེ་ནས་ད་ད་ལྟ་རྗེ་ཙོང་ཁ་པའི་དུས་མཉམ་ལ་ཀུ་ཅོར་རྟོགས་ལྡན་ཟེར་ཡ་གི་ད་བླ་མ་སྐད་གྲགས་ཆེན་པོ་བྱུང་བ་རེད་པ། ཀུ་ཅོར་རྟོགས་ལྡན་དེ་ལ་སྐུ་མཆེད་གསུམ་ཡོད་པ་རེད། སྐུ་མཆེད་གསུམ་གི་ནང་ལོགས་ལ་སྐུ་མཆེད་ཆུང་བ་དེ་ད་རིན་ཆེན་རྒྱལ་མཚན་ཟེར་ཡ་ཅིག་ད་དེ་ནས་ཁོང་ལ་ཨ་ནི་རས་ཆུང་དེ་རས་ཆུང་མ་རེད། ད་དེ་ངམ་རྫོང་སྙན་བརྒྱུད་ཀྱི་བཀའ་འདྲ་བོ་བབས་ནས་དེ་ནས་ཁོང་གིས་ངམ་རྫོང་སྙན་བརྒྱུད་དེ་ཀུ་ཅོར་རྟོགས་ལྡན་གྱི་སྲས་དེ་འཕགས་པ་ལྷ་ཨ་ནི་བདེ་ཆེན་རྡོ་རྗེ་ལ་གནང་འདུག་ད་ད་ལྟ་ང་ཚོའི་ཆབ་མདོ་འཕགས་པ་ལྷ་ཟེར་ཡ་གི་དེ་བླ་མ་གི་ད་ང་ཚོ་བོད་ཀྱི་བླ་ཆེན་ཅིག་རེད་པ། དེ་གི་སྐུ་ཕྲེང་དང་པོ་དེ་རེད། དེ་ལ་གནང་བ་རེད། དེ་ལ་གནང་དུས་དེ་ནས་འཕགས་པ་ལྷ་གིས་ད་དེ་དཔེ་དེ་བདེ་མཆོག་སྙན་བརྒྱུད་དེ་དཔེ་མི་སྲིད་པའི་གི་ད་རྩ་ཆེན་པོ་གནང་། དེ་ནས་ཁོང་རྣམ་པ་ལ་ཡང་ཁྲོ་ཕུ་བཀའ་བརྒྱུད་ནས་བརྒྱུད་པའི་མི་ཏྲ་གི་གདམས་པ་འདྲ་བོ་དེ་ཡོད་རེད། མི་ཏྲ་དྲུག་ཁྲིད་འདྲ་བོ་དེ་ཚོ་ཀྱང་བྱས། ད་དེ་ནས་ཅིག་གི་མར་ཅིག་དཔེར་སོང་དུས་དེ་ནས་འཕགས་པ་ལྷ་གི་སྐུ་ཚེ་ཁོ་རང་ལ་དཔེ་དེ་བདེ་མཆོག་སྙན་བརྒྱུད་དེ་ཤུགས་ཆེན་པོ་སྤེལ། དེ་མ་ཚད་པའི་གི་ཁོང་གི་སློབ་མ་དེ་ཚོ་ཚང་མ་གིས་བདེ་མཆོག་སྙན་བརྒྱུད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་འདུག་དེ་ཡིན་དུས་ཁོང་གིས་ད་དགོན་པ་དེ་ཚོ་ནང་ལོགས་ལ་ལྷག་པར་དུ་མི་གི་ད་མར་ཀོང་པོ་སྨད་ལ་ད་དེ་མོ་ཆོས་རྫོང་དང་ཉེ་བའི་ས་ལ་ཐང་འདྲ་ཟེར་ཡ་གི་རི་ཁྲོད་ཅིག་བཏབ་ནས། ཨ་ནི་འདི་དཔེ་དེ་ད་བདེ་མཆོག་སྙན་བརྒྱུད་ཀྱི་སྒྲུབ་པ་ཉམས་ལེན་ཡོད་པ། བདེ་མཆོག་སྙན་བརྒྱུད་ཀྱི་འཆད་ཉན་ཡོད་པ། ད་དེ་འདྲས་ཀྱི་དཔེ་གྲྭ་ཚང་ཆེན་པོ་ཅིག་བཙུགས་ནས། དེ་འདྲས་གནང་བཞག་འདུག་དེ་ནས་ད་འཕགས་པ་ལྷ་སྐུ་ཕྲེང་ད་གཉིས་པ་དེ་དེ་རེད་པ། འཕགས་པ་སངས་རྒྱས་རེད། དེ་ནས་སྐུ་ཕྲེང་མར་རིམ་པས་རིམ་པས་རིམ་པས་ཀྱི་ད་ཚང་མ་ཉམས་ལེན་གནང་འདུག་ལྷག་པར་དུ་སྐུ་ཕྲེང་ད་བཞི་པ་དེ་མཐོང་བ་དོན་ལྡན་རེད་པ། མཐོང་བ་དོན་ལྡན་དེ་ད་དཔེ་ཆབ་མདོ་དགོན་པའི་གི་བླ་མ་ཆགས་ཤག་ཆབ་མདོ་བྱམས་པ་གླིང་གི་མཁན་ཐོག་འདྲ་བོ་ཆགས། ཨ་ནི་མཁན་ཐོག་ཆགས་སོང་དུས་དེ་ཁོང་གི་སྒྲིག་གཞི་འདྲ་བོ་བཟོས་ནས་ཕྱིས་སུ། ད་དེའི་སྐབས་དེ་ན་ད་རི་བོ་དགའ་ལྡན་པའི་ད་བསྟན་པ་འདྲ་བོ་དར་བཞིན་པའི་སྒང་རེད། དགའ་ལྡན་ཕོ་བྲང་སྐབས་རེད་པ། ཨ་ནི་ཁོང་མེད་ན་བླ་མ་འདྲ་བོ་འཁོད་སོང་རེད། དེ་ནས་ཁོང་གིས་ད་དེ་ཆབ་མདོ་བྱམས་པ་གླིང་གི་ནང་ལོགས་ལ་དེ་ནས་སྒྲིག་གཞི་ལམ་ལུགས་མང་པོ་ཅིག་གཏན་འབེབས་གནང་ཡོང་དུས། དེ་ནས་བླ་བྲང་གི་དབུ་སྐོར་གྲྭ་ཚང་འདྲ་བོ་ཅིག་བཙུགས་ནས། རྩེ་རྣམ་རྒྱལ་གྲྭ་ཚང་ནང་བཞིན་ཅིག་བཙུགས་ནས། དེ་ནས་རྣམ་གྲོལ་གྲྭ་ཚང་ཟེར་ཡ་ཅིག་བཙུགས་ནས། རྣམ་གྲོལ་གྲྭ་ཚང་གི་དེའི་ནང་ལོགས་ལ་དེ་ནས་ཁོང་གིས་ད་ཕ་ཆོས་དེ་རེད་པ། ཨ་ནི་བདེ་མཆོག་སྙན་བརྒྱུད་ངམ་རྫོང་སྙན་བརྒྱུད་ཀྱི་དཔེ་དེ་སྨིན་གྲོལ་གྱི་གདམས་པ་དེ་ཚོ་ཉམས་ལེན་བྱེད་ཡ་དེ་གཙོ་བོ། དེ་ནས་ད་ཁོ་མ་ཞིག་དེ་དགེ་ལུགས་ཆགས་སོང་དུས། དེ་ནས་ཅིག་གསང་བ་འདུས་པ་དང་ཨ་ནི་འཇིགས་བྱེད་ལ་སོགས་པ་དེ་བྱས། བདེ་མཆོག་དེ་དེའི་ཚབ་བྱས། སྙན་བརྒྱུད་གཙོ་བོ་འདྲ་པོ་བྱས་ནས་དེ་འདྲས་ཀྱི་དཔེ་དེ་རྒྱུན་དུ་གི་ཉམས་ལེན་བྱེད་ཡག་གི་མར་གྲྭ་ཚང་བཙུགས་འདུག་བ། གྲྭ་ཚང་དེ་བཙུགས་པ་དེ་ད་ལོ་རྒྱུས་ནང་ལ་འཁོད་དེ་ཡོད་རེད། དེ་ཡིན་དུས་དེང་སང་འདྲ་པོ་བྱས་པ་ཡིན་ན་ད་དུང་ཆབ་མདོ་བྱམས་པ་གླིང་ལ་རྣམ་གྲོལ་གྲྭ་ཚང་གི་ནང་ལོགས་ལ་ཨ་ནི་བདེ་མཆོག་སྙན་བརྒྱུད་ཀྱི་ད་དེ་ཆོ་ག་དེ་ཉམས་ལེན་བྱེད་ཡག་སྒྲུབ་མཆོད་འདྲ་པོ་ཚོགས་ཡག་གི་རྒྱུན་དེ་ད་ལྟ་བར་དུ་གནས་བསྡད་པ་དེ་འདྲ་ཞིག་རེད་ཤག་ད་འདི་འཕགས་པ་ལྷ་སྐུ་ཕྲེང་རིམ་བྱོན་གྱི་སྐབས་སུ་བྱུང་བསྡད་པའི་མཁས་པ་མང་པོ་འདུག་དེ་དེ་ཚོ་ཚང་མ་གིས་དེ་ཅིག་བརྩམས་བཞག་པའི་གི་དེ་ཡིག་ཆ་འདྲ་པོ་བྱས་ན་མང་པོ་ཡོད་པའི་སྐད་ཆ་འདུག་བདེ་མཆོག་སྙན་བརྒྱུད་ཀྱི་མར་འགྲེལ་པ། ལྷ་བྲིས། དེ་ནས་ཅིག་དཀྱིལ་ཆོག་རྒྱས་པ། དཀྱིལ་ཆོག་བསྡུས་པ། ཚིགས་བཅད། ཚིགས་སུ་བཅད་པ། སྡོམ་ཚིག་བཀོད་པ། ཨ་ནི་དཔེ་ཁྱེར་བདེ་བཟོས་པ་དང་དེ་འདྲས་ཀྱི་མང་པོ་ཞིག་འདུག་ད་དེ་ངམ་རྫོང་སྙན་བརྒྱུད་ཀྱི་བསྟན་པ་འཕེལ་རིམ་གྱི་ལོ་རྒྱུས་ང་ཚོ་ངེས་པར་དུ་ཤེས་དགོས་ཡ་དེ་འདྲས་ཅིག་ཆགས་བཞག་འདུག་ད་དེ་ཅིག་ཤེས་པ་ཡིན་ན། དེ་ནས་ད་དུང་ཁོང་སྐུ་ཕྲེང་གཉིས་པ་རེ་ཅིག་སྐབས་ལ་ད་ལྟ་བཀྲ་ཤིས་ཆོས་གླིང་ཟེར་ད་ལྟ་ཡོད་རེད། ད་རྒྱ་མདའ་རྫོང་ནས་མར་ཕྱིན་ན་ང་ཕོད་ས་ཆ་རེད། ང་ཕོད་བཀྲ་ཤིས་ཆོས་གླིང་། བཀྲ་ཤིས་ཆོས་གླིང་དེ་ཡང་ངམ་རྫོང་སྙན་བརྒྱུད་ཀྱི་སྒྲུབ་སྡེ་ཆེན་པོ་ཅིག་ཡིན་པ། ད་དེ་འདྲས་ཀྱི་ལོ་རྒྱུས་ཡོང་གི་འདུག་བ། འོ་ད་དེ་ཚོ་ཅིག་ཧ་གོ་ན་ད་རྗེ་བཙུན་མི་ལ་རས་པ་དང་འབྲེལ་བ། ཨ་ནི་སྙན་བརྒྱུད་ཀྱི་ད་བསྟན་པ་གི་རིམ་ཟེར་ན་རེད། ད་ལོ་རྒྱུས་ཟེར་ན་རེད། འོ་ད་དེ་འདྲས་ཅིག་ད་རགས་རིམ་ཙམ་ཅིག་ང་ཚོ་ཧ་གོ་ཐུབ་ཀྱི་རེད། དེ་དུས་ངས་ཧ་གོ་བསྡད་པ་གང་ཡིན་པ་དེ་ད་འདི་ནས་ངོ་སྤྲོད་རོབ་ཙམ་འདྲ་བོ་ཅིག་ཞུས་པ་རེད། དེ་གཅིག་གཅིག་གཉིས་གཉིས་འདྲ་བོ་དེ་འདྲས་མ་ཟད་དེ་ལོ་ཚིགས་དང་བཅས་པ་གསལ་པོ་ལབ་དགོས་ན། དེ་ནས་ད་ཆ་རྐྱེན་འདྲ་བོ་དེ་གཉིས་དགོས་ཀྱི་རེད་པ། ཁོ་ཅིག་དེ་འདྲས་ཡིག་ཆ་དེ་ཚོ་འཚོལ་ནས་ལོ་ཚིགས་དེ་ཚོ་ག་འདྲས་ཡིན་མིན་བརྟག་དཔྱད་བྱས། ད་དེ་འདྲས་འདྲ་བོ་བྱུང་སོང་ན་གཞི་ནས་མར་ཁ་གསལ་པོ་འདྲ་བོ་ལབ་ཡ་རྙེད་ཀྱི་རེད་མ་གཏོགས་ཅིག་གིས་ད་དེ་འདྲས་མེད་པ་ལ་ཅིག་ཧོབ་དེ་ག་ལབ་ཡ་མི་འདུག་ཁོ་འདས་པའི་སྔོན་ཤེས་ནས་ཡོད་མ་རེད། དེ་ནས་དེ་ད་ལྷ་འདྲ་བོ་འདི་ནས་འབབ་ཡ་ནི་ཡོད་མ་རེད་པ། ཁོ་ལོ་རྒྱུས་གང་ཡིན་ན་ད་ག་རང་ཅིག་ལབ། དེ་ཡང་སོ་སོ་གང་ཤེས་པ་ད་ག་རང་ལབ་ཡ་མ་གཏོགས་ཡོད་མ་རེད་པ། ད་དེ་ནས་བཀའ་བརྒྱུད་ཀྱི་མེས་པོ་རྗེ་བཙུན་མི་ལ་ཡབ་སྲས་ཀྱི་སྐོར་ད་རགས་རིམ་ཅིག་ད་ཁ་སང་གོང་དུ་ཞུས་ཟིན་པ་རེད། ད་ཞིབ་རྒྱས་འདྲ་པོ་ཅིག་ཞུ་དགོས་ན་ད་རྦད་དེ་རྣམ་ཐར་ཁག་ཞིབ་བསྡུར་བྱེད་ཡ་དང་། དེ་ནས་ཁོང་གི་ལྟ་དགོངས་གཙོ་བོར་བཏོན་པའི་གི་མགུར་འབུམ་བླ་ན་མ་མཆིས་པ་བོད་གངས་ཅན་གྱི་ལྗོངས་ལ་ད་ཅིག་མགུར་འབུམ་མི་ལའི་མགུར་འབུམ་ཟེར་ཏེ་རྦད་དེ་གཞན་དུ་ད་འགྲན་ཟླ་འདྲ་བོ་མེད་པ། བླ་མ་གཞན་དག་གཅིག་ལ་དེ་འདྲའི་འདྲ་བོ་ཅིག་བྱུང་མྱོང་མེད་རེད་བ། དེ་འདྲའི་མི་ལའི་མགུར་འབུམ་ཟེར་ད་དེ་ནང་དོན་གྱི་ཆ་ནས་བཤད་ན་ཐར་པ་ཐམས་ཅད་མཁྱེན་པའི་ལམ་སྐད་ཅིག་ལ་སྟོན་པ་གི་ད་ལེགས་བཤད་བླ་ན་མ་མཆིས་པ་ཞིག་ཡིན་པ། ད་ཅིག་བརྗོད་གཞི་གི་ཚིག་གི་ཐོག་ནས་བཤད་ན་དཔེ་རྩོམ་རིག་གི་ཆ་ནས་བཤད་ན་ད་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཐོག་ལ་དཔེ་བླ་ན་མ་མཆིས་པའི་གི་ད་སྙན་རྩོམ་ཅིག་ཆགས་སོང་རེད་བ། ད་དེའི་སྐོར་རེ་རེ་ནས་མར་ཞུ་དགོས་ན་ཞུ་ཐུབ་ཡ་འདྲ་བོ་ཡོད་མ་རེད། དེ་ནས་ཚང་མས་དོ་སྣང་འདྲ་བོ་གནང་བཞག་ན་ཨ་ནི་དེ་གི་གནས་ལུགས་འདྲ་བོ་ཞིབ་ཕྲ་འདྲ་བོ་དེ་རྟོགས་ཐུབ་ཡ་གི་རེ་བ་འདྲ་བོ་ཡོད་རེད། ད་དེ་ནས་བཀའ་བརྒྱུད་ཀྱི་མེས་པོ་གསུམ་པ་དེ་རྗེ་སྒམ་པོ་པ་རེད། དེ་ནས་ད་ཁོང་ལ་རྗེ་སྒམ་པོ་པ་ཞུ་ཡ་དེ། སྐུ་ཚེ་སྨད་ལ་བོད་ཡུལ་གྱི་སྲིད་པ་ཆགས་པའི་ལྷ་དགུ་གི་ནང་གསེས་དྭགས་ལྷ་སྒམ་པོ་གི་རིགས་ལ་ཞུགས་པ་ལ་བརྟེན་ནས། དེ་ནས་ས་མིང་བླ་མ་ལ་ཐོགས་ནས་རྗེ་སྒམ་པོ་པ། ཡང་མཚན་གཞན་ལ་དྭགས་པོ་ལྷ་རྗེ། ད་དྭགས་ལྷ་སྒམ་པོ་ཡོད་ས་དེ་དྭགས་པོ་གི་ལུང་པ་རེད་བ། ཁོང་གི་ལུང་པ་ཧྲིལ་པོ་ལ་འཕྲིན་ལས་འདྲ་བོ་རྒྱས། དེ་གི་ཐོག་ནས་དྭགས་པོ། དེ་ནས་ལྷ་རྗེ་ཟེར་དུས་ཁོང་ཆུང་དུས་ནས་ད་གསོ་བ་རིག་པ་ལ་སྦྱངས་སོང་བ་རེད། གསོ་བ་རིག་པ་གི་མཁས་པ་ལ་དེ་ནས་ང་ཚོ་བོད་ཀྱི་ད་ཞེ་ས་འདྲ་བོ་བྱས་ནས་ལྷ་རྗེ་ཟེར་ཞུ་གི་རེད་བ། ལྷ་རྗེ་ཟེར་དུས་ད་མི་གི་ལྷ་འདྲ་བོ་དེ་རྒྱལ་པོ་རེད། རྒྱལ་པོ་གི་ཡིན་ན་ཡང་རྦད་དེ་ཁོང་དུ་རྒྱལ་པོ་ནང་བཞིན་གྱི་བཀུར་དགོས་ཡ་ཅིག་ཡིན་དུས། དེ་ནས་ད་ལྷ་རྗེ་ཟེར་དེ་འདྲས་ཀྱི་མཚན་ཐོབ་རེད། དེ་ནས་ཁོང་ཡང་ཅིག་སྙི་སྒོམ་ཡང་ཟེར་གི་རེད། ད་སྙི་ཟེར་དུས་ཁོང་གི་ད་རུས་པ་དེ་སྙི་བ་རེད་བ། སྙི་བ་གི་རིགས་རེད། དེ་ནས་སྒོམ་ཟེར་དུས་ཁོང་གི་ད་སྐུ་ཚེ་འདི་གི་རྣམ་ཐར་གཙོ་བོ་དེ་སྒོམ་ཉམས་ལེན་ལ་བརྟེན་ནས་མཛད་བཞག་དུས་དེ་ནས་སྙི་སྒོམ་ཟེར། དེ་ནས་ཁོང་འཁྲུངས་ཡ་དེ་ད་རབ་བྱུང་དང་པོ་གི་ས་ལུག་ལོ་རེད། སྤྱི་ལོ་བྱས་ན་1879 གི་ལོར་འཁྲུངས་པ་རེད། ད་འདི་འཁྲུངས་པའི་ལོ་ཚིགས་ཐོག་ཕལ་ཆེར་གཅིག་གྱུར་འདྲ་བོ་རེད། འབྲི་གུང་གདན་རབས་གསེར་ཕྲེང་གི་ནང་ལོགས་ལ་དེ་ནས་ཆུ་སྟག་ཟེར་ཡ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་དེ་ཕལ་ཆེར་རྗེ་མར་པ་གི་ལོ་ཚིགས་ཁ་ཤས་ནང་ལོགས་ལ་ཆུ་སྟག་དེ་ཡོང་དུས་ཕལ་ཆེར་དེ་འདྲ་ཅིག་ལ་ཅིག་འཁྲུལ་གཞི་འདྲ་བོ་བྱུང་བ་ཡིན་ན་འཁྲུགས་སོང་བ་ཡིན་ན། དེ་མ་གཏོགས་ཅིག་གི་ཡིག་ཆ་གཞན་དག་གི་ནང་ལོགས་ལ་རྩ་བ་ནས་དེ་འདྲའི་མཐོང་ཡ་མི་འདུག་ད་དེ་འདྲ་ཅིག་རེད། ད་ཁོང་དགུང་གྲངས་འདྲ་བོ་བྱས་ན་75 འདྲ་བོ་བཞུགས་མྱོང་པ། དེ་དགོངས་པ་རྫོགས་འགྲོ་བའི་ལོ་དེ་ད་ཆུ་བྱ་ལོ་ཟེར་བ་རེད་བ། ཆུ་བྱ་ལོ་སྤྱི་ལོ་1153། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཁོང་ད་ལྟའི་བར་དུ་ཅིག་མཉམ་མེད་དྭགས་པོ་ལྷ་རྗེ་རྗེ་སྒམ་པོ་པ་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ད་མཚན་སྙན་ཆེན་པོ། དེ་ནས་ཅིག་གི་བོད་ཀྱི་ལོ་རྒྱུས་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོང་ཡ། ད་དེ་དེ་ག་འདྲས་རེད་ཟེར་ན། ད་ཁོང་གི་ཕྱོགས་གཅིག་ནས་ནང་པ་སངས་རྒྱས་ཀྱི་ཆོས་ད་སྡེ་སྣོད་གསུམ་རྒྱུད་སྡེ་བཞི་ལ་སྦྱངས། འོ་དེ་གི་ཐོག་ནས་ཉམས་ལེན་གྱི་ཐོག་ནས་ཤུགས་ཆེ་བརྒྱབ་བསྡད་ཡོད་རེད། ཕྱོགས་གཞན་ཞིག་ནས་ད་གསོ་བ་རིག་པ་གི་ལ་རྦད་དེ་བླ་ན་མ་མཆིས་པའི་བྱས་རྗེས། འོ་ད་དེ་འདྲས་ཅིག་བཞག་ནས་སྐུ་ཚེ་ཧྲིལ་པོ་ད་སྨན་དང་ཆོས་ཟུང་འབྲེལ་འདྲ་བོ་ཅིག་གནང་བསྡད་པའི་ཆ་ནས་ཡང་ཁོང་གི་མཚན་སྙན་ཅིག་གནས་བསྡད་རེད། དེ་ཡིན་དུས་བོད་ཀྱི་གསོ་བ་རིག་པའི་ཕྱོགས་གཏོགས་ནས་བྱས་ན་ཨ་ནི་དྭགས་པོ་ལྷ་རྗེ་གིས་སྲོལ་གཏོད་བྱས་པའི་སྨན་ད་མང་པོ་འདྲ་བོ་ཅིག་ཡོད་རེད། དེང་སང་ཡོངས་གྲགས་འདྲ་བོ་བྱས་ན་ད་ཚོ་དྭགས་སྨན་དྭགས་པོ་སྨན་ནག་ཟེར་ཡ་འདྲ་བོ། ད་དེ་འདྲ་དྭགས་པོ་ལྷ་རྗེ་གིས་སྲོལ་གཏོད་བྱས་པའི་སྨན་མང་པོ་ཅིག་ཡོད་རེད། སྨན་གཞུང་ཡིན་ན་ཡང་ད་ལྟ་མཇལ་ཡ་ཡོད་པ་དེ་འདྲས་ཆགས་སོང་རེད་བ། དེང་སང་མཇལ་ཡ་ཡོད་པའི་ནང་ལོགས་ལ་ད་ལྟ་དྭགས་པོ་གི་ཐོར་འབུམ་ཟེར་ཡ་འདྲ་བོ། དེ་ནས་ད་ཕན་ཤེས་རིག་པའི་གི་མཛོད་ཟེར་ཡ་འདྲ་བོ། ད་སྨན་གཞུང་ཆེ་ཤོས་གཉིས་འདྲ་བོ་ཅིག་ལྷག་བསྡད་ཡོད་རེད། ད་སྨན་གཞུང་དེ་གཉིས་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཐོག་ལ་བྱས་ན་དཔེ་ལོ་རྒྱུས་ཐོག་ནས་བྱས་ན་ཡང་དཔེ་ཆེས་རིང་ཤོས་ཀྱི་གྲས་འདྲ་བོ། ནང་དོན་གྱི་ཐོག་ནས་ཡིན་ན་ཆ་ཚང་ཤོས་འདྲ་བོ། ད་དེ་འདྲས་ཅིག་ཆགས་སོང་རེད། དེ་ལྷག་པར་དུ་ཐོར་འབུམ་དེ་ད་ཞང་སྨན་ནག་པ་དང་དྭགས་པོ་ལྷ་རྗེ་བླ་སློབ་གཉིས་ཀྱིས་ཕར་ཚུར་ཅིག་དྲི་བ་དྲིས་ལན་གྱི་ཚུལ་དུ་གསུངས་བཞག་པ། ཨ་ནི་དུམ་བུ་ཁ་ཅིག་དྭགས་པོ་ལྷ་རྗེ་ཁོ་རང་རང་གི་གསུང་ཡིན་པ། ཁ་ཅིག་ཞང་སྨན་ནག་པའི་གི་གསུང་ཡིན་པ། ད་དེ་འདྲས་ཅིག་རེད། ད་དེ་ནས་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་དྭགས་པོ་ལྷ་རྗེ་ད་ཁོང་ཆུང་དུས་ཁྱིམ་ལ་བཞུགས་པའི་སྐབས་སུ་ད་ཁྱིམ་རྒྱུད་ཁོ་རང་གསོ་བ་རིག་པ་སྦྱངས་བསྡད་པའི་གི་འཚོ་བྱེད་ཀྱི་ཁྱིམ་རྒྱུད་རེད་བ། དེ་ཡིན་དུས་ཁོང་ཡང་གསོ་བ་རིག་པ་ལ་སྦྱངས། གསོ་བ་རིག་པར་སྦྱངས་པ་མ་ཚད་པའི་སྐབས་དེ་དུས་ཅིག་བལ་པོ་གི་བླ་མ། རྒྱ་ནག་གི་སྨན་པ། འོ་ད་དེ་འདྲས་ཀྱི་བོད་ཀྱི་སྨན་པ། ཨ་ནི་སྨན་པ་མཁས་པ་13ཙམ་ལ་དེ་འདྲས་སྦྱངས་པ། འོ་ད་དེ་འདྲས་ཀྱི་སྦྱངས་པ་འདྲ་བོ་མཐར་ཕྱིན་བསྡད་པ། འོ་ད་དེ་འདྲས་ཀྱི་ཡིན་པ་ལ་བརྟེན་ནས་ད་ཁོང་གསོ་རིག་གི་སློབ་དཔོན་ཆགས། སློབ་དཔོན་ཆགས་སོང་དུས་ནི་སློབ་མ་མང་པོ་བསྐྱངས། སློབ་མ་མང་པོ་བསྐྱངས་པ་མ་ཚད་པའི་གི་ད་མ་པའི་དྭགས་ལྷ་སྒམ་པོ་ལ་ཕེབས་ནས་བཀའ་བརྒྱུད་ཀྱི་བསྟན་པ་སྐྱོང་བའི་སྐབས་སུ་ཡིན་ན་ཡང་སློབ་མ་དེ་འདྲས་ལ་ཡ་གསོ་བ་རིག་པ་བསླབས་ནས། ནི་སྐབས་དེ་དུས་ནི་ཞང་སྨན་ནག་པ་དེ་སློབ་མ་གྱུར་བསྡད་རེད་བ། དེ་ང་ཚོའི་ལོ་རྒྱུས་ཤེས་མཁན་ཁ་ཤས་ཀྱིས་ཨ་ནི་ཁོང་ད་རབ་ཏུ་མ་བྱུང་གོང་སློབ་མ་བསྐྱངས་པ་རེད་ཟེར་འདྲ་ལབ་བཞག་རེད་དེ། ད་ཐོར་འབུམ་རང་གི་ནང་ལོགས་ལ་ཅིག་མཇལ་ཡོང་པ་ཡིན་ན་དེ་ནས་ཁོང་དྭགས་ལྷ་སྒམ་པོ་ལ་བཞུགས་བསྡད་པའི་གི་སྐབས་རེད། དེ་འདྲས་ཀྱི་ད་སློབ་མ་འདྲ་བོ་བསྐྱངས་ནས་ཞང་སྨན་ནག་པ་ལ་གསུངས་བཞག་པ། ཞང་སྨན་ནག་པ་དེ་ཡིན་ན་ཡང་དྭགས་པོ་ལྷ་རྗེ་སྐུ་ཚེ་སྨད་ཀྱི་མི་སྣ་ཅིག་ཡིན་པ་དེ་གསལ་པོ་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་སྐྱོབ་པ་འཇིག་རྟེན་མགོན་པོ་དྭགས་ལྷ་སྒམ་པོ་ལ་ཕེབས་པའི་སྐབས་སུ་ཨ་ནི་ཞང་སྨན་ནག་པ་དེ་ད་ལྟ་རྒྱ་ཚ་ཡོད་ས་གི་རྒྱ་ཚ་རྫོང་ཡོད་ས་གི་བྱང་ངོས་ཀྱི་མགར་ཡུལ་ལ་ཡར་ཕེབས་ཡོང་པ་དེ་མཇལ་བས། འོ་དེ་འདྲས་ཀྱི་ལོ་རྒྱུས་འཁོད་སོང་རེད། དེ་འདྲས་ཡོད་རེད། དེ་གི་ཐོག་ནས་ཞང་སྨན་ནག་པ་དེ་སྐུ་ཚེ་སྨད་ཀྱི་ཡིན་པ་དེ་གསལ་པོ་རེད་བ། ད་དེ་ནས་ཐོར་འབུམ་ད་དུས་ཕྱིས་སུ་མི་གའི་གོ་འཇོ་ནས་འཁྲུངས་བཞག་པ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ད་གསོ་བ་རིག་པའི་གི་གཞུང་ལུགས་ནང་ལོགས་ལ་དེ་ནས་ཐོར་འབུམ་དེ་རྦད་དེ་ལུང་དྲངས་ཡོང་བྱས། ཨ་ནི་ཐོར་འབུམ་ནང་ལོགས་འདི་འདྲ་འདི་འདྲ་གསུངས་ཡོད་རེད་ཟེར། ད་དེ་ལ་བརྟེན་ནས་རྦད་དེ་ཨ་ནི་ཐོར་འབུམ་དེ་ཡང་བསྐྱར་ཅིག་ད་སྐད་གྲགས་འདྲ་བོ་ཅིག་ཆོད་སོང་རེད་མ་གཏོགས། དེའི་སྔོན་གྱི་ནི་བོད་ཀྱི་གསོ་བ་རིག་པ་གི་ཡིག་ཆ་སྨྲ་བ་མང་པོ་ཅིག་གི་ནང་ལོགས་ལ་ཐོར་འབུམ་སྐོར་ནས་ལུང་དྲངས་བཞག་པ་དེ་ཧ་ཅང་གི་དཀོན་པོ་འདྲ་བོ་ཅིག་ཆགས་སོང་རེད། ད་དེ་ག་འདྲས་འདྲ་བོ་ཅིག་ཡིན་ན་ཟེར་བསམ་བློ་བཏང་དགོས་ཡ་ཅིག་རེད། ཐོར་འབུམ་ཞེས་བྱ་བ་དེ་ད་བོད་ལ་གསོ་བ་རིག་པ་གི་རྒྱུད་བཞི་གི་བསྟན་བཅོས་དེ་ཡོངས་གྲགས་སུ་མ་བྱུང་བའི་གོང་ནས་དཔེ་བྱུང་བསྡད་པའི་སྨན་གཞུང་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་དེ། དེ་ཡོངས་གྲགས་འདྲ་བོ་མ་བྱུང་བ་ག་འདྲ་འདྲ་བོ་ཡིན་ན་བསམ་ཡ་ཅིག་ཡོད་རེད། ད་རེད་དེ་ང་ཚོས་ཅིག་བརྟག་དཔྱད་འདྲ་བོ་ཅིག་བྱས་ཡོང་པ་ཡིན་ན། ད་ལྟ་ཨ་ནི་རྗེ་སྒམ་པོ་པ་གི་ད་གདན་རབས། འཛིན་པའི་ནང་ལོགས་ཀྱི་མཁས་པ་ཆེ་ཤོས་དེ་ད་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ། བཀྲ་ཤིས་རྣམ་རྒྱལ་གྱི་ད་ཡང་སྲིད་དེ་རྗེ་ནོར་བུ་རྒྱན་པ་རེད་བ། ནོར་བུ་རྒྱན་པ་གིས་མཛད་བཞག་པའི་དྭགས་པོ་ལྷ་གཅིག་གི་རྣམ་ཐར་ནང་ལོགས་ལ་ནི་ཞང་སྨན་རམས་པའི་སྐབས་སུ་ནི་ཞང་སྨན་རམས་པའི་སྐུ་ཚེ་སྨད་འདྲ་བོ་མཐའ་གཞུང་འདྲ་བོ་དེ་ལ་མར་བྲག་གཡབ་ལ་ཕེབས་པ་རེད་ཟེར། ད་དེ་འདྲས་ཅིག་ཡོང་འདུག་བ། དེ་དེ་འདྲས་ཅིག་ལ་བརྟེན་ནས་ད་དེ་སྨན་པ་དེ་ཆ་ཚང་མར་བྲག་གཡབ་དེ་འདྲས་ས་ཁུལ་ལ་མར་གི་བྲག་གཡབ་ཟེར་ན་ད་ལྟ་ཆབ་མདོ་ཁོངས་གཏོགས་རེད་བ། འོ་ད་དེ་འདྲས་ཅིག་ལ་བྱས་ནས་མ་གཏོགས་ཅིག་གི་དེ་ནས་ད་ཁོང་མར་ཕེབས་ནས་ཡིག་ཆ་འདྲ་བོ་དེ་མར་བསྣམས་སོང་རེད། དེ་ནས་ཁམས་ཁུལ་ལ་དེ་ཙམ་གྱི་ད་ཁོང་གི་སློབ་མ་བསྐྱངས་པ་དང་དེ་ནས་ཅིག་ཁམས་ཁུལ་གྱི་ཁྱོན་ཡོངས་ནས་གསོ་རིག་ཐོག་ལ་བྱས་ན་ཡང་དེ་ཙམ་གྱི་ཅིག་གསོ་བ་རིག་པ་མཁས་པ་ཡོངས་སུ་གྲགས་པ་འདྲ་བོ་དེ་འདྲ་ཞེ་དྲག་ཅིག་མ་བྱུང་བ་རེད་བ། ད་ཕལ་ཆེར་དེ་དང་འབྲེལ་བ་འདྲ་བོ་ཅིག་ཡིན་སྲིད་པ་རེད། ཡིན་ན་དེ་དཔྱད་པ་བཏང་དགོས་ཡ་ཅིག་རེད། ད་ཕན་ཤེས་རིག་པའི་གཏེར་དེ་ངས་ཤུག་པ་ཤར་གྲོ་ག་དགོན་པ་ནས་དེ་ཟིན་བྲིས་བཏབ་བཞག་པ་ཅིག་གསལ་པོ་ཞེ་པོ་རེད། ད་དེ་དྭགས་པོ་ལྷ་གཅིག་ཡུམ་གྱི་དེ་ཕ་ཡུལ་གྱི་ཤར་ཕྱོགས་ད་ག་རང་རེད་བ། ཡུམ་དེ་ཤུག་པ་ནུབ་རེད་བ། ད་དེ་འདྲས་ཅིག་དང་འབྲེལ་དེར་ཡིན་ན་ཡང་དེའི་ནང་ལོགས་ལ་ཡིན་ན་ཡང་དཔེ་དྭགས་པོ་ལྷ་གཅིག་གིས་བྲིས་པའི་གི་སྔགས་འབུམ་དང་དཔེ་གསོ་བ་རིག་པའི་གི་ཐོག་ནས་དཔེ་དེ་ཡིག་ཆ་གཞན་རྣམས་མི་མཐོང་བའི་གི་ད་དེ་འདྲས་གི་ཟབ་གནད་མང་པོ་འདུག་ད་དེང་སང་གསོ་བ་རིག་པ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་གླེང་བསྡད་ཡོད། ད་དེ་གི་ཐོག་ནས་དྭགས་པོ་ལྷ་གཅིག་དེ་ཨ་ནི་གསོ་བ་རིག་པའི་ཐོག་ལ་ཡིན་ན་ཡང་ད་དེའི་མི་རིགས་འདི་ལ་དཔེ་བྱས་རྗེས་ཆེན་པོ་ཅིག་ཡིན་པ། འོ་དེ་ལ་བརྟེན་ནས་ད་ལྟ་བར་དུ་ཡིན་ན་ཡང་ཅིག་མཉམ་མེད་དྭགས་པོ་ལྷ་རྗེ་ཟེར་མཚན་དེ་ཐོགས་དགོས་ཡ་དང་མཚན་དེ་གི་མར་ཟིལ་ཤུགས་འདྲ་བོ་དང་དེའི་ཤུགས་རྐྱེན་འདྲ་བོ་ཡོང་ཡ་དེ་ཡང་རྒྱབ་ལྗོངས་འདྲ་བོ་ད་དེ་འདྲས་དེ་ལ་བྱུང་སོང་རེད། ད་དེ་ནས་ཁོང་གི་སྐུ་ཚེའི་ནང་གི་བྱ་གཞག་གཙོ་བོ་དེ་དེ་ཆགས་སོང་རེད། ད་ཁོང་གསོ་བ་རིག་པ་ལ་མཁས་པ་རེད་དེ་ཡུལ་ལ་ནད་ཡམས་འདྲ་བོ་ཅིག་བྱུང་དུས་དེ་ནས་ཁོང་གི་སྲས་གཉིས་ཡང་སྔ་ཕྱི་བྱས་ནས་གྲོངས། ཕྱིས་སུ་ཁོང་གི་སྐུ་ཟླ་ཟེར་ན་རེད། འོ་ད་ལྕམ་དེ་དགོངས་པ་རྫོགས་པ་ལ་བརྟེན་ནས་དེ་ནས་ཁོང་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སོང་བ་རེད་བ། ད་རབ་ཏུ་བྱུང་དུས་ད་ལོ་ཚིགས་འདྲ་བོ་དེ་ལ་ཅིག་ད་དགུང་ལོ་32ལ་རེད་ཟེར་འདྲ་བོ། 42ལ་རེད་ཟེར་འདྲ་བོ། ད་བཞེད་ཚུལ་ཁ་ཤས་འདྲ་བོ་ཅིག་བྱུང་དུ་ཡོད་རེད། ཡིན་ན་ཡང་ད་ཡོངས་གྲགས་དེ་ད་ལྟ་དགུང་ལོ་25ལ་རབ་ཏུ་བྱུང་བ་དེ་གསལ་པོ་ཆགས་རེད། ཁུངས་འདྲ་བོ་དེ་ད་དྭགས་པོ་ལྷ་གཅིག་གི་སྐུ་དངོས་ཀྱིས་ད་ཁོང་གི་སློབ་མ་དུས་གསུམ་མཁྱེན་པ་ལ་གསུངས་བཞག་པའི་ནང་ལོགས་ལ་དེ་ནས་དགུང་ལོ་25ལ་དེ་ནས་དྭགས་པོ་རོང་ཀ་ལ། ཨ་ནི་མང་ཡུལ་པ་བློ་ལྡན་ཤེས་རབ་ལ་རབ་ཏུ་བྱུང་བ་ཡིན་ཟེར་དེ་གསལ་པོ་ཞེ་པོ་གསུངས་བཞག་རེད། ད་དྭགས་པོ་ལྷ་གཅིག་གི་རང་རྣམ་རེད་ཟེར་ན་ཡང་ཆོག་པ་ཅིག་ད་དུས་གསུམ་མཁྱེན་པ་ལ་གསུངས་བཞག་པ་དེ་དུས་གསུམ་མཁྱེན་པ་གིས་ཡིག་ཐོག་ལ་བཀོད་བཞག་རེད་བ། ད་དཔེ་དེར་ཡིག་ཐོག་བཀོད་ས་འདྲ་བོ་དེ་ད་ལྟ་དྭགས་ལྷ་སྒམ་པོ་ནུབ་ཀྱི་གླིང་གི་དེ་ག་ཡིན་པ་འདྲ། གླིང་གི་དེ་ན་ཡང་དྭགས་པོ་ལྷ་གཅིག་བཞུགས་གནས་ཅིག་ཡོད་པ། འོ་ད་དེ་ནས་བརྩམས་བཞག་པ་ཅིག་ཡིན་པ་འདྲ། ད་དེ་གི་ནང་ལོགས་ལ་དཔེ་གསལ་པོ་ཆགས་སོང་རེད། ད་ཁོང་དེ་ནས་རབ་ཏུ་བྱུང་། རབ་ཏུ་བྱུང་ནས་དཔེ་དེ་བཀའ་གདམས་ཀྱི་བླ་མ་དེ་ཚོ་མཚན་སྙན་གྲགས་ཆེན་པོ་རེད། དེ་ནས་ད་མང་ཡུལ་བློ་ལྡན་ཤེས་རབ་ལ་དབང་ལུང་མང་པོ་ཞུས་པ་རེད། དེ་ཡིན་ན་ང་ད་ཨ་ནི་དབུ་རུ་བྱང་ཕྱོགས་ལ་ཕྱིན་ནས་བཀའ་གདམས་ཀྱི་བླ་མ་མཇལ་བར་འགྲོ་གི་ཡིན་གསུངས། དེ་ནས་དབུ་རུ་བྱང་ཕྱོགས་ད་འཕན་ཡུལ་གཙོ་བོར་གྱུར་པའི་ཐོག་ནས་ད་བཀའ་གདམས་ཀྱི་བླ་མ་དེ་ཚོ་མང་པོ་ཅིག་ལ་མཇལ་ནས་ད་བཀའ་གདམས་ཀྱི་ཆོས་ད་ཚང་མ་ཐོབ་པར་བྱས་པ་རེད་བ། དེ་རྒྱ་ལྕགས་རི་བ། དེ་ནས་ཅིག་སྙུག་རོམ་པ། བྱ་ཡུལ་པ། དེ་ནས་རྒྱ་ཡོན་བདག་ལ་སོགས་པའི་གི་ད་བཀའ་གདམས་ཀྱི་བླ་མ་བསྟེན་ནས། དེ་ནས་བཀའ་གདམས་ཀྱི་ཆོས་ཚང་མ་ལ་སྦྱངས་པ་བྱས། དེ་ནས་དེའི་སྐབས་སུ་ད་ཁོང་རྗེ་བཙུན་མི་ལ་གི་བསྙེན་པ་འདྲ་བོ་དེ་གསན་ནས། དེ་ནས་རྗེ་བཙུན་མི་ལ་གི་དྲུང་ལ་ཕེབས་པ་རེད། ད་བསྙེན་པ་གསན་པའི་ཁོའི་བཤད་སྟངས་དེ་ལ་ཨ་ནི་འགའ་ཤས་ལ་དཔེར་ན་ད་ཕ་ཡུལ་ལ་བཞུགས་བསྡད་པའི་སྐབས་སུ་ཨ་ནི་སྤྲང་པོ་གསུམ་ནས་གསན་པ་རེད་ཟེར་ཡ་འདྲ་བོ་ཡོད་རེད། འགའ་ཤས་ལ་ཡང་གསན་ས་སྤྲང་པོ་གསུམ་པ་ཡིན་པ་གང་ཞིག་ལ་འཕན་ཡུལ་ལ་ཨ་ནི་རྒྱ་ལྕགས་རི་གི་ད་གདན་ས་ལྕགས་རི་དགོན་པ་ཟེར་ཡ་དེ་ཡོད་རེད་པ། ད་ལྟ་གླང་ཐང་དང་ཐག་ཉེ་པོ་ཅིག་ལ་འདུག་ག་འོ་དེ་དེ་ན་བཞུགས་བསྡད་པའི་སྐབས་སུ་གསན་པ་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ཁྱད་པར་གཉིས་འདུག་ད་དེ་ནས་ཁ་ཅིག་གི་ལོ་རྒྱུས་དབྱེ་ཞིབ་འདྲ་བོ་བྱས་ཡོང་དུས་ད་དེ་སྤྲང་པོ་དེ་ལས་གསན་པ་དང་སྤྲང་པོ་དེ་ཚོ་གི་དཔེ་ནཱ་རོ་ཆོས་དྲུག་སྐོར་དེ་འདྲ་གླེང་བཞག་འདུག་ད་དེ་ཕལ་ཆེར་ཕྱིས་སུ་འཛིན་བཟུང་འདྲ་བོ་བྱས་བཞག་རེད། སྤྲང་པོ་སྒང་ལ་དཔེ་ནཱ་རོ་ཆོས་དྲུག་སྐད་ཆ་གླེང་བསྡད་ཡ་དེ་འཚམ་པོ་མ་རེད། སྐབས་དེ་དུས་གསང་སྔགས་དེ་དཔེ་མི་སྲིད་པའི་གསང་བ་བྱེད་ཀྱི་ཡོད་རེད། དེ་ཕལ་ཆེར་ཕྱིས་སུ་འདྲ་བོ་ད་དེ་འདྲས་ཡང་བཟོ་བཅོས་འདྲ་བོ་ཐེབས་པ་ཡིན་སྲིད་པ་རེད། དེ་འདྲས་གསུང་མཁན་ཡིན་ན་ཡང་འདུག་ད་ང་ཚོས་ཡང་དཔྱད་པ་བཏང་དགོས་ཡ་ཅིག་ཆགས་སོང་རེད་བ། དེ་འདྲས་ཆགས་སོང་རེད། དེ་ནས་ད་ཁོང་བཀའ་གདམས་ཀྱི་བླ་མ་དེ་འདྲས་ཚང་མ་ལ་དགོངས་པ་འདྲ་བོ་ཞུས་ནས་ད་ང་རྣལ་འབྱོར་པ་དེ་འདྲས་ཅིག་འདུག་ཟེར་གྱི་འདུག་དེའི་སྐུ་མདུན་ལ་ཅིག་འགྲོ་ཡ་གི་ད་མོས་པ་ཆེན་པོ་ཡོད་ཞུ་དུས། དང་པོ་ཁ་ཅིག་གིས་དཔེ་ངོ་རྒོལ་འདྲ་བོ་གནང་ནས་ད་འགྲོ་གི་མ་རེད། ཨ་ནི་གསང་སྔགས་ཉམས་ལེན་བྱས་ན་ང་ཚོ་བཀའ་གདམས་པ་ལ་ཡོད་རེད། དེ་མ་འགྲིག་པ་གང་ཡང་ཡོད་མ་རེད་འདྲ་བོ་དེ་འདྲས་གསུངས། ད་དེ་ནས་རྗེས་སུ་དེ་ནས་ད་བླ་མ་རིམ་པས་རིམ་པས་ཁོང་གིས་ཨུ་ཚུགས་འདྲ་བོ་བརྒྱབ་སྟེ་ད་ཡིན་ན་ཁྱེད་རང་དེ་འདྲས་སོང་ན་དེ་ནས་ང་ཚོ་གི་ད་ཆ་ལུགས་དེ་ཚོ་མ་བོར་ཞིག་བཀའ་གདམས་པའི་གི་ཀུན་སྤྱོད་དེ་ཚོ་མ་བརླག་པ་ཞིག་གསུངས། དེ་ནས་ཞལ་ཏ་ནང་ལྷག་པར་དུ་དེ་ནས་དགེ་བཤེས་སྙུག་རུམ་པ་གིས་ད་ཁྱོད་ལོ་གཅིག་དང་ཟླ་བ་གསུམ་བཞི་ལས་ད་མ་རིང་བ་ཞིག་མ་ལོག་ཤོག་ཟེར། དེ་ལས་ཨ་ནི་དེ་རིང་རིང་ཙམ་མ་སྡོད་ཨ་གསུངས་འདུག་ད་དེ་དྭགས་པོ་ལྷ་རྗེ་རྗེ་བཙུན་མི་ལའི་སྐུ་མདུན་ལ་དུས་ཚོད་ད་ལོ་གཅིག་དང་ཟླ་བ་གསུམ་ཡན་ཡོང་མ་གཏོགས་མ་བཞུགས་ཡག་གི་རྒྱུ་མཚན་འདྲ་བོ་དེ་ཁོང་གི་ད་རྩ་བའི་བླ་མ་གཅིག་རེད་བ། དགེ་བཤེས་སྙུག་རུམ་པ་ལ་ཞལ་བཞེས་གནང་བཞག་རེད་བ། འོ་ད་དེ་འདྲས་དང་འབྲེལ་བ་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཡར་ཕེབས་ནས་དེ་ནས་རྗེ་བཙུན་སྤྲོ་བདེ་བཀྲ་ཤིས་སྒང་ད་ལྟ་བྲིན་ཆུ་བར་གྱི་མར་གཤམ་དེ་ཡོད་རེད་བ། ལུང་པ་ཁོ་རང་གི་སྤྲོ་བདེ་ཟེར་གི་མ་རེད། སྤོ་བདེ་ཟེར་གི་རེད་བ་དེང་སང་། འོ་ད་དེ་ནང་ལ་མཇལ་ནས་ད་ཐོག་མ་དེ་ནས་མཇལ། དེ་ནས་མཇལ་ནས་ད་རྗེ་བཙུན་གྱི་རྗེས་སུ་བཟུང་ནས་ད་བྲིན་ཆུ་བར། དེ་ནས་ཆུ་བར་གྱི་སྨན་ལུང་། དེ་ནས་བྲིན་སྡིངས་མ། འོ་ད་དེ་གཡས་གཡོན་ཚང་མ་ལ་རྗེ་བཙུན་ག་ན་ཕེབས་ན་དེའི་སྐུ་མདུན་ལ་ཕེབས་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ད་དེ་ནས་རྗེ་བཙུན་ལྷོ་བྲག་པ་ནས་བརྒྱུད་བཞག་པ་གི་གསང་སྔགས་རྡོ་རྗེ་ཐེག་པ་གི་དགོངས་པ་སྨིན་གྲོལ་གྱི་ད་ཆོས་ཟེར་དགོས་རེད། ད་ཟབ་ལམ་ནཱ་རོ་ཆོས་དྲུག་གཙོ་བོར་གྱུར་པའི་གི་ད་བསྐྱེད་རྫོགས་ཀྱི་གདམས་པ་ཚང་མ་གསན། དེ་ནས་ཉམས་ལེན་བྱས། ད་དེའི་སྐོར་ སྐོར་དེ་དཔེ་དེ་རྣམ་ཐར་ནང་གསལ་པོ་ཞེ་པོ་ཡོད་རེད་བ། ཁོང་གི་ཉམས་ལེན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ག་འདྲས་ག་འདྲས་སྒོམ་འདྲ་བོ་བརྒྱབ་པ་ཡིན་དེ་ཚོ་དཔེ་གསལ་གསལ་ཐིང་ཐིང་འདྲ་བོ་འཁོད་བསྡད་ཡོད་རེད། ད་དོན་དངོས་ཐོག་ནས་དཔེ་སྒྲུབ་པ་ལ་རྟགས་ཐོན་པ། འོ་ད་དེ་འདྲས་བྱུང་ནས་ད་རྗེ་བཙུན་མི་ལས་ཀྱང་ད་ཁྱོད་ངའི་ས་སྡོད་དགོས་ཡ་མི་འདུག་ཟེར། ད་ཁྱེད་རང་རྟགས་དེ་ཚོ་ཐོན་བཞག་འདུག་ཟེར། དེ་ཚང་མ་ད་ཡོན་ཏན་རེད་ཟེར་ན་དེར་མཆོག་ཏུ་རློམ་ཡ་ཡོད་མ་རེད། སྤྲུལ་སྐུ་དང་ལོངས་སྐུ་གི་ཨ་ནི་ཞལ་དེ་ཚོ་ཁྱེད་རང་གཟིགས་ཐུབ་པ་རེད་ཟེར་ན་ད་ཆོས་སྐུ་དེ་ད་ལྟ་ད་རུང་མཐོང་ཐུབ་ཀྱི་མ་རེད། ཨ་ནི་ད་ནམ་ཞིག་ཁྱེད་རང་ཆོས་སྐུ་གི་ཞལ་དེ་མཐོང་བྱུང་དུས་དེ་ནས་ང་རྣལ་འབྱོར་པ་རྒད་པོ་ལ་ཡང་རྣལ་འབྱོར་པ་ཙམ་གྱིས་དེ་མཐོང་གི་མ་རེད། དེ་དུས་ཁྱེད་རང་བསམ་བློ་དེ་འགྱུར་གྱི་རེད་གསུངས་པ་རེད་བ། དེ་ཏག་ཏག་རེད། རྗེ་བཙུན་ཁོང་མར་དབུས་སུ་ཕེབས་ནས་དེ་ནས་དངོས་སུ་གི་ཆོས་སྐུ་དེ་གཟིགས་ཡོང་དུས་དེ་ནས་རྗེ་བཙུན་མི་ལ་ད་ཨོ་ད་ངས་རྣལ་འབྱོར་པ་ཅིག་ལ་མཐོང་བཞག་འདུག་དེ་ད་དོན་དངོས་ཐོག་ནས་ཁོང་དཔེ་སངས་རྒྱས་རང་རེད་ཤག་ཟེར། ཨོ་ད་དེ་འདྲས་ཀྱི་རྟོགས་པ་འདྲ་བོ་ཆགས་པ་རེད་བ། ད་དེ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་བཞུགས་དུས་རྗེ་བཙུན་རིན་པོ་ཆེ་ནས་ཕྱག་དཔེ་དེ་འདྲས་ཡོད་དུས་ཕྱག་དཔེ་དེ་ལས་སླ་པོ་འདྲ་བོ་གཡར་བ་མ་བྱས་བྱས་ད་དེ་འདྲས་བྱས་བསྡད་ཀྱི་འདུག་བ། དེ་བྱས་བསྡད་དུས་དེ་ནས་ཁོང་གིས་ད་ཕྱག་དཔེའི་བདག་པོ་དེ་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ། རྗེ་བཙུན་གྱི་རྣམ་ཐར་གཞན་དག་ནང་ལོགས་ལ་ས་ལེ་འོད་ཟེར་གཉའ་ནང་གི་དེ་རེད་བ། རྣལ་འབྱོར་མ་བྱས་དེ་བདག་པོ་བརྒྱབ་བསྡད་རེད། དེ་སྙུང་བསྡད་པའི་སྐབས་འདྲ་བོ་འཁེལ་ནས་ཨ་ནི་དེ་དྭགས་པོ་ལྷ་རྗེ་ཁོ་རང་སྨན་པ་རེད། དེ་ནས་དེ་སྨན་བཅོས་འདྲ་བོ་གནང་། སྨན་བཅོས་གནང་ཚར་དུས་ཨ་ནི་ང་ལ་དཔེ་ཆ་དེ་ཅིག་ཞུ་བཅུག་རོགས་ཞེས་ཞུས་དུས་དེ་ནས་ད་ལྟ་ཆོས་དྲུག་གི་བཀའ་པོད་ལྔ་སྤྱི་དང་བཀའ་ཡང་དག་པའི་ཚད་མ་དང་འོ་དེ་ཚོ་ཚང་མ་དེ་དུས་དེ་ནས་ཞུ་ཡག་གི་གོ་སྐབས་འདྲ་བོ་བྱུང་བསྡད་འདུག་དེ་ག་ནང་བཞིན་པའི་ཁོང་དེ་ན་བཞུགས་པའི་སྐབས་སུ་ཡིན་ན་ཡང་དྲིན་གྱིས་དེ་ནས་ཡང་ཅིག་བུ་སློབ་ཆུང་ཆུང་དེ་འདྲ་ལ་ཡང་གསོ་བ་རིག་པ་སྦྱང་འདོད་ཡོད་པ་དེ་འདྲ་ཡོད་དུས་ཁོང་གིས་ཞོར་ཞོར་ལ་ཡང་དེ་ཚོ་ལ་རིག་པ་དེ་འདྲ་བསླབ་བྱས་དུས་དུས་ཕྱིས་སུ་བར་དུ་ཡིན་ན་ཡང་ཅིག་དྭགས་པོ་ལྷ་རྗེའི་སྨན་རྒྱུན་ཡིན་ཟེར་ཡ་འདྲ་བོ་ད་དེ་འདྲ་ཡང་ལྷག་སྟེ་ད་དེ་འདྲ་ཅིག་བྱུང་བ་རེད། ད་དྭགས་པོ་ལྷ་རྗེ་ཁོང་རྗེ་བཙུན་མི་ལའི་སྐུ་མདུན་ལ་མར་ཕེབས་ཡོང་ནས་ད་ཐོག་མར་སྒྲུབ་པ་འདྲ་བོ་དེ་བསྐྱོན་ས་དེ་ད་ཕ་ཡུལ་རེད། ཕ་ཡུལ་གྱི་ད་ཡུམ་གྱི་ཕ་ཡུལ་གྱི་ད་ཤུག་པོ་ཤུག་པོ་ནུབ་ཀྱི་ད་སེ་བ་ལུང་ཟེར། འོ་ད་དེ་ན་བཞུགས་བསྡད་རེད། ད་སེ་བ་ལུང་དེ་ན་ལུང་པའི་མདའ་ལ་ཡ་ད་དེ་དུས་བཀའ་གདམས་ཀྱི་དགོན་པ་དེ་འདྲ་ཡོད་རེད་བ། དེ་ནང་ལ་ཕེབས། དང་པོ་ད་འཕན་ཡུལ་ལ་ཕེབས། འཕན་ཡུལ་ལ་བླ་མ་དེ་ཚོ་ལ་དེ་རྗེ་བཙུན་ཞལ་ལུང་མཇལ་སྟངས་དང་དེ་ཚོ་ཞུས་ནས་དེ་ཚོ་ཞུས། དེ་ནས་ཁོང་རྣམ་པས་ཀྱི་ད་ཅིག་བཀའ་གདམས་ཀྱི་ཆ་ལུགས་དེ་ཚོ་མ་བོར་བར་ཕེབས་བསྡད་དུས་དཔེ་མི་སྲིད་པའི་མཉེས་ཚོར་བྱུང་ཞིང་། ད་གཞན་སྐབས་དེ་དུས་ག་འདྲས་རེད་ཟེར་ན་རབ་ཏུ་བྱུང་བ་ཅིག་རྣལ་འབྱོར་པ་ཅིག་ལ་བསྟེན་ཚར་ན་དེ་ནས་ཅིག་རྣལ་འབྱོར་པ་དེ་རྗེས་སུ་འགྲོ་ནས་དེ་ནས་རྣལ་འབྱོར་པའི་གི་ཆ་ལུགས་འདྲ་བོ་བྱས་རབ་ཏུ་བྱུང་བའི་རྟགས་དེ་བོར་འགྲོ་གི་ཡོད་རེད། སྐབས་དེ་དུས་ཨ་ནི་བོར་འགྲོ་ཡ་རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་དུས་མདོ་མདོ་གི་ལམ་ལ་འགྲོ་གི་རེད། ནས་སྔགས་ཡིན་ནས་སྔགས་ཀྱི་ལམ་ལ་འགྲོ། ད་དེ་འདྲ་ཅིག་གི་སྐབས་རེད་བ། ད་དྭགས་པོ་ལྷ་རྗེ་ཡིས་དེ་ད་ག་རང་དེ་འདྲ་མ་གནང་བ་བྱས་ནས་རབ་ཏུ་བྱུང་བའི་རྟགས་ཆ་ལུགས་མ་ནོར་བ་བྱས་མར་ཕེབས་ཡོང་། དེ་ནས་ཕ་ཡུལ་ཕར་ཕེབས། ཕ་ཡུལ་ནས་སེ་བ་ལུང་དེ་སྒྲུབ་པ་ལོ་6་འོ་ད་དེ་འདྲ་མཛད་པ་རེད། བཀའ་གདམས་པའི་ནང་ལ་བཞུགས་དུས་དེ་ད་བཀའ་གདམས་པའི་དེ་ཚོ་བྱ་བྱ་ཆོས་སྤྱོད་རེད། དེ་འདྲ་ཅིག་ཚོགས་ཚོགས་ཡ་སོང་འདྲ། སྡོམ་པ་གཏོང་ཡ་སོང་འདྲ། གཞུང་སྦྱང་ཡ་སོང་འདྲ། ད་དེ་འདྲའི་ནང་ལ་བཞུགས་དུས་དེ་ནས་ཁོང་གི་ཐུགས་དམ་ལ་བར་ཆད་འདྲ་བོ་བྱུང་ནས། ད་དེ་ད་འགྲིག་མ་སོང་། ཕལ་ཆེར་ཡ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ཡང་བསྐྱར་མ་སོང་ན་ད་རྟོགས་པ་དེ་ཚོ་ཚང་མ་དཔེ་ནུབ་འདྲ་བོ་བྱས་སོང་ཟེར་དེ་འདྲའི་དགོངས་འདུག་བ། དེ་ནས་ད་རྗེ་བཙུན་རིན་པོ་ཆེ་གིས་ད་ཁྱེད་རང་དེ་ཟང་ངེ་ཟིང་ངེ་ནང་ལ་མ་སྡོད་ཟེར་གསུངས་བཞག་པ་ཡོད་རེད་བ། དེ་གདམས་པ་དེ་ཐུགས་ལ་དྲན་ནས་དེ་ནས་ཡ་སེ་བ་ལུང་ལ་ཡ་ཕེབས། སེ་བ་ལུང་ནས་ཨ་ནི་ལོ་6་དང་ད་ཕལ་ཆེར་50་བསྡོམས་པའི་ལོ་7་ཙམ་རེད། ཡོངས་གྲགས་ལ་ལོ་6་ཟེར་བ་རེད། འགྲོ་མགོན་ཕག་མོ་གྲུ་པས་ལོ་7་ཟེར་གསུངས་བཞག་ཡོད་རེད། འོ་ད་དེ་ནང་ལ་བཞུགས་ནས་དེ་ད་སྒྲུབ་པ་ཉམས་ལེན་འདྲ་བོ་བྱས་དུས་དཔེ་ཅི་ཟེར་བ་རེད། ཕྱག་རྒྱ་ཆེན་པོ་གི་ད་ངོ་བོ་འདྲ་བོ་མཐོང་ནས་དེ་ཕུག་པ་དེ་ལ་ངོ་གདོང་ཕུག་ཟེར་ཟེར་གི་ཡོད་རེད། ད་དེ་ངོ་གདོང་ཕུག་ཟེར་ཡ་དེ་ཁོང་གི་རྣམ་ཐར་ནང་གསལ་གི་ཡོད་མ་རེད། ད་དུས་ཕྱིས་སུ་ད་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་རྣམ་ཐར་ནང་ལོགས་ནས་སེ་བ་ལུང་ལ་ཕེབས་ནས་དྭགས་པོ་ངོ་གདོང་གི་ཕུག་པ་མཇལ་བ་ཡིན་ཟེར། དེའི་སྐབས་དེ་ནས་གཞི་ནས་ངོ་གདོང་ཕུག་ཟེར་ཡ་གི་ད་མིང་དེ་མཐོང་གི་འདུག་དེ་གོང་གི་ཡིག་ཆ་ནང་ལ་ཡང་དེ་མི་འདུག་གང་ལྟར་དེ་ནང་ལ་བཞུགས་ནས་ཁོང་གིས་ད་ང་སངས་རྒྱས་ཀྱི་ལུང་བསྟན་བཞག་པ་དེ་འདྲ་ཡིན་ན་དེ་ཤིང་དེར་འབྲས་བུ་སྐྱེས་ཤོག་ཟེར་ལབ་ནས་དེ་ནས་ཁོང་གིས་བོ་དྷི་ཙི་གི་ཕྲེང་བ་ཅིག་ཤིང་གཅིག་ལ་ཡ་དེ་ནས་དེ་འདྲ་ཞུས་པ་ལ་བརྟེན་ནས་དེ་ནས་ཤིང་དེ་ལ་བོ་དྷི་ཙི་འཁྲུངས་པ་རེད་ཟེར་ཡ་ཅིག་གི་ད་དེ་འདྲ་རྣམ་ཐར་ན་ཡོད་རེད། དེ་ཤིང་དེ་དུས་ཕྱིས་སུ་ཡང་བསྡད་ཡོད་རེད་འདྲ་བོ་ཟེར་གྱི་འདུག་ད་ལྟ་ཤིང་ཅིག་ཡོད་པ་འདྲ། འོ་ད་དེ་འདྲ་ཅིག་རེད། དྭགས་པོ་ལྷ་རྗེ་ལོ་6་དེ་ནས་བཞུགས། དེ་ནས་ལོ་6་དེ་ནས་སྒྲུབ་པ་འདྲ་བོ་མཐར་ཕྱིན། ད་ཁྱོན་བསྡོམས་ལོ་7་འདྲ་བོ་ཟིན། དེ་ནས་ཚུར་འོལ་ཁ་ལ་ཕེབས་པ་རེད་བ། ད་དེ་ནས་འོལ་ཁ་ལ་ཕེབས་པ་རེད། ལོ་རྒྱུས་ཁ་ཤས་ནང་ལ་སྔོན་ལ་དྭགས་པོར་ཅིག་ཕེབས་པ་རེད་ཟེར་འདུག་རོང་ཁ་ལ་ཕེབས་རེད་ཟེར། དེ་ནས་བར་མཚམས་ཕུག་ལ་བཞུགས་པ་རེད་ཟེར། དེ་ནས་ཡང་ཕྱིས་སུ་ཡང་བར་མཚམས་ཕུག་ལ་བཞུགས་པའི་ལོ་རྒྱུས་གཉིས་འདུག་ད་དེ་སྔ་ཕྱི་འདྲ་བོ་དེ་གཉིས་ཕེབས་པ་ཡིན་ན་ད་དུང་དཔྱད་པ་འདྲ་བོ་བཏང་དགོས་ཡ་ཅིག་རེད། དེ་ནས་ད་འོལ་ཁ་ལ་ཕེབས་ནས་ད་འོལ་ཁ་དགེ་ལུང་ཟེར་ཡ་དེ་ན་ད་ལོ་3་ཉམས་ལེན་བྱས་གནང་བ་རེད། ད་ལྟ་འོལ་ཁ་གི་ནང་ལོགས་ཀྱི་མོ་ལུང་པ་ཟེར་ཡ་དེ་གི་ད་ལུང་པའི་ཕུ་དེ་ན་ཡོད་རེད་བ། ད་དཔེ་དེ་ཡ་དབེན་ཞིང་ཉམས་དགའ་བ་འདྲ་བོ་རེད། རི་ཁྲོད་ཅིག་དེ་ན་བཞུགས་བསྡད་པའི་སྐབས་སུ་ད་ཁོང་དངོས་སུ་གི་ད་རྟོགས་པ་མཐར་ཕྱིན་ནས་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གི་དེ་ནས་ད་ཆོས་སྐུ་དངོས་སུ་གི་ད་མཐོང་ནས་དེ་ནས་རྗེ་བཙུན་མི་ལ་ཡང་སངས་རྒྱས་དངོས་ཀྱི་ད་རྡོ་རྗེ་འཆང་དངོས་ཡིན་པའི་གི་ད་འདུ་ཤེས་འདྲ་བོ་སྐྱེས། འོ་ད་དེ་གྲུབ་འབྲས་འདྲ་བོ་ཐོབ་ས་དེ་ད་འོལ་ཁ་དགེ་ལུང་དེ་རེད། འོལ་ཁ་དགེ་ལུང་དེ་ནས་ད་ལྟ་ང་ཚོས་ཁྱོན་ཡོངས་ཀྱི་བཤད་སྟངས་འདྲ་བོ་བྱས་ན་ད་དྭགས་པོ་ལྷ་རྗེ་མངོན་པར་རྫོགས་པ་སངས་རྒྱས་ས་འོ་དེ་ཆགས་བསྡད་ཡོད་རེད། དེ་ནས་གསོལ་འདེབས་ནང་ལོགས་ལ། འོལ་ཁར་བཞུགས་ཚེ་ཆུ་རྣམས་རྨི་ལམ་བཞིན། ལྡེ་མིག་བཏོན་ནས་སྤྲོས་བྲལ་མངོན་དུ་གྱུར། ང་ཡི་སྐྱེ་བའི་ཐ་མ་འདི་ཡིན་གསུངས། ས་བཅུའི་དབང་ཕྱུག་ཁྱོད་ལ་ཕྱག་འཚལ་ལོ་ཟེར་ཅིག་གསུངས་ཡོང་གི་འདུག་བ། འོ་ད་འདི་གསུང་གི་གསུང་དགོས་ཡ་གི་གཞི་འདྲ་བོ་དེ་དེ་ནས་རེད། ད་དེ་ནས་ཁོང་སྤྲོས་པ་ཐམས་ཅད་འདྲ་བོ་ཆོད་ནས་དེ་ཐམས་ཅད་ལ་འཁྲུལ་པ་ཐམས་ཅད་ཟད་པ་ཡིན་གསུངས་པ་རེད། ད་དེ་ནས་རེད། དེ་ནས་ད་དེ་ན་ཕེབས་ཡག་གི་དུས་ཚོད་འདྲ་བོ་དེ་ག་དུས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ད་དེ་ཆགས་འདུག་རེད་བ། ང་ཚོ་དེ་ལོ་རྒྱུས་འདྲ་བོ་བལྟས་པ་ཡིན་ན་ད་དགུང་ལོ་39་བཞེས་པ་གི་ས་ཁྱི་ལོར་ཆགས་རེད། ས་ཁྱི་ལོ་ལ་ཆགས། དེ་ནས་སྤྱི་ལོ་འདྲ་བོ་བྱས་ན་སྤྱི་ལོ་1118་ཀྱི་ལོ་ལ་ཆགས་འགྲོ་གི་རེད་ད། 18་ལོ་ལ་དེ་ནང་ཕེབས། ད་ནི་18 19་ད་20་བར་དུ་དེར་བཞུགས་པའི་སྐབས་ལ་དེ་ནས་རྟོགས་པ་འདྲ་བོ་དཔེ་མཐར་ཕྱིན། འོ་ད་དེ་འདྲས་རེད། དེ་ནས་ཡང་སློབ་མ་ཡང་དེ་ནས་སྐྱོང་ཡག་གི་འགོ་ཚུགས་པ་རེད། ད་དེ་སྤྱི་ལོ་1120 ཕལ་ཆེར་82 རེད། དེ་འདྲས་ཅིག་ལ་རྣལ་འབྱོར་ཆོས་དབྱིངས་དེ་ན་ཕེབས་དུས་ཨ་ནི་སློབ་མ་ལྔ་དྲུག་ཞིག་ནས་བཞུགས་བཞག་འདུག་ཨ་ནི་ཁོང་གིས་དེ་ནས་ཆོས་ཞུས་པ་ཡིན་ཟེར། འོ་དེ་འཁོད་བསྡད་དུས་ད་དེའི་གོང་ནས་སློབ་མ་བསྐྱངས་ཟིན་པ་དེ་མཚོན་པ་རེད་བ། ང་ཚོ་ལོ་རྒྱུས་འདྲ་བོ་ཅིག་མར་བཤད་པ་ཡིན་ན་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་དེ་དེ་ནས་འགོ་ཚུགས་པ་རེད། བཀའ་ཕྱག་ཆུ་བོ་གཉིས་འདྲེས་འགོ་ཚུགས་ས་དེ་དེ་ནས་རེད། ཁོང་སངས་རྒྱས་ས་ཡིན་ན་དེ་ནས་རེད། ངོས་འཛིན་ཞུས་ན་ད་ལོ་རྒྱུས་དངོས་དང་མཐུན་པ་ཅིག་རེད། ཁོ་ཨ་ནི་ཁོང་གི་རྟོགས་པ་འདྲ་བོ་མཐར་ཕྱིན། ཨ་ནི་བཀའ་གདམས་པའི་ཉམས་ལེན་གྱི་ཐོག་ནས་རྗེ་བཙུན་མི་ལ་དང་འབྲེལ་བའི་གདམས་པ་དེ་ཚོར་བརྟེན་ནས་དེ་ཡང་མཐར་ཕྱིན། དེ་ནས་ད་སློབ་མ་ལ་ཆོས་འཁོར་བསྐོར་ཡོང་དུས་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ་དེ་ཆགས་པ་རེད་བ། དེ་ཡིན་དུས་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པ་དེ་འགོ་ཚུགས་པ་རེད། དེ་ནས་ད་ཁོང་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པའི་བདག་པོ་འདྲ་བོ་དེ་ད་དེ་འདྲས་ཀྱི་ཐོག་ནས་མར་རིམ་པས་ཆགས་སོང་བ་ཅིག་རེད། དེ་ཡང་ཅིག་ཐོག་མར་ངས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ད་སྲོལ་ཅིག་བཏོད་བསམ་པ་དེ་འདྲས་ཀྱི་འཆར་གཞི་འདྲ་བོ་ད་ཡོད་མ་རེད་བ། དེ་བླ་མ་སུ་འདྲ་ཅིག་ཡིན་ན་ཡང་དེ་ང་ཚོའི་གྲུབ་མཐའ་བཏོད་ཡོང་དུས་བླ་མ་ཚང་མ་དེ་ག་རེད། དང་པོ་བྱས་ན་ཁོང་གི་དེ་འདྲ་འཆར་གཞི་ཡོད་མ་རེད། དེ་ན་ཁོང་གི་ཅིག་ཉམས་ལེན་བྱེད་སྟངས་རེད། སྡོམ་པ་སྤེལ་སྟངས་རེད། ད་དེ་ལ་དད་ལྡན་གྱི་ཐོག་ནས་ཕྱིས་སུ་རང་བཞིན་གྱི་བ་ལུགས་འདྲ་བོ་ཅིག་ཆགས་སོང་དུས་ནས་ཕྱིས་སུ་ཁོང་དེ་ལུགས་དེ་གི་ཐོག་མ་འདྲ་བོ་བྱ་དུས་སྲོལ་གཏོད་པ་པོ་ཟེར་ཡ་གི་འོ་དེ་བྱུང་བ་རེད། ད་འོ་དེ་པོ་ལ་ཅིག་གི་ད་སྐུ་ཚེ་ནང་ལ་མཛད་འཕྲིན་ཤུགས་ཆེ་ཤོས་ཅིག་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་དེ་ཁོང་གི་ཐུན་མོང་མ་ཡིན་པ་ཅིག་ཆགས་པ་རེད། ད་ཐུན་མོང་མ་ཡིན་པ་ཆགས་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་སྐབས་དེ་དུས་ད་བོད་ལ་ཅིག་དྭགས་པོ་ལྷ་རྗེ་དེ་མ་ཕེབས་གོང་ལ་ད་མདོ་སྔགས་ཀྱི་བསྟན་པ་ཚང་མ་དར་དུ་ཡོད་རེད། མདོ་ལ་ཡ་འདུལ་བ་གི་སྡེ་ཟེར་བསྡད་པ་གི་སྡེ་པ་གི་ཡོད་རེད། དེ་ནས་མཚན་ཉིད་པ་ཟེར་དུས་ཡང་མཚན་ཉིད་འཆད་ཉན་གཙོ་བོ་བྱེད་པའི་གི་བཤད་གྲྭ་ཁག་ཅིག་གི་དེ་འདྲ་ཡོད་རེད། ཡང་མཚན་ཉིད་པ་ཡིན་ན་ཡང་སྔགས་ཏོག་ཙམ་ཏོག་ཙམ་ཉམས་ལེན་བྱེད་མཁན། རྒྱུད་སྡེ་འོག་མ་ད་བཀའ་གདམས་པ་ཡིན་ན་རྒྱུད་སྡེ་འོག་མ་ཏོག་ཏོག་ཙམ་ཉམས་ལེན་གནང་གི་རེད་བ། ད་དེ་མིན་པ་ཡང་ཅིག་སྔགས་བླ་མེད་དེ་འདྲའི་གི་ཉམས་ལེན་གནང་མཁན་གི་སྔགས་པ་རང་གི་བརྒྱུད་པ་ད་ལོ་ཙཱ་བ་མང་ཆེ་ལ་བརྒྱུད་པ་ཡོད་རེད་བ། ད་དེ་འདྲའི་གི་བརྒྱུད་པ་འདྲ་བོ་བྱས་ནས་དེ་ནས་སོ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 ་འགྲོ་བསྡད་ཀྱི་ཡོད་རེད། ད་འདུལ་བ་དང་མཚན་ཉིད་པ་དེ་ཚོ་གིས་སྔགས་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཨ་ནི་འདུལ་བ་དེ་སངས་རྒྱས་ཀྱི་བསྟན་པའི་རྨང་གཞི་ཡིན་པ། མཚན་ཉིད་ཐེག་པ་དེ་སངས་རྒྱས་ཀྱི་དགོངས་པ་ཡིན་པ། འོ་ད་དེ་འདྲས་ཀྱི་ཐོག་ནས་འགྲོ་ནས་དེ་ནས་ཅིག་སྔགས་དེ་ཚོ་ཅིག་དུས་ལ་མ་བབ་པ་ད་ཅིག་ཨ་ནི་མ་དག་པ་ད་དེ་འདྲས་ཀྱི་ད་སྐྱོན་བརྗོད་བྱས་ནས་ཕན་ཚུན་སྐུར་འདེབས་འདྲ་བོ་བྱས་ཏེ་བཟོ་འདྲ་ཆགས། དེ་ནས་སྔགས་པ་སྔགས་པ་གིས་ཡང་ད་སྔགས་དེ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་ཡིན་པ། ཚེ་གཅིག་ལུས་གཅིག་གི་སངས་རྒྱས་ཡིན་པ། ད་ཉན་ཐོས་ཀྱི་ཆོས་དང་ད་འདུལ་བ་དེ་ཚོ་ཉན་ཐོས་ཀྱི་ཆོས་ཡིན་པ། དེ་ནས་མཚན་ཉིད་ཐེག་པ་ཡིན་ན་པའི་སངས་རྒྱས་ཐག་རིང་པོ་ཡིན་པ། ད་དེ་འདྲས་ཀྱི་ཡང་བཤད་ནས་ད་ཁོ་ཚོ་ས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 ོ་འདྲ་བོ་འགལ་བ་འདྲ་བོ་བྱས་ནས། ད་དེ་འདྲས་ཀྱི་སྤྱི་ཚོགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཉན་ཐོས་དེ་ཞི་བའི་ཆོས་ཀྱིས་སངས་མི་རྒྱ། ཕོ་རོག་རྡོ་རྗེ་འགྲོས་ཀྱིས་ས་མི་ཆོད་ཟེར་དེ་འདྲས་ཀྱི་གཏམ་དཔེ་དེ་ཚོ་སྐབས་དེ་དུས་ལབ་བསྡད་པ་རེད་བ། ད་དེ་འདྲས་ལབ་ནས་སོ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 ་འདྲ་བོ་བྱས་ནས་བསྡད་བསྡད་ཀྱི་རེད། དེ་ཡིན་དུས་ཁོང་རྗེ་བཙུན་མི་ལའི་སྐུ་མདུན་ལ་འགྲོ་དུས་ཡིན་ན་ཡང་བཀའ་གདམས་བླ་མ་དེ་ཚོ་ད་ཁྱོད་རབ་བྱུང་ན་མ་འགྲོ་གསུངས་ནས་བཀའ་བསྒོ་གནང་ཡོད་རེད་བ། དེ་ནས་དངོས་སུ་འགྲོ་ས་སླེབས་ན་ད་ཁྱེད་རང་བཀའ་གདམས་ཀྱི་དེ་རྟགས་དེ་མ་བོར་ཞིག་ཤོག་གསུངས་ནས་ཞལ་ཏ་གནང་དགོས་ཡ་དེ་འདྲས་ཀྱི་ཐོག་ནས་མཚོན་གྱི་ཡོད་རེད་བ། དྭགས་པོ་ལྷ་རྗེ་གིས་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་དེ་ཅིག་སྤེལ་ཡོང་དུས་དེ་ནས་ད་མདོ་སྔགས་གཉིས་དེ་འགལ་བ་མེད་པའི་གི་ཉམས་ལེན་ཅིག་སྒང་ལ་འགྲོ་གི་ཡོད་རེད། ད་དེ་ཉམས་ལེན་ཅིག་ཁོང་གིས་དེ་འདྲ་ཉམས་ལེན་གནང་སོང་དུས་དེ་ནས་མདོ་སྔགས་གཉིས་དེ་འགལ་བ་མེད་པ་ཞིག་ཉམས་ལེན་བྱེད་ཡ་ཡོད་པ། དེ་ལ་གྲུབ་འབྲས་ཐོབ་ཡ་ཡོད་པ། དེ་གི་རྦད་དེ་གནད་འགག་ཆེན་པོ་ཞིག་ཕར་གྲོལ་སོང་རེད། དེ་གྲོལ་ཡ་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཀྱི་ནང་ལ་དཔེ་མི་སྲིད་པའི་གི་ད་ཉམས་ལེན། ལྷག་པར་དུ་ནུས་པ་ནུས་མཐུ་མང་པོ་ཅིག་ཡོད་རེད། ངོ་མཚར་མང་པོ་ཅིག་ཡོད་རེད། དེ་མི་ཚང་མ་གི་ཡིད་སྨོན་འདྲ་བོ་ཅིག་ཡོང་གི་ཡོད་རེད་དེ། རབ་ཏུ་བྱུང་བ་དང་དེ་འདྲས་ཅིག་གི་ད་ཉམས་ལེན་བྱས་ན་ཕྱི་ཐག་མེད་པ་འདྲ་བོ་རེད་དེ། རབ་ཏུ་བྱུང་བའི་ཉམས་ལེན་བྱས་ན་རབ་ཏུ་བྱུང་བའི་གི་ད་ཚུལ་དེ་ལས་ཉམས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཡ་ཡང་ད་ག་ཐུག་པ་རེད། ཇོ་བོ་རྗེ་གིས་ཀྱང་ཨ་ནི་དེ་དང་པོ་སངས་རྒྱས་རྒྱུད་ཆེན་དཔང་པོ་འདྲ་བོ་བཞག་ནས་དེ་ནས་དབང་གཉིས་པ་དང་གསུམ་པ་དེ་རྦད་དེ་རབ་བྱུང་གིས་བླང་ཆོག་གི་མ་རེད་ཟེར་དེ་དཔེ་བཀའ་བཞག་རེད་བ། རབ་ཏུ་བྱུང་བས་བླངས་པ་ཡིན་ན། ད་རྦད་དེ་ཁོ་སྡོམ་པ་དེ་ཉམས་འགྲོ་གི་རེད་གསུངས། དེ་རེད། ད་གསང་སྔགས་བླ་མེད་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན། བླ་མེད་ཀྱི་དབང་དང་པོ་བུམ་དབང་བསྐུར། དེ་ནས་གསང་དབང་དང་ཤེར་དབང་བསྐུར་གྱི་དེ་ཡབ་ཡུམ་གྱི་སྙོམས་འཇུག་གི་ཐོག་ནས་བྱང་སེམས་མྱང་ཡ་རེད། དེ་ནས་རིག་མ་ལ་བརྟེན་ནས་ཕར་གནས་ལུགས་ངོ་སྤྲོད་བྱེད་ཡ། དེ་ནས་ཅིག་ད་ངོ་སྤྲོད་བྱས་པའི་རྗེས་སུ་རྩ་རླུང་དང་ཉམས་ལེན་འདྲ་བོ་བྱས་ནས་དེ་ནས་རིག་མ་ལ་བརྟེན་ནས་སངས་རྒྱས་ཐུབ་ཡ་གི་ལམ་དེ་གཙོ་བོ་གསུངས་པ་རེད། ཁ་སང་ངས་གོང་དུ་ཞུས་པ་ཡིན་པ་དེ་གསང་སྔགས་བླ་མེད་དེ་ད་ཁྱིམ་པ་གི་ཉམས་ལེན་འདྲ་བོ་ཆགས་སོང་རེད་པ། ད་དེ་ཁྱིམ་པ་གི་ཉམས་ལེན་འདྲ་བོ་དེ་རབ་བྱུང་ངས་བྱས་ན་ད་རབ་བྱུང་ངས་དེ་སྡོམ་པ་དེ་ཉམས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཇོ་བོ་རྗེ་གིས་དེ་ཆོག་གི་མ་རེད་གསུངས་པ་རེད། དེ་ཡིན་དུས་རབ་བྱུང་གི་ངོས་ནས་ད་གསང་སྔགས་བླ་མེད་ཀྱི་ཉམས་ལེན་ལྷག་པར་དུ་ཟབ་ལམ་ནཱ་རོ་ཆོས་དྲུག་འདྲ་བོ་དེ་འདྲ་ཞིག་ཉམས་ལེན་བྱས་ན་བྱེད་ཐབས་འདྲ་བོ་མེད་པའི་འདྲ་བོ་ཅིག་ད་དེ་འདྲ་གི་ཅིག་འགལ་བ་འདྲ་བོ་ཆགས་ནས་འགྲེལ་བཤད་འདྲ་བོ་དེ་འདྲ་ཞིག་བརྒྱབ་ནས་བསྡད་བསྡད་ཀྱི་ཡོད་རེད་པ། ད་རྗེ་སྒམ་པོ་པ་གི་རྗེ་བཙུན་མི་ལའི་སྐུ་མདུན་ལ་ཕེབས་ནས་དེ་ནས་ད་སྙན་བརྒྱུད་ཀྱི་དབང་དེ་ཚོ་གསན། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ད་རྫོགས་རིམ་མཐར་ཐུག་གི་ཟབ་ལམ་ནཱ་རོ་ཆོས་དྲུག་དེ་ཨ་ནི་ཁོང་གིས་ཉམས་ལེན་གནང་སོང་། ཉམས་ལེན་གནང་སོང་དུས་དེ་ནས་ཁོང་གིས་དེ་ཉམས་ལེན་གནང་སྟངས་དེ་ཅིག་ཐུན་མོང་མ་ཡིན་པ་ཅིག་གི་ཉམས་ལེན་གྱི་ཐོག་ནས་སོང་བ་རེད་པ། དེ་ཉམས་ལེན་དེ་སོང་དུས་དེ་ནས་སྔགས་ཀྱི་རྫོགས་རིམ་མཐར་ཐུག་གི་དེ་ཚོ་ཚང་མ་རབ་བྱུང་གི་སྟེང་ལ་ཉམས་ལེན་བྱེད་ཡ་ཡོད་པ། ཡིན་གཅིག་གི་ད་ཅིག་བདེ་སྟོང་ཕྱག་རྒྱ་ཆེན་པོ་དེ་དངོས་སུ་རྟོགས་དགོས་ན་ཡིན་གཅིག་མིན་གཅིག་གི་ད་རིག་མ་གཅིག་པུ་ལ་ལྟོས་དགོས་མ་ཡིན་པ། ཨ་ནི་རྣལ་འབྱོར་བས་ཀྱི་ད་དེ་ཉམས་ལེན་བྱེད་ཤེས་ན་དེ་ནས་དེ་ཐབས་ལམ་དང་གྲོལ་ལམ་གཉིས་ཡོད་པ། དེ་ནས་གྲོལ་ལམ་གྱི་ཐོག་ནས་ཉམས་ལེན་བྱས་སོང་ན་རྡོ་རྗེ་ལུས་ལ་ཁོ་ཟབ་མོའི་གི་གནད་བཅིངས་ནས་དེ་ནས་ཅིག་དགའ་བཞི་གི་ཡེ་ཤེས་དེ་ཚོ་སྐྱེ་སྟངས་དེ་ཚོ་ཨ་ནི་ད་ཡས་བབས་དང་ ཨ་ནི་མས་བརྟན་གྱི་ད་ལྟ་རྩ་རླུང་ཐིག་ལེ་གི་སྦྱངས་པ་ལ་བརྟེན་ནས་འོ་ད་དེ་འདྲས་ཀྱི་གཏུམ་མོ་སྐབས་སུ་ང་ཚོ་འབར་འཛག་ཟེར་ཡ་ཅིག་ཉམས་ལེན་ཡོད་རེད་པ། ད་བསམ་བློ་ནཱ་རོ་ཆོས་དྲུག་གི་འོ་དེ་ལ་བརྟེན་ནས་ཉམས་ལེན་བྱས་སོང་ན་དེ་ནས་གསང་སྔགས་ཀྱི་ནུས་པ་ཐམས་ཅད་ཐོན་ཡ་ཡོད་པ། ཡིན་གཅིག་གི་རིག་མ་ལ་བརྟེན་མི་དགོས་པ། འོ་ད་དེ་རེད། གཏུམ་མོ་ལམ་གྱི་གཞུང་ཤིང་ཁོ་རང་གི་ངོས་ནས་ད་ག་རང་གི་ཐོག་ནས་འགྲོ་ཡ་ཡོད་པ་དེ་གི་ཁོང་གི་ད་རབ་བྱུང་གི་སྡེ་ལ་ཅིག་བསྟན་ཡོང་དུས་དེ་ནས་རབ་བྱུང་གི་ཚང་མ་གི་ཅིག་ཉམས་ལེན་བྱེད་ཡོང་དུས་ཁོང་གི་སློབ་མ་ཚང་མ་རབ་བྱུང་རེད་པ། དེ་ཚོ་ཚང་མ་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་མཐར་ཐུག་གི་རྫོགས་རིམ་གཏུམ་མོ་གི་ད་རྩ་རླུང་གི་ནུས་པ་དེ་ཚོ་ཚང་མ་མངོན་གྱུར་ཡོད་པ། མངོན་གྱུར་ཡོད་པ་མ་ཟད་པའི་ད་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་མང་པོ་བྱོན་བསྡད་པ། དེ་འདྲས་ཀྱི་ཅིག་ཉམས་ལེན་ཅིག་སྤེལ་ཡོང་དུས་དེ་ནས་ད་ཐུན་མོང་མ་ཡིན་པ་ཅིག་ཆགས་པ་རེད། དེ་གོང་དུ་ཡིན་ན་ཁ་སང་གོང་དུ་ཞུས་པ་ནང་བཞིན་བཀའ་གདམས་པ་དེ་ཚོ་ཡང་ཅིག་གསང་སྔགས་བླ་མེད་དེ་ཚོ་དཔེ་དུག་རྫས་འདྲ་བོ་ནང་བཞིན་འཛིན་ནས་ད་ཚེ་འདི་ལ་རེ་བ་རྩ་བ་ནས་ཡོད་མ་རེད་གསུངས་ནས་ཨ་ནི་ཕར་གཡུག་བཞག་པ་དེ་འདྲས་ཀྱི་དཔེ་འཛིན་གྲྭ་ཆེན་པོ་གནང་བསྡད་ཀྱི་ཡོད་རེད་པ། བཀའ་གདམས་པ་ཕྱོགས་མཚུངས་ཀྱི་མཚན་ཉིད་པ་དེ་ནས་འདུལ་བ་འཛིན་པ་ཚང་མ་གིས་ཨ་ནི་སྔགས་ལ་དཔེ་དེ་ཅིག་དུག་སོང་འདྲ་བོ་ཆེན་པོ་དཔེ་ཉེན་སོང་འདྲ་བོ་བྱས་ཏེ་ཡ་དེ་འདྲས་ཀྱི་ཆགས་སོང་བ་རེད་པ། ད་དེ་རང་བཞིན་གྱིས་པ་མེད་པ་དེ་འགལ་བ་འདྲ་བོ་དེ་པ་ཤུགས་ཀྱིས་སངས་སོང་བ་རེད། དེ་དུས་བསྟན་པ་ཐམས་ཅད་འགལ་དམིགས་གཅིག་ཏུ་རྟོགས་པའི་ཆེ་བ་ཟེར་ཡ་དེ་ཅིག་ཕྱིས་སུ་དེ་འདྲའི་ལམ་རིམ་གྱི་ཆེ་བ་ལ་བཞག་གི་འདུག་ག་དོན་ངོ་ཐོག་ལ་དེའི་ཆེ་བ་བཞི་དེ་ཏག་ཏག་དེ་ད་དྭགས་པོ་ལྷ་རྗེའི་རྣམ་ཐར་ལ་ཚང་ཐུབ་ཀྱི་ཡོད་རེད། གསུང་རབ་ཐམས་ཅད་གདམས་ངག་ཏུ་གོ་བ། ཆོས་ཐམས་ཅད་ཉོན་མོངས་པའི་གཉེན་པོར་འགྲོ་བ་ཟེར་ཡ་དེ་ད་ཚང་མ་དྭགས་པོ་ལྷ་རྗེ་གི་རྣམ་ཐར་ནང་ལོགས་ལ་མཚོན་སོང་རེད། དེ་ཡིན་དུས་ད་ཁོང་དཔེ་མ་སྲིད་པའི་གི་ད་ཐུན་མོང་མ་ཡིན་པའི་གི་ད་མདོ་སྔགས་འགལ་དམིགས་སུ་རྟོགས་སོང་མཁན་དེ་ནང་ལོགས་ལ་ད་མདོ་ནང་ལོགས་ལ་ཉམས་ལེན་སྐྱེས་བུ་གསུམ་གྱི་ཉམས་ལེན་དེ་བཀའ་གདམས་རེད་བ། ད་བཀའ་གདམས་ཀྱི་ཉམས་ལེན་དེ་རྨང་གཞི་བྱས་དེའི་ཐོག་ནས་དཔེ་དེ་རྗེ་བཙུན་མར་མི་ནས་བརྒྱུད། འོ་ད་ཕྱག་རྒྱ་ཆེན་པོ་དང་འབྲེལ་བའི་གི་ཉམས་ལེན་ཚང་མ་ཟུང་གཅིག་ཏུ་དྲིལ་དུས་བཀའ་ཕྱག་མཆོད་པའི་སྙན་འགྲེལ། འོ་ད་དེ་གི་ལམ་ལུགས་འདྲ་བོ་དེ་བྱུང་བ་རེད། ད་དེ་ཁོང་སྐུ་ཚེའི་ནང་ལོགས་ལ་ཞལ་གཅིག་ཆེ་ཤོས། འོ་ད་དེ་འདྲས་ཅིག་ཆགས་ནས་དེ་ནས་ད་ཁོང་གི་བསྟན་པ་དེ་ལ་དེ་ནས་དྭགས་པོ་བཀའ་བརྒྱུད་ཟེར་ཡ་ཅིག་ད་མིང་དེ་དེ་ལ་བརྟེན་ནས་ཐོགས་པ་རེད། དེ་ཡིན་དུས་ད་བཀའ་བརྒྱུད་ཟེར་ཡ་དེ་དེ་ནས་འགོ་ཚུགས་པ་རེད། ད་དྭགས་པོ་བཀའ་བརྒྱུད་ཟེར་ཡ་དེ་དྭགས་པོ་དེ་ཡུལ་དང་འབྲེལ་བ་རེད། དེ་ནས་ཁོང་གིས་དེ་ནས་གསུངས་ཡོང་པའི་ཆོས་དེ་དེ་ས་མིང་དང་འབྲེལ་སོང་དུས་དྭགས་པོ་བཀའ་བརྒྱུད་ད་དེ་ཐོགས་པ་རེད། དེ་ནས་ད་བཀའ་བརྒྱུད་ཟེར་ཡ་འདི་ད་ལྟའི་ཆ་ནས་བྱས་ན་རྗེ་བཙུན་མར་མི་དྭགས་གསུམ་གྱི་སྒར་གྱི་བསྟན་པ་ལ་ད་སྤྱི་ཁྱབ་ཀྱི་མིང་འདྲ་བོ་རེད་དེ། ད་ལོ་རྒྱུས་ཡ་ཕྱི་རྒྱལ་འདྲ་བོ་བརྒྱབ་ནས་བལྟས་པ་ཡིན་ན་རྗེ་བཙུན་མི་ལའི་སྐབས་སུ་རྗེ་བཙུན་མི་ལ་གི་དེ་སློབ་བརྒྱུད་དེ་ཚོ་ལ་བཀའ་བརྒྱུད་ཟེར་གྱི་ཡོད་མ་རེད། དེ་ནས་རྗེ་མར་པ་ལོ་ཙཱ་གི་སློབ་མ་དེ་ཚོ་ལ་ཡང་བཀའ་བརྒྱུད་ཟེར་གྱི་ཡོད་མ་རེད། སྐབས་དེ་དུས་ཡོངས་གྲགས་སུ་དེ་ནས་ད་ལྟ་བ་ཕྱག་རྒྱ་ཆེན་པོ་བཙུགས་པའི་ཡོང་དུས་ཕྱག་རྒྱ་པ་ཟེར་ཡ་འདྲ་བོ་ད་དེ་འདྲས་ཅིག་གི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྗེ་སྒམ་པོ་པ་གིས་བཀའ་གདམས་པ་དང་ཕྱག་རྒྱ་ཆེན་པོ་ཟུང་འབྲེལ་བྱས་པ་ལ་བརྟེན་ནས་ཨ་ནི་བཀའ་ཕྱག་མཆོད་པའི་སྙན་འགྲེལ་ཟེར་ད་དེ་གི་བྱུང་བ་རེད་བ། དེ་ནས་རྗེ་དྭགས་པོ་ལྷ་རྗེ་ལ་དེ་ཡང་བཀའ་བརྒྱུད་ཟེར་ཡ་དེ་ཁོང་གིས་ཡང་གསར་གཏོད་འདྲ་བོ་གནང་བ་རེད་པས་ཟེར་ན། ད་ང་ཚོ་ལོ་རྒྱུས་ཕྱི་བཤིག་རྒྱག་དགོས་རེད། ལོ་རྒྱུས་ཕྱི་བཤིག་རྒྱབ་ཡོང་དུས་ཁོང་གི་བླ་མ་བཀའ་གདམས་པ་རེད། བཀའ་གདམས་པའི་བླ་མ་དེ་ཚོ་གསུང་ནང་ལོགས་ཡ་ཅིག་ང་ཚོ་བལྟས་པ་ཡིན་ན་དེ་ནས་ཁོང་རྣམ་པའི་གི་ཆོས་སྐད་ལ་ཇོ་བོའི་བཀའ་བརྒྱུད། ཨ་ནི་ཇོ་བོ་རྗེ་ཨ་ཏི་ཤ་ནས་བརྒྱུད་པའི་བཀའ་བརྒྱུད་རེད་པ། དེ་ནས་ཇོ་བོའི་བཀའ་བརྒྱུད། རང་རེའི་བཀའ་བརྒྱུད། ད་དེ་འདྲ་གི་བཀའ་བརྒྱུད་ཀྱི་ཆོས་སྐད་དེ་དྭགས་པོ་ལྷ་རྗེའི་གོང་ནས་བཀའ་གདམས་པའི་ཆོས་སྐད་ནང་ལ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བ་རེད། དེ་ནས་ཁོང་བཀའ་གདམས་པའི་སློབ་བརྒྱུད་རེད། དེ་ཡིན་དུས་ཁོང་གིས་ཀྱང་མ་བཀའ་ཆོས་དེ་འདྲ་གནང་ཡོང་དུས་དེ་ནས་རང་རེའི་བཀའ་བརྒྱུད་འདི་ཟེར་དེ་འདྲ་ཀྱང་དེ་ཆོས་སྐད་འདྲ་བོ་དེ་གསུངས་ཡོང་དུས་དེ་ནས་སློབ་མ་རྣམས་ཀྱིས་ཀྱང་ད་ག་རང་བོས་ནས་དེ་ནས་དེ་ཆོས་སྐད་དེ་བོད་ཟེར་ཤེས་འདྲ་བོ་དེ་དྭགས་པོ་ཡིན་དང་འབྲེལ་སོང་དུས་ས་མིང་ཨ་ནི་དྭགས་པོ་བཀའ་བརྒྱུད་ཟེར་ད་དེ་བྱུང་བསྡད་པ་དེ་གསལ་པོ་རེད། དེ་ནས་དྭགས་པོ་ལྷ་རྗེའི་ཚོགས་ཆོས་ཁག་ནང་ལ་བཀའ་བརྒྱུད་བཀའ་བརྒྱུད་ཟེར་དེ་མང་པོ་ཅིག་གསུངས་བཞག་ཡོད་རེད་བ། དེ་རང་གི་ཐོག་ནས་དམིགས་བསལ་ཆགས་པ་རེད། དེ་མ་གཏོགས་རྗེ་བཙུན་མི་ལའི་གི་མགུར་ཡིན་ན་རེད། ཨ་ནི་རྗེ་མར་པ་ལོ་ཙཱ་གི་ད་རྣམ་མགུར་རྙིང་པ་དེ་ཚོ་ནང་ལོགས་ལ་རྩ་བ་ནས་གསལ་ཡ་ཡོད་མ་རེད། འོ་ད་དེ་ང་ཚོ་ཡང་མིང་གི་ཡོང་ཁུངས་འདྲ་བོ་དེ་གསལ་པོ་འདྲ་བོ་ཅིག་ཧ་གོ་དགོས་ཀྱི་རེད། དེ་ཧ་མ་གོ་ན་འགའ་ཤས་ཀྱིས་གསུང་གི་འདུག་ཨ་ནི་རྗེ་བཙུན་མར་པ་ལོ་ཙཱ་གིས་ཨ་ནི་བཀའ་བཞིའི་མགུར་ཆེན་ནང་ལ་ཨ་ནི་དེ་བཀའ་བརྒྱུད་ཀྱི་བསྟན་པ་རིན་ཆེན་ཡིན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་གསུངས་བཞག་འདུག་ཟེར། ཨ་ནི་མར་པའི་སྐབས་སུ་ཡོད་པ་འདྲ་དེ་འདྲས་གསུངས་ཡོང་གི་འདུག་ད་ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་འཛིན་ཕྱོགས་སྒྲིག་གནང་བཞག་པའི་གི་རྗེ་བཙུན་མི་ལའི་མགུར་འབུམ་ནང་ལོགས་ལ་དེ་བཀའ་བརྒྱུད་ཟེར་ཡ་རྗེ་བཙུན་མར་པ་གི་མགུར་ནང་ལ་ཡོད་རེད་དེ། ད་དེའི་གོང་ནས་ཡ་རྗེ་བཙུན་མར་པ་གི་མགུར་དེ་རྗེ་བཙུན་མི་ལའི་མགུར་འབུམ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། རྣམ་ཐར་མགུར་ཚོགས་ཀྱིས་སྤྲས་པའི་བྱིན་རླབས་ཀྱི་ཆུ་རྒྱུན་མཛོད་ན་མང་། ཁོང་གིས་ད་ངམ་རྫོང་སྟོན་པ་ལ་སོགས་པའི་བུ་ཆེན་12ཀྱིས་མཛད་བཞག་པའི་གི་ཨ་ནི་རྣམ་མགུར་ཟབ་མོ་ཅིག་ཡོད་རེད་པ། ད་དེ་ཚོ་ནང་ལ་མགུར་དེ་ཡོད་རེད་དེ་ཚིག་དེ་ཡོད་མ་རེད། སྔ་མོ་ནས་དེ་འདྲའི་གསུངས་བཞག་པ་ཅིག་ཡོད་པས་ན་སྔ་མོ་ནས་དེ་ཚོ་ནང་ལོགས་ལ་འཁོད་དགོས་ཀྱི་རེད་པ། དེ་རེད། ད་དེ་ནས་ཕྱིས་སུ་གི་ད་ཡི་བཀའ་བརྒྱུད་ཡོངས་ལ་ད་ཅིག་བཀའ་བརྒྱུད་ཟེར་ཡ་གི་ཐ་སྙད་འདྲ་བོ་ཡོངས་གྲགས་སུ་སྦྱར་མཁན་དེ་ད་ལྟ་ང་ཚོ་ལོ་རྒྱུས་ཕྱི་བཤིག་འདྲ་བོ་བརྒྱབ་ནས་ཅིག་དེ་མཇལ་བ་ཡིན་ན་དཔའ་བོ་གཙུག་ལག་ཕྲེང་བ་ཆགས་བཞག་ཡོད་རེད། ནས་དཔའ་བོ་གཙུག་ལག་ཕྲེང་བ་གི་དེ་ནས་བཀའ་བརྒྱུད་ཀྱི་སྐབས་དེ་ན་སླེབས་དུས་ཁོང་གིས་ཨ་ནི་མར་པ་བཀའ་བརྒྱུད་ཟེར་ནས་དེ་ནས་ཅིག་རྔོག་པ་བཀའ་བརྒྱུད། མཚུར་སྟོན་བཀའ་བརྒྱུད། མི་སྟོན་བཀའ་བརྒྱུད། ཨ་ནི་མི་ལའི་བཀའ་བརྒྱུད་ཟེར་ད་ཚང་མ་ལ་དེ་ནས་བཀའ་བརྒྱུད་ཐ་སྙད་དེ་སྦྱར་བཞག་རེད། ད་ཁོ་ཅིག་བརྗོད་བྱ་དོན་གྱི་ཆ་ནས་བཞག་པ་རེད་པ། ཐ་སྙད་རང་གི་ཡོང་ཁུངས་འདྲ་བོ་བྱས་ན་དེ་ད་ཆགས་ཀྱི་མི་འདུག་ད་ང་ཚོ་ད་ལྟ་དེ་ནས་ལོ་རྒྱུས་འདྲ་བོ་བཤད་ཡོང་དུས་ལོ་རྒྱུས་ནང་ཐ་སྙད་རེ་རེ་ནས་ཡང་ཡོང་ཁུངས་ག་དུས་ཡོང་བཞག་དེ་ཕྱི་ཁུངས་འདྲ་བོ་ག་འདྲས་རེད་བཞག་དེ་གསལ་པོ་འདྲ་བོ་ཅིག་ཤེས་དགོས་རེད་པ། ད་དྭགས་པོ་ལྷ་རྗེ་ཚུན་ཆད་ཀྱི་ཁོང་གི་སློབ་མ་རྣམས་ཀྱིས་གསུངས་ནས་བྱས་པས་ན་དེ་ནས་བཀའ་བརྒྱུད་བཀའ་བརྒྱུད་ཟེར་ཡ་དེ་དེ་ནས་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་རེད། ཨ་ནི་བཀའ་གདམས་པའི་ཁོ་རང་ཚོ་གི་ཐ་སྙད་ནང་ལོགས་ལ་བཀའ་བརྒྱུད་ཟེར་ཡ་དེ་ཡོད་རེད་དེ། དེ་ནས་དེ་ཕྱིས་སུ་ཡང་དེ་ཙམ་བེད་སྤྱོད་མ་བཏང་པ་བཀའ་གདམས་པ་བཀའ་གདམས་པ་རང་དེ་བེད་སྤྱོད་བཏང་ཡ་ཅིག་ཆགས་སོང་རེད་འདུག་དེ་ང་ཚོ་ད་ཡིག་ཆ་དེ་ཚོ་ཕན་ཚུན་གྱི་བསྡུར་ཡོང་ན་ནི་ཐ་སྙད་བེད་སྤྱོད་ག་གི་ནང་ལ་བཏང་བཞག་འདུག་བཏང་ན་མང་ཉུང་ག་འདྲས་བཏང་བཞག་འདུག་དེ་གི་ཐོག་ནས་དབྱེ་ཞིབ་བྱས་ན་དེ་དཔེ་དེ་ད་གསལ་པོ་ད་དེ་འདྲས་ཅིག་ཆགས་ཡོང་གི་རེད།